ལེའུ་བརྒྱད་པ་རྒྱུན་མཐོང་གི་ནད་རིགས་ཡིན་པ་བཅས། རྒྱུན་མཐོང་གི་ནད་རིགས་ལ་ངས་འདི་བསམ་སོང་། རྒྱུན་མཐོང་གི་ནད་རིགས་དེ་ནི་ང་དམིགས་བསལ་ཟིག་གི་འགྲེལ་བཤད་རྒྱག་ཡ་དེ་ཡོད་མ་རེད། འདིའི་ནང་གི་ག་རེ་ཟེར། ན་ཚ་སོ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 ་གི་སྒང་གི་ག་ལ་གོ་རེ་ནད་རྟགས་དེ་ར་ནི་རྣམ་པ་ཚོ་ཀློག་བཞག་ན་འགྲིག་གི་ཡོད་རེད། ཡང་མིན་ན་ང་ཚོ་འདིའི་མདུན་གྱི་དེ་གསང་མིག་འདེམས་ཚུལ་གྱི་སྐོར་བསྡུས་བསྡུས་ཟིག་བཤད་དུ་མ་ཡིན་པའི་གཞན་པ་སྐད་མི་དགོས་བྱས། ད་ལེའུ་བརྒྱད་པ་རྒྱུན་མཐོང་ནད་རིགས་བཅོས་ཐབས་ཀྱི་དེའི་མདུན་གྱི་འཛུགས་ཀྱི་ད་གསང་མིག་འདེམས་འདེམས་བྱེད་ཡས་ཀྱི་སྐོར་དུ་ང་ཚོ་རོབ་ཙམ་བྱས། དེ་ནས་དེའི་གཞན་པ་ཚོ་ང་ཚོ་གསང་མིག་རང་གི་གསང་དེབ་གང་ག་ཟིག་ཏུ་བཏོན་ནས། གསང་དེབ་ཁ་ཤས་ཟིག་བཏོན་ནས། དེ་ནས་ང་ཚོ་ཕན་ཚུན་ཁ་བཙལ་ནས་ར་ང་ཚོ་སྦྱོང་བརྡར་བྱེད་ཡ་བྱས། དེ་མ་གཏོགས་པའི་འདི་གསང་མིག་མགོ་ནས་གཞུག་གུ་ཟེར་གཞུང་དུ་མ་རེ་འགྲོ་མི་དགོས་བྱས། དེའི་ནང་གི་དང་པོ་ཡིན་ཟིག་གི་གསང་མིག་ཇི་ལྟར་འདེམས་ཚུལ། ད་འདི་ང་ཚོ་སྐམ་ཁབ་ཀྱི་ལག་ལེན་བྱེད་ཡ་གི་སྐབས་དུས་ལ་གལ་ཆེ་ཤོས་སུ་ཆགས་བསྡད་ཀྱི་ཡོད་རེད། གསང་མིག་དཔེ་མང་པོ་ཡོད་རེད། གསང་མིག་མང་པོ་ཡོད་པའི་ནང་ནས་ད་ན་ཚ་དེ་ལ་འཛིན་གི་ག་རེ་གལ་ཆེ་ཤོས་དེ་ག་རེ་ག་རེ་ཆགས་ཀྱི་འདུག་ཕན་ཤོས་དེ་གསང་མིག་གང་གང་ཆགས་ཀྱི་འདུག་དེ་ཚུར་འདེམས་ཡ་དེ། དེའི་སྐོར་འདེམས་ཚུལ་འདྲ་བོ་དེ་འཛིན་གི་སྐམ་ཁབ་ཀྱི་ལག་ལེན་ནང་རྩ་རྒྱུད་ཀྱི་ནད་དང་རྩ་རྒྱུད་དེའི་རྒྱུ་ནད་ཀྱི་ནད་ལ་རྩ་རྒྱུད་དེའི་གསང་རྣམས་འདེམས་འདེམས་བྱས་པས་ནད་པར་ཕན་ནུས་ཆེན་པོ་འབྱུང་བའི་ངེས་པ་རྙེད་ཡོད། ད་ཁ་སང་ང་ཚོས་ཐེངས་མ་མང་པོ་སྐད་ཆ་བྱུང་ཡིན་པ། རྩ་རྒྱུད་ཀྱི་ན་ཚ་བཅོས་ཡ་ལ་ང་ཚོ་ག་དུས་ཡིན་ན་རིགས་གཉིས་ཀྱིས་བཞག་ཡོད། རྩ་རྒྱུད་ཁོ་རང་གི་རྒྱུ་ནད་ཀྱི་ན་ཚ། རྩ་རྒྱུད་དེ་རྐང་པ་ནས་བྲང་ཁོག་ལ་འགྲོ་གི་འདུག་ན། ད་དེའི་རྩ་རྒྱུད་ག་བ་འགྲོ་གི་འདུག་ན། དེའི་རྩ་རྒྱུད་སྒང་གི་གསང་གང་ག་གི་དེའི་རྩ་ལམ་འགྲོ་ས་གི་ན་ཚ་ཡོངས་རྫོགས་ལ་ཕན་གི་ཡོད་རེད་ཟེར། དེ་རྩ་རྒྱུད་ཀྱི་གསང་བྱས། དོན་སྣོད་ཀྱི་གསང་བྱས། ད་རྩ་རྒྱུད་དེ་དང་འབྲེལ་བ་གི་དོན་དང་སྣོད་ག་རེ་ཡིན་ན་དེའི་ན་ཚ་བཅོས་གི་ཡོད་པ་བྱས། དེ་བྱས་ན་སྣ་ཁ་གཉིས་ཡོད། འོ་ད་དེའི་སྐོར་བཤད་གི་ཡོད་རེད། རྩ་རྒྱུད་དེའི་གསང་ནས་འདེམས་འདེམས་བྱས་ནའང་། དེ་ནི་དོན་སྣོད་ཀྱི་རྣམ་བཤད་དང་རྩ་རྒྱུད་ཀྱི་རྣམ་བཤད་གཉིས་གཞི་རྩར་བཞག་ནས་ནད་གཞི་ངོས་འཛིན་དང་། རྩ་རྒྱུད་དང་གསང་མིག་འདེམས་ནས་དེ་ནས་ནད་རིགས་བཅོས་པའི་ཐབས་ལམ་ལེགས་ཤོས་ཤིག་ཏུ་ངོས་འཛིན་བྱས་ཡོད། དེ་ནས་འདི་ཡང་འདི་ལབ་བསྡད་པ། རྩ་རྒྱུད་ཀྱི་རིག་པ་དང་དོན་སྣོད་ཀྱི་རྣམ་གཞག་གཉིས་ཀ་གཞི་ལ་བཞག་ན་ལ། རྩ་རྒྱུད་ཀྱི་རིག་པ་གི་ག་རེ་བྱས་ནས་ག་ལ་བའི་ན་ཚ་བརྟག་དཔྱད་བྱེད་ཀྱི་ཡོད་རེད། ནི་ཁ་སང་ང་ཚོ་སྐད་ཆ་བྱུང་སོང་ང་། གང་ལྟར་ག་བ་འདིའི་ན་ཚ་ག་རེ་ཡོད་ན་དེའི་ནད་ཀྱི་རྟགས་ཟེར་འདི་གཟུགས་པོ་ལ་ཡོང་གི་ཡོད་རེད། དམིགས་བསལ་གྱི་ད་འདི་ང་དོན་སྣོད་སོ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 ་དང་འབྲེལ་བ་གི་རྩ་རྒྱུད་ཀྱི་སྒང་ལ་མང་ཡོང་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ར་གི་རྩ་རྒྱུད་དེ་ལ་མང་མིང་བཏགས་དགོས་ཡ་དེ་རྒྱུ་མཚན་དེའི་རྐྱེན་གྱིས་ནི་རེད། དེ་བཞིན་དུ་ད་ལྟ་ང་ཚོ་གསོ་བཅོས་དེ་དེ་ནི་རྩ་རྒྱུད་སྒང་གི་ད་ཚོར་བ་གནོད་ཤུགས་རིགས་བཙལ་ནས་ར་གི་དེའི་རིགས་ལ་ཕོག་ཐུག་ཅིག་ཡོང་ན་དེ་ནི་ཡི་གེ་ན་ཚ་དྲག་ཐུབ་ཀྱི་ཡོད་རེད། འོ་ད་དེ་རིགས་ལ་སོགས་པ་གི་དེ་ཡིན་པ་བྱས། རྒྱུ་མཚན་དེ་ལ་བརྟེན་ནས་རྩ་རྒྱུད་ཀྱི་རྣམ་བཤད་ལ་ཡ་དེ་རྒྱུ་མཚན་དེ་ག་རེད། ཁོ་ཚོས་ན་ཚ་བརྟག་དཔྱད་བྱས་ལ་དེ་གི་རྩ་རྒྱུད་དེ་བེད་སྤྱོད་མང་པོ་བཏང་བསྡད་གི་རེད། རྩ་རྒྱུད་དང་གསང་མིག་འདེམས་ནས་ནད་རིགས་བཅོས་པའི་ཐབས་ལམ་ལེགས་ཤོས་ཤིག་ཏུ་ངོས་འཛིན་བྱས་ཡོད། དེ་ཡང་རྒྱུ་ཚད་དང་བཤད་རིམས་རྒྱུ་ལྷག་སོགས་ཀྱི་ནད་ལ་ཕོ་བའི་གསང་རྣམས་དང་། དེ་ནས་ཕོ་བ་དང་ཕྱི་ནང་གི་ཚུལ་དུ་འབྲེལ་བའི་མཚེར་བའི་གསང་རྣམས་ལ་བཙགས་ན་ཕན་ནུས་ཆེ་བ་ཡོད། དཔེར་ན་ཕོ་གསང་36། རྩ་ཕྱི་གསང་33། མཚེར་གསང་བཞི་བ་མཉམ་སྡེབ་བྱས་པ་ལྟ་བུ། སྙིང་ནད་དང་སྙིང་ཐུམ་ནད་ཀྱིས་སྙིང་ཆུ་གཟེར་བ། སྙིང་ཐུམ་གསང་དྲུག་པ་དང་སྙིང་གསང་བདུན་པ། སྙིང་གི་རྒྱབ་གསང་སྟེ་སྒང་གསང་15་སོགས་ལ་བཙགས་ན་ཕན་ནུས་ཆེ་བ། ད་དེ་ཁ་སང་ང་ཚོ་རོབ་ཙམ་འགྲོ་སོང་ཨ། རྩ་ཕྱི་གསང་33་དེ་ག་རེ་ཡིན་དྲན་གི་འདུག་རྒྱུ་ལྷག་གསང་ཡིན་པ། དེ་ནས་ཡང་དེ་བཞིན་དུ་དེ་ནས་ནད་གཞི་སོ་སོར་ཕན་ནུས་དམིགས་བསལ་ཡོད་པའི་གསང་མིག་འདེམས་པ་ནི་སྐམ་ཁབ་ཀྱི་ནད་བཅོས་པར་གནད་འགག་གལ་ཆེན་ཞིག་ཡིན། ད་འདི་གནད་འགག་དཔེ་གལ་ཆེན་པོ་རེད་ཟེར། རྒྱུ་མཚན་རེ་གསང་དཔེ་མང་པོ་ཡོད་ར། དེའི་ནང་ནས་ན་ཚ་དེ་ལ་གསང་མིག་ག་རེ་དགོས་ཡོད་དེ་དམིགས་བསལ་གྱི་འདོན་དགོས་ཡ་དེ་གལ་ཆེན་པོ་བྱས། ད་དེ་ང་ཚོ་མང་ཆེ་དེ་ད་ག་རང་རེད། ད་ང་ཚོ་ད་རྒྱུན་དུ་ཡིན་ཙི་གི་དེའི་སྐམ་ཁབ་གཅིག་པོ་མིན་པ་བྱས་ནས་གཞན་པ་ལ་དེ་བྱེད་དུས་ང་ཚོ་ཕ་གི་དེབ་ཀྱི་ནང་ཡོད་པའི་གསང་དེབ་དེ་བེད་སྤྱོད་བཏང་ཡ་མ་གཏོགས་པའི་སོ་སོ་གི་ཉམས་མྱོང་ཐོག་ནས་ཡང་འདི་བྱས་ཏོག་ཙམ་ཉུང་ཉུང་རེད། ཡང་མཚམས་མཚམས་ད་ག་རང་གི་ནད་མིག་བཙལ་ནས་ཡང་འདི་བྱས་ན་འགྲིག་གི་ཡོད་རེད་དེ། ཡིན་ན་ཡང་དེབ་ཀྱི་ནང་གི་གསང་དེབ་གཙོ་བོ་རང་བྱས་བཞག་གི་ཡོད་རེད། དེ་ནས་ད་ནད་ཁ་ཤས་ལ་འཛིན་རྩ་རྒྱུད་རེ་གཉིས་ཀྱི་གསང་རེ་འདེམས་ན་ཕན་ནུས་ཆེན་པོ་ཐོན་ཐུབ། དེ་ཡང་ཕོ་སྐྱུར་ན་བ་དང་འགྱུར་སྟོབས་ཞན་པ་སོགས་ལ་ཕོ་གསང་36་དང་མགོ་གདོང་གི་ནད་ལ་རླུང་གསང་བཞི་བ་བཙགས་ན་ཕན་ནུས་ཆེ་བ་ལྟ་བུ། ཡང་ན་ནད་ཁ་ཤས་ལ་འཛིན་གི་གསང་ཁ་ཤས་འདེམས་དགོས་ཏེ། རླུང་གྲིབ་ཀྱི་ལུས་ཤེད་བྱ་བ་ཞི་བ་སྦྲུམ་ནད་ཀྱི་ནད་གཅོང་སོགས་ལ་ཐེངས་རེ་ལ་གསང་ཁ་ཤས་དང་། རྒྱབ་གསང་20་དང་མཁྲིས་གསང་20། མཁྲིས་གསང་34་བསྡེབས་པ་ལྟ་བུ་དང་། ད་དེ་ནས་གི་ད་ནི་སྣ་ཁ་མང་པོ་ཡོང་གི་འདུག་ཡང་ཅིག་ཡང་ན་ཚ་ཁ་ཤས་ལ་ཡང་ཅིག་གསང་རྩ་རྒྱུད་གཅིག་དང་གསང་ཁ་ཤས་རེ་འདེམས་ཡ། ཡང་ན་ཚ་ཁ་ཤས་ལ་ཡང་ཅིག་གི་དཔེ་རྩ་རྒྱུད་གཉིས་གསུམ་རེ་འདེམས་པ་མ་ཚད་ཀྱི་གསང་ཡང་མང་པོ་འདེམས་བསྡད་ཡ་ལ་སོགས་པ་གི་དེའི་རིགས་འདེམས་པ་བྱས། སྤྱིར་བཏང་སྐམ་ཁབ་ཀྱི་ནད་བཅོས་པར་གསང་མིག་འདེམས་འདེམས་བྱེད་ཚུལ་དོན་ཚན་ལྔའི་ནང་དུ་བསྡུ་ཆོག་ད་དེ་ནི་བསྡུས་ན་འགྲིག་གི་རེད། རྒྱང་རིང་གི་གསང་འདེམས། ད་དེ་རྒྱང་རིང་གི་གསང་འདེམས་ང་ཚོ་ཁ་སང་དཔེ་མང་པོ་བྱུང་སོང་ཨ། ད་རྒྱང་རིང་གི་གསང་འདེམས་དེ་ཡང་སྐམ་ཁབ་བཅོས་ཐབས་ཀྱི་ནང་ལ་གལ་ཆེན་པོ་བརྩི་གི་རེད། ང་ཚོ་ཁ་སང་ཐེངས་མ་ཁ་ཤས་ཤིག་སྐད་ཆ་བྱུང་སོང་ཨ། དེ་བཞིན་དུ་སྨན་པ་མཁས་པ་ཡིན་ན་ན་ཚ་བཅོས་ཡོང་དུས་གསང་མིག་བཙལ་ཡ་དེ་གྲུ་མོ་དང་ དང་པུས་མོ་བརྒལ་གི་མ་རེད་ལབ་ཡ་དེ། ད་གང་ལྟར་གྲུ་མོའི་འོག་དང་པུས་མོའི་འོག་གི་གསུམ་གི་ན་ཚ་ཡོངས་རྫོགས་བཅོས་ཡ་གི་རིགས་ཟིག་བཤད་གི་ཡོད་ར། དེའི་རིགས་པ་དེ་གཙོ་བོ་དེ་རྒྱང་རིང་གི་གསང་ལེམ་གི་གཞི་ལ་བཞག་གི་ཡོད་ར། རྒྱང་རིང་ཞེས་པ་ནི་ནད་དམིགས་སམ་ནད་གནས་ལས་ཐག་རིང་དུ་ཡོད་པའི་གསང་དམིགས་ཏེ། དེ་ཡང་པུས་མོ་དང་གྲུ་མོའི་མན་གྱི་གསང་རྣམས་ཏེ། ཕོ་སྐྱེས་ན་བར་ཕོ་གསང་36་དང་སྐྱེས་པ་ན་བར་ལོང་གསང་སྒང་གསང་40་བརྩེགས་པ་ལྟ་བུ། སྐབས་རེ་སྨད་དུ་གནས་ཡོད་ན་རྩ་དེའི་སྟོད་ཕྱོགས་ཀྱི་གསང་འདེམས་པ། དཔེར་ན་པུས་མོ་ན་ཟུག་བྱེད་པར་མཐིལ་གསང་30་དང་སྒང་གསང་31་སོགས་ལ་བརྩེགས་པ་ལྟ་བུ། དེ་ནས་ད་གསང་འདེམས་ཡ་གི་ཐབས་ཤེས་གཉིས་པ་དེ་ཚོ་གི་ཐག་ཉེའི་གསང་འདེམས་རེད། ཐག་ཉེ་བ་ལ་ཚོ་གི་ད་དོན་སྣོད་དང་སོ་སོ་ནད་ན་ཚ་དང་ཐག་ག་བ་ཉེ་བ་ཡོད་པའི་ཉེ་འཁོར་དུ་ཡོད་པའི་གསང་ལ་ལབ་གི་ཡོད་ར། དེ་ནི་དོན་སྣོད་དང་དབང་པོའི་ནད་རིགས་ལ་སོ་སོ་དང་ཐག་ཉེ་བའི་གསང་ལ་ཁབ་བརྩེགས་པ། དཔེར་ན་མིག་ནད་ལ་མཁྲིས་གསང་20་དང་པུས་མོའི་སྐྲངས་ཟུག་ལ་ཕོ་གསང་34་36་བརྩེགས་པ་ལྟ་བུ་རེད་ཟེར། དེ་བཞིན་ཉེ་འཁོར་གྱི་གསང་བེད་སྤྱོད་བཏང་ཡ་གཅིག་བྱས། དེ་ནས་རང་གནས་ཀྱི་གསང་འདེམས་ཟེར། ད་རང་གནས་ཟེར་ན་ཚ་ག་བ་ཡིན་ན་ད་ག་རང་གི་སྒང་ལ་ལབ་གི་ཡོད་ར། རང་གནས་ཞེས་པ་ནད་ཕོག་སའི་དོན་སྣོད་དང་དབང་པོ་ཡན་ལག་གི་ནད་གནས་ཀྱི་གསང་དམིགས་འདེམས་པ། དཔེར་ན་སྣ་ཚང་ནས་དྲི་མི་ཚོར་བར་རང་གནས་ཀྱི་ལོང་གསང་20་དུ་ཧྲང་ཡིན་ཞིང་། ད་དེ་ང་ཚོའི་རྩ་ཤེས་གསང་འདི་བཅས་བརྩེགས་པ་ལྟ་བུ། དེ་བཞིན་མིག་ནད་ལ་ཚོ་རང་གནས་ཀྱི་སྒང་གསང་དང་པོ་བརྩེགས་པ་ལྟ་བུ། ད་དེ་བཞིན་དུ་སོ་སོ་ནད་ན་ཚ་ད་ག་རང་ཡོད་ས་གི་གསང་བེད་སྤྱོད་བཏང་ཡ་ཅིག་མི་བྱེད། དེ་ནས་ནད་དམིགས། སྤྱིར་བཏང་ཅིག་གི་ནད་དམིགས་དེ་དཔེ་གལ་ཆེན་པོ་རེད། ང་ཚོས་དང་པོ་གསང་རྙེད་སྟངས་དེ་ནད་དམིགས་བརྒྱུད་ནས་གསང་རྙེད་ཡོང་ཡོད་ཡ་རེད། དེ་ནས་རྗེས་ནས་གཏན་འབེབས་ཆགས་རྒྱུ་ར། དེ་ནས་དེ་ནང་བཞིན་གྱི་ནི་ར་གི་ན་ཚ་ག་རེ་ཡིན་ན་སོ་སོ་དང་འབྲེལ་བའི་ནད་དམིགས་ལ་བརྩེགས་པ་ཡིན་ན་དམིགས་བསལ་གྱི་ཕན་ཡོན་ཡོང་གི་འདུག་ང་ཚོའི་གསང་དེ་ད་ག་རང་ཡོང་གི་འདུག་འཇུ་ལག་གི་གསང་དང་མཁྲིས་པ་གི་མཁྲིས་སྐྲན་གྱི་གསང་དེ་རེད་ཟེར་བཙལ་དུས། དེ་དཔེ་བྱས་ན་གི་ཕོ་གསང་36་ནས་མར་ཚོན་གཅིག་ནས་གཉིས་བར་ལ་བཞག་དུས་ཚོན་གཅིག་གཉིས་ལ་བཞག་དུས་དེ་དཔེ་གཏིང་རིང་པོ་ར་ཁབ་ཆུང་ཆུང་ཙམ་མ་གཏོགས་ཡོད་མ་ར། ཡིན་ན་ཡང་ཁོ་དེའི་གཏན་འབེབས་བྱས་ཏེ་ནད་དམིགས་ག་བ་ནད་དམིགས་ཤུགས་ཆེན་པོ་ནི་ཆེ་བ་ཡིན་ན་ད་ག་རང་བཙག་དགོས་ཀྱི་ཡོད་རེད། དེ་བཞིན་དུ་ནད་དམིགས་དེ་དཔེ་གལ་ཆེན་པོ་ཡིན་པ་བྱས། ད་སྨན་པ་མཁས་པ་ཚོས་དེར་ནི་རྒྱ་ནག་གི་སྨན་པ་མཁས་པ་ཚོས་ད་ག་རང་རེད་ཤག་ཁོ་རང་ཚོ་དེར་ནི་གི་སྨན་བཅོས་བྱས་ཡོང་དུས་ད་ནམ་རྒྱུན་གི་དེབ་ཀྱི་ནང་དཔེ་ཆ་ནང་མེད་པ་དེ་འདྲའི་མང་པོ་ཁོ་ཚོས་རྙེད་ཡོང་གི་འདུག་དེ་རྙེད་ཡ་དེ་གཙོ་བོ་དེ་ནད་དམིགས་རང་ལ་བཙལ་གི་འདུག་ང་འདི་བྱས་ནས་ར་གི་སྨན་འདི་འདྲ་ཟོས་ནས་ནད་པ་འདི་འདྲ་ཟིག་ཐུག་སོང་། ནམ་རྒྱུན་རྒྱུན་སྤྱོད་དེ་གསང་འདི་འདྲ་འདི་འདྲ་བེད་སྤྱོད་བཏང་ཡ་ཡིན། ཁྱོན་ནས་ཕན་མ་སོང་། དེ་ནི་དེའི་བར་ལ་མི་གི་ད་ཁོ་དེའི་རྩ་ལམ་དང་དེ་འབྲེལ་ཡ་གི་དེའི་ཉེ་འཁོར་གི་གསང་དེ་རེད། གནས་ལ་འདིར་གནས་ཡོང་དུས་ཧ་ལས་པ་ཚོར་ཟུག་ཆེན་པོ་བྱུང་སོང་། དེ་ལ་ཁབ་བཙགས་ནས་ཡག་པོ་ཕན་སོང་ལབ་ཡ་དེ་འདྲ་གི་མང་པོ་ཡོང་གི་འདུག་དེ་བཞིན་དུ་དེའི་རིགས་དེ་དེའི་ཐེངས་མ་གཅིག་ལ་ཕན། གཉིས་ལ་ཕན། གསུམ་ལ་ཕན། ནད་པ་གཅིག་ལ་ཕན། ད་ལྟ་ནད་པ་ཁ་ཤས་ལ་ཕན་ཆོག་དེ་དེ་ནི་ཁོ་ཚོས་འདི་ཅི་ཡོང་གི་འདུག་ཡོངས་གྲགས་བྱས་ནས་ར་ག་ལབ་དགོས་རེད་གོ། ད་རྒྱུན་དུ་བེད་སྤྱོད་བཏང་བསྡད་ཀྱི་འདུག་དེ་བཞིན་དུ་གཙོ་བོ་ད་ག་རང་རེད་ཤག་གཙོ་བོ་དེའི་གསང་དེ་རྙེད་ཡ་དང་སོ་སོ་རིག་པ་ཡོང་ཡ་དེ་ད་ག་རང་ནད་གནས་རང་གི་ནད་དམིགས་རང་གི་ཡིན་པ་བྱས། དེ་ཡང་རྣམ་པ་ཚོ་རྗེས་མ་ཡང་ན་དེའི་ཉེ་འཁོར་གྱི་གཟེར་དམིགས་ཆེ་སར་འདེམས་ནས་ཁབ་བཙག་དགོས་པ། དཔེར་ན་བག་ཚད་དང་སྐྲངས་པ་བཅས་ལ་སྐྲ་རྐང་གི་ནད་གནས་སུ་གསོ་བ་དང་གཟེར་དམིགས་ཆེ་སར་ཁབ་བཙག་པ་ལྟ་བུ། ད་ཐག་ཉེ་རིང་གཉིས་ཀྱི་གསང་བསྡེབས་པ། ད་ཐག་ཉེ་བོ་དང་ཐག་རིང་པོ་གི་གསང་མཉམ་དུ་བསྡེབས་པ་དེ་ལབ་དགོས་རེད། ད་སྒང་དུ་སོང་བ་ཁོ་གཉིས་ཀ་མཉམ་དུ་སྡེབ་སྦྱོར་འདྲ་བོ་རེད། འདི་ནི་སྐམ་ཁབ་ཀྱི་ལག་ལེན་སྐབས་རྒྱུན་སྤྱོད་ཀྱི་གསང་འདེམས་འགའ་མཉམ་སྡེབ་བྱེད་པའི་ལག་ཐབས་ཤིག་ཡིན། ད་འདི་རྒྱུན་སྤྱོད་ཀྱི་འདི་རེད། ད་མང་ཆེ་དེ་ད་ག་རང་རེད། ཨོ་ཡ་ཡ། ཨོ་ལེགས་འདུག་ཨོ་ཡ་ཡ། འདིའི་རེའུ་མིག་དེ་ཡོད་ར། རྣམ་པ་ཚོ་དེབ་རྙིང་པ་དེ་ནང་ཡོད་རེད། དེབ་རྙིང་པ་དེ་ནང་འདིའི་རེའུ་མིག་དེ་ཡོད་རེད། རེའུ་མིག་འདིའི་ནང་ཡིན་ཚིག་གི་ཆ་ཚང་ཡོད་རེད། ང་ཚོ་དམིགས་བསལ་གྱི་གསང་མང་པོ་ཟིག་འདུག་ཨ། དེ་དཔེ་བྱས་ན་དང་པོ་ཡིན་ཚིག་གི་རང་ཁོངས་གསང་སམ། མངའ་ཁོངས་གསང་ལབ་ནས་ད་གང་ལྟར་ང་ཚོ་ཡིན་ཚིག་གི་ཤིང་མེ་ས་ལྕགས་15་གི་མགོ་གསང་ཆུང་གསང་འབྲིང་གསང་མཚོ་གསང་སྔར་གསང་ཆེ་གསང་མཚོ་གསང་གང་ག་ཡི་སྒང་ལ་ཡོད་པ་བྱས། འདི་སྒང་དེ་ཡིན་པ་བྱས། དེའི་བར་དུ་དེ་ཚིག་གི་དེའི་གཉིས་པ་དེ་ཚིག་གི་ཕྲེང་གསང་བྱས། ཕྲེང་གསང་འདི་ང་ཚོས་རྩ་ཕྲེང་དཀྱིལ་ནས་འགྲོ་གི་ཡོད་ཨ། དེའི་གསང་དམིགས་བྱས། དེ་ནས་དེའི་འོག་མ་དེ་ཚིག་གི་བར་གསང་བྱས། བར་གསང་ལ་ཚིག་ང་ཤི་ཁ་ལབ་ལབ་གི་ཡོད་ཨ། དེ་ཡིན་པ་བྱས། དེའི་བཞི་བ་ཡིན་ཚིག་གི་ང་ཚོ་རྒྱབ་གསང་རེད། རྒྱབ་གསང་28། རྒྱབ་གསང་ལ་དེ་རྒྱབ་གསང་དེ་གང་ག་འདི་ང་ཚོ་སྒང་རྩ་ལ་ཡོད་ར། དེ་བཞིན་དུ་འདིའི་རྒྱབ་གསང་གི་དེའི་རྒྱབ་ལོགས་ལ་ཁོ་རང་གི་ནང་ལ་སྒང་རྩ་ལ་ནི་དེ་བཞིན་དུ་ཨ། དེའི་ཕར་ར་དེའི་རེའུ་མིག་ནང་གི་ཕུག་གི་དེ་གསང་གང་ག་གི་ཨང་གྲངས་དེ་ག་ང་ཚོ་སྒང་གསང་སྒང་རྩ་གི་གསང་དམིགས་ཆགས་བསྡད་ཡོད་ར། དེ་གཅིག་དེ་ནས་དེའི་རྗེས་མ་དེ་ཚིག་གི་ནུབ་གསང་། རྩ་ཆེན་12་གི་རླུང་གི་ནུས་པ་དེ་ད་རྩ་ནང་ལ་རྒྱུ། རྩ་ནང་ལ་རྒྱུ་ནས་ར་དེ་ནས་ཕར་ཁོག་པ་ནང་ཕར་ནུབ་འགྲོ་ས་གི་གསང་དེ། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོས་ག་ལ་གི་དོན་སྣོད་གང་རུང་གི་ན་ཚ་བཅོས་ཡ་གི་སྐབས་དུས་ལ་དམིགས་བསལ་གྱི་ང་ཚོས་རྒྱབ་གསང་དང་ནུབ་གསང་གཉིས་ཀ་མཉམ་དུ་བེད་སྤྱོད་གཏོང་གི་ཡོད་རེད་ལབ་ནས་ང་ཚོ་ཁ་སང་ཐེངས་མ་ཁ་ཤས་ཤིག་སྐད་ཆ་བྱུང་སོང་ཨ། ཅེས་དེ་ནས་དེའི་འོག་གི་དེ་ཚིག་གི་རྒྱུན་མཐུད་གསང་། རྒྱུན་འདུས་ཟེར་ཚེ་ང་ཚོ་དོན་ལྔ་གི་འདུས་སྲང་། སྣོད་དྲུག་གི་འདུས་སྲང་། རྩ་ཡི་འདུས་སྲང་། ཁྲག་རྩའི་འདུས་སྲང་། དེ་ནས་རྒྱུས་པའི་འདུས་སྲང་། ད་དེ་ལ་སོགས་པ་གི་ང་ཚོའི་རུས་པའི་འདུས་སྲང་། རྐང་གི་འདུས་སྲང་། ཁྲག་གི་འདུས་སྲང་ལ་སོགས་པ་གི་དེ་ནི་གང་ག་འདི་སྣ་ཁ་བརྒྱད་དུ་ར་ང་ཚོ་གཟུགས་པོ་གི་ཕུང་གྲུབ་ཀྱི་སྣ་ཁ་བརྒྱད་ཡོད་པའི་ཁོ་ཚོ་གི་དེ་མི་བྱེད། དེ་ནས་རྩ་རྒྱུད་མཐུན་འདུས་སྲང་། རྩ་རྒྱུད་མཐུན་འདུས་སྲང་ལ་ཡིན་ཏེ་ད་ག་རང་རེད། ང་ཚོ་ངོ་མཚར་རྩ་རྒྱུད་ལབ་ན་ར་གི་རྩ་ཆེན་12ལས་བཞི་ཟིག་ང་ཚོ་རྩ་ཕྲན་བརྒྱད་ཚོ་རོབ་རོབ་ཏུ་ཐ་སྙད་ཡོང་གི་འདུག་ཨ། ཡིན་ན་ཡང་ད་དེ་ངོ་མཚར་རྩ་རྒྱུད་ཀྱི་སོ་སོ་གི་རྒྱུད་ག་བ་ག་བ་འགྲོ་གི་ཡོད་མེད། ཁོ་རང་ལ་ཡང་ག་ལ་བའི་དོན་སྣོད་གཞན་པ་དང་འབྲེལ་བ་ཡོད་མེད། དེ་མ་ཚད་ཀྱི་ཁོ་རང་ག་རེ་ལ་ཕན་གི་ཡོད་མེད་ཆ་ཚང་དུ་འགྲོ་བའི་དེབ་རྙིང་པ་དེ་ནང་ཡོད་རེད། དེབ་འདི་གསར་བ་དེ་ནང་ཡོད་མ་རེད། རྒྱུ་མཚན་གྱིས་ང་ཚོས་ཤུགས་ཆེན་པོ་རང་བེད་སྤྱོད་གཏོང་གི་ཡོད་མ་རེད། ཡིན་ན་ཡང་རྒྱ་ནག་གི་སྐད་ལ་ང་ཚོ་ཡང་ཅིག་སྨན་པ་མཁས་པ་ཁ་ཤས་ཀྱིས་དེ་རང་དཔེ་དེ་ཡང་གཙོ་བོ་བྱས་ནས་རེད། གཙོ་བོ་བཟུང་གི་འདུག་གཙོ་བོ་བཟུང་ནས་དེ་ནས་འགྲེལ་བཤད་རྒྱག་ཡོང་དུས་དཔེ་ཅིག་ནད་ཐོག་ལག་ལེན་ལ་ཡང་ཕན་པོ་ཡོད་ས་རེད། དེ་བེད་སྤྱོད་བཏང་ཡོང་དུས། དེ་བྱས། དེའི་གལ་ཆེ་ཤོས་དེ་ང་ཚོ་དེར་བྱས་ནས་རེད་ག་ལ་དགོས་རེད་གོ། ངོ་མཚར་རྩ་རྒྱུད་དང་འབྲེལ་བའི་ས་ཡིན་པ་བྱས། དེའི་གཤམ་གྱི་དེ་ལྟར་ང་ཚོ་དེ་ངས་ཅུང་ཅིག་ལག་ལེན་བྱེད་ཀྱི་མེད། མ་བསྟན་ལབ་ནས་ད་ཁོ་རང་ཚོ་མི་ཟིག་གི་མཁས་པ་ཟིག་གི་མིང་ཡིན་ས་རེད། ཁོ་རང་གི་བདག་སྲང་13ལབ་ནས་ཡང་དམིགས་བསལ་གྱི་བེད་སྤྱོད་མང་ང་ཡོད་ཀྱི་དེའི་རིགས་དེ་ཡིན་པ་བྱས། བདེ་ཐང་ཟུངས་སྲང་ཟེར། ད་ང་ཚོ་དེ་ནི་འཕྲོད་བསྟེན་ལ་ཤུགས་ཆེར་བེད་སྤྱོད་བཏང་ཡོད། དེ་ད་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་བསྡད་ཡོད་ད་རང་རེད། དཔེ་བཞག་ན་གི་ཚེ་སྲང་དྲུག་པ། ཕོ་སྲང་36ལ་སོགས་པ་གི་དེའི་རིགས་དེ་རེད། དེ་འདི་ཅི་མྱུར་སྐྱོབ་སྲང་། དེ་ནས་མྱུར་སྐྱོབ་སྲང་དེ་ཚོ་ང་ཚོ་འདི་ཡོད། མགོ་སྲང་གང་ག་མྱུར་སྐྱོབ་སྲང་ཡིན་པ། འོ་དེ་དེ་དང་མཉམ་དུ་ཡང་དེ་མ་ཡིན་པའི་མྱུར་སྐྱོབ་སྲང་ཁ་ཤས་ཡོད་པ་ཅིག་འོ་དེ་ཅི་ནི་རེད་གི། འདིའི་རེའུ་མིག་དེ་འདི་ཅི་རྣམ་པ་ཚོས་ཡག་པོ་ཟིག་ལྟ་ཐུབ་པ་ཡིན་ན། དེ་དཔེ་ཡག་པོ་ཡོད་རེད། ང་ཚོས་འདིའི་དེབ་ཆུང་ཆུང་ནང་རེའུ་མིག་མ་ཆ་ཆུང་མང་པོ་ཟིག་འདུག་དེ་གང་ག་འདི་ནས་ཚུར་ཁ་བྲལ་རྒྱུ་རེད། འདི་ཅི་ནས་འདི་ཡིན་ན་ཡང་འདི་ནང་ལ་ནང་དོན་མང་པོ་ཡོད་དུས་དེ་བཞིན་དུ་ང་ཚོས་ཤོག་གུ་གཅིག་གི་ངོས་ལ་ཚུར་འདི་གང་ག་ཕབ་ཐུབ་མི་འདུག་འོ་དེ་ཅི་ནས་རེད། དེ་ཅི་ནས་རྣམ་པ་ཚོས་བོད་ཡིག་དེབ་རྙིང་པ་དེ་ནང་དེ་ལྟ་ན་དཔེ་གསལ་བོ་ཡོད་རེད། ཡི་གེ་དེ་ཚོ་ཆུང་བ་ཡོད་རེད་མ་གཏོགས་གཞན་པ་ཁ་གསལ་བོ་ཡོད་རེད། ཡིན་གཅིག་མིན་གཅིག་དོ་སྣང་། འོ་དེ་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོས་དོ་སྣང་གནང་ན། ལག་ལེན་སྐབས་དུས་ལ་ཡང་ཕན་པོ་ཡོད་རེད། ད་འདི་ད་ག་རང་བཞིན་ང་ཚོས་ཡང་སང་ཉིན་གནངས་ཉིན་དེ་ད་ག་རང་བྱས་ནས་འགྲོ་ན་འགྲིག་ས་ར། ནད་ན་ཚ་རེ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 ་གི་ཡང་ན་ཚ་གཅིག་གཉིས་ཟིག་དེ་བྱས། དེའི་གསལ་འདེབས་དང་ལག་ལེན་སོགས་འདི་མཉམ་དུ་བྱས་ཡིན་ན། དེ་བཞིན་དུ་ཏན་ཏན་ང་ཚོ་རྗེས་མ་ནད་པ་ལ་ཐུག་དུས་ཧ་ལས་པའི་ལས་སླ་བོ་ཆགས་ས་རེད། དཔེ་ལས་སླ་བོ་ཆགས་ས་རེད། མ་གཏོགས་ན་ནིང་རེད་དེ་ང་ཚོ་ནད་པ་ལྟ་གི་ལྟ་གི་ལྟ་གི་འདི་མ་བྱེད་འདི་མ་བྱེད་འདི་ནོར་ཤག་གཅིག་ཅི་བྱ་མིག་ཅི་བྱ་ལབ་ནས་དེ་མང་པོ་ལབ་དགོས་བྱུང་སོང་ཨ། དེ་ནས་དེ་འདྲའི་བྱུང་ནས་ང་རང་ཚོའི་ནང་ཚོགས་ནས་དེ་འདྲའི་ཅི་བྱ་ནས་རྗེས་མ་དེ་འདྲའི་དཀའ་ངལ་ཅི་ག་སྤྲད་གི་མ་རེད། ད་གང་ལྟར་གསང་མིག་འདེམས་འདེམས་བྱེད་སྟངས་གང་ག་མ་རེད། ཁ་སང་རོབ་ཙམ་འགྲོ་ཚར་བྱས་ད་རང་བྱས། ང་ཚོ་ཐེངས་མ་ཁ་ཤས་ཟིག་ཁ་ཉིན་ངོ་མ་འགྲེལ་བཤད་རྒྱག་ཡ་དང་གཅིག་པ་གཅིག་རྐྱང་རང་རེད། རྒྱང་རིང་དང་ཐག་ཉེ་དང་རིང་ནུས་དང་ནད་མིག་ལ་སོགས་པ་གི་རིགས་མང་ཆེ་དེ་ང་ཚོ་འདི་ཐག་རིང་བ་དང་ཐག་ཉེ་བ་གཉིས་ཀྱི་མཉམ་དུ་ཟུང་འབྲེལ་གྱིས་ནི་སྨན་བཅོས་བྱས་ཏེ་ད་རྒྱུན་སྤྱོད་ཀྱི་ལག་ཐབས་ཟིག་རེད། ད་འདི་ནས་མར་ང་ཚོ་འདི་རྒྱུན་སྤྱོད་རྒྱུན་མཐོང་གི་ནད་རིགས་ཁ་ཤས་ཟིག་འགྲོ་བཞག་གོ་ར། དང་པོ་འདི་བྱས་ནས་ཚ་བ་རྒྱས་པ། ཚ་བ་རྒྱས་པ་དང་འོག་དང་འདྲ་བོ་འདྲ་བོ་རེད། དེ་བྱས་ཏེ་ང་ཚོས་དང་པོ་ཆམ་པ་ནས་འགྲོ་བཞག་ར། ད་ཆམ་པ་ཡིན་ཟེར་གི་ནམ་རྒྱུན་ང་རང་ཚོ་གང་ག་ལ་ནི་རྒྱུན་དུ་ཆམ་པ་ཕོག་བསྡད་ཡོད་དེ་དེ་དམིགས་བསལ་དུ་འགྲེལ་བཤད་མ་དགོས་པ་བྱས། དེ་ནས་ཏག་ཏག་འདིའི་སྐབས་དུས་དེ་ལ་ད་འདི་ནས་མར་ན་ཚ་སོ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 ་གི་ནད་རྟགས་དང་རོབ་རོབ་ཏུ་བྲིས་ཡོད་རེད། དེ་ཡང་ད་ག་རང་ཁོ་རང་ཚོ་ཕ་གིའི་ཕར་ཕྱོགས་དེ་ནས་ག་རེ་ཡོད་པ་དེ་ཚུར་འདི་ཅི་བཞག་རྒྱུ་རེད། དེ་ཚུར་ཁ་ཐུག་ལ་བསྒྱུར་བཞག་རྒྱུ་རེད། དེ་ཅི་རྣམ་པ་ཚོས་དེ་གཟིགས་བསྡད་ར། ད་ཆམ་པ་དེ་ནམ་རྒྱུན་ང་རང་ཚོའི་འདི་རྒྱུན་མཐོང་ཡིན་དུས། ཆམ་པ་ནི་ནད་ཀྱི་དུག་རླངས་དང་ནད་འབུ་ཁྱབ་གདལ་བྱུང་ནས་འབྱིན་རྔུབ་ཁོངས་གཏོགས་ཀྱི་སྟོད་ཆར་ཉེན་ཁ་རྒྱས་པ་ཡིན། ད་འདི་འབྱིན་རྔུབ་ཁོངས་གཏོགས་ཀྱི་སྟོད་ཆར་ལབ་དུས་ད་རང་སྒོ་དང་པོ་དེ་ང་ཚོའི་སྣ་སྒོ་ཡིན་པ་བྱས། སྣ་སྒོ་ལ་ཉེན་ཆེ། དེའི་རྐྱེན་གྱིས་ནི་སྣ་འགག་སྣ་ཆུ་འཛག་བསྡད་ཡ་དེའི་རིགས་དེ་ནད་རྟགས་ཡོང་གི་ཡོད་པ་བྱས། དང་པོ་སྦྲིད་པ་འབྱུང་། སྦྲིད་པ་འབྱུང་ལ་སྣ་ཆུ་འཛག་པ་དང་། དེ་རྗེས་ཚ་བ་སྐྱེ་ལ་གྲང་འདར་བྱེད་པ། ད་གྲང་འདར་བྱེད་ཡོད་དེ་ང་ཚོ་རླུང་ཚད་དེ་ལབ་བསྡད་ཡོད་ར། ཁོག་པ་ན་ཚ་བ་ཏོག་ཙམ་ཡོད་ན་དེ་ནི་ང་ཚོ་རང་བཞིན་གྱི་འདི་ཚ་གྲང་འཐབ་བསྡད་ཡོད་འདྲ་ལབ་ན་འདྲ། ཡང་ཚ་བ་མ་སྨིན་པ་ལབ་ན་འདྲ། དེའི་རྐྱེན་གྱིས་ནི་ར་ང་ཚོ་གཟུགས་པོ་ལ་འཁྱག་ཡོང་གི་འདུག་ཁོག་པ་ན་ཚ་བ་ཡོད་པ་ལ་གཟུགས་པོ་འཁྱག་ནས་འདར་ཡོང་གི་འདུག་འོ་དེ་རིགས་ལ་ད་ང་ཚོ་འདི་ཡག་ཤོས་དེ་རང་རེད། ཐང་རིགས་བཏང་ན་ལམ་སང་གྲང་འདི་འཁྱག་འགྲོ་གི་འདུག་དམིགས་བསལ་གྱི་ང་ཚོ་འདི་བྱས་ནས་ར་རླུང་དང་མཉམ་དུ་བསྡོངས་ཏེ་ཉིན་འདི་གི་ཨ་གར་35ཐང་གི་རིགས་ཀྱི་བཏང་ན་དཔེ་ཡག་པོ་ཡོང་གི་འདུག་དགོང་དག་ཉལ་མ་ཉལ་གོང་སྔོན་ལ་འཛེག་གི་ང་ཚོའི་འཕྲོད་ཐང་འདྲ་བོ་དང་ནོར་བདུན་ཐང་འདྲ་བོ་བཀོད། དེའི་རྟ་གཅིག་ནས་ར་གི་ཨ་གར་35བཏང་བྱས་ན་སང་ཉིན་ཞོགས་ཀ་ལམ་སྟོན་སང་སི་སང་ཡང་འགྲོ་དེ་ཡ་དེ་འདྲ་ཡོང་གི་འདུག་ དེ་ཡོན་ཏན་དེ་རེད་ལ། དངོས་གནས་ལབ་ན་ང་ཚོ་གཟུགས་པོ་འཁྱག་སོང་ན། གཟུགས་པོ་འཁྱག་སོང་ན་ཡིན་གཅིག་མིན་གཅིག་གྲང་བ་ཕོག་དགོས་ཀྱི་ཡོད་རེད་དེ། ག་རེ་བྱས་ནས་ཚ་བ་ཕོག་གི་ཡོད་རེད། ཡོན་ཏན་འདི་ཡིན་ཟེར་རེད། ད་ང་ཚོས་ནད་འགོག་སྨན་ནག་གི་ཡོད་ར། དཔེ་ཕར་ཕྱོགས་གྲང་བ་དེ་ལ་གདོང་ལེན་བྱེད་གི་ཁོག་པ་ནང་ནས་དཔེ་ཤུགས་ཆེན་པོ་མེ་འབར་ཡ་ནང་བཞིན་བྱས་ནས་རེད། གཟུགས་པོ་གི་དྲོད་ཤུགས་ཆེན་པོ་འབར་བཅུག་གི་འདུག་ད་ང་ཚོ་མཚམས་མཚམས་མ་འདི་ག་ལ་དགོས་དེའི་མགོ་མ་རེད་ནས་མ་ཐུབ་མ་བྱས་ནས་རེད། ཧོ་མོ་པ་ཏི། ཧོ་མོ་པ་ཏི་ར། འོ་དེ་ལབ་འདུག་དེའི་དཔེ་ཁོ་ད་རང་བཟོ་གི་ལབ་འདུག་ཀ་ཁོག་པ་ནང་མེ་ཅིག་འབར་གི་ཡོད་ན་དེ་ནང་བཞིན་ཕར་ཕྱོགས་དེའི་མེ་རྫུན་མ་སྨན་དྲོད་ཆུང་ཆུང་ཟིག་བཏང་། དེའི་རྐྱེན་གྱིས་ནི་ར་དེ་གི་ཕུ་ཡི་དེ་དྲོད་དེ་མར་བཅག་ཡ་གི་ཐབས་ཤེས་བྱེད་གི་འདུག་ང་ཚོ་དྲོད་ཀྱི་གཉེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཨེམ་ཆི་ཡེ་ཤེས་དོན་ལྡན་ཁོང་ཚོས་ག་དུས་ཡིན་ན་འདི་གཅིག་རེད། ཁྱོད་རང་གི་ཧོ་མོ་པ་ཏི་གི་སྨན་ཟ་གི་ཡོད་ན་ང་ཚོ་བོད་སྨན་མཉམ་དུ་མ་ཟ་ལབ་གི་རེད། ཁོ་གཉིས་ཀ་རྒྱབ་འགལ་རེད། ཕྲུ་གུ་རེད། དེ་མ་ཟ་ལབ་ནས་དེ་ལབ་གི་རེད། དེ་ལབ་དགོས་ཡ་གི་རྒྱུ་མཚན་ད་ག་རང་རེད་འདུག་ཁོ་རང་ཚོ་འདི་སྨན་པ་ཚོ་ལ་དེ་ང་ཚོ་དེ་རིང་འདི་ཐུག་དུས་རེད། སྐད་ཆ་དྲིས་ཚེ་ཁོ་རང་ཚོ་འདི་ལབ་གི་འདུག་ང་རང་ཚོ་གཟུགས་པོ་ནང་ལ་མེ་ཤུགས་ཆེན་པོ་ཟིག་འབར་བསྡད་ཡོད་རེད། དེ་མེ་དེ་མར་བསད་ཡ་ལ་ཆུ་ལེན་ག་བྱས་ན་ཡོང་གི་མ་རེད། དེ་བྱེད་དུས་ཁོ་རང་ཚོ་མེ་ཆུང་ཆུང་བཟོ་ཡོད་དུས་རང་བཞིན་གྱི་དེའི་དྲོད་ཀྱིས་ཕ་གི་མེ་ཆེན་པོ་དེ་འབར་མི་དགོས་ཡ་གི་ཐབས་ཤེས་བྱས་ནས་མར་ཆག་འགྲོ་གི་རེད། དེ་ནི་ང་ཚོ་འདི་ང་རང་ཚོ་བཟོ་རྒྱུའི་དྲོད་ཆུང་ཆུང་དེ་ང་རང་ཚོ་དཔེ་མར་མེད་པ་བཟོ་ཡ་ལ་དཔེ་སྟབས་བདེ་བོ་རེད། ཁོ་ཚོའི་བྱེད་སྟངས་དེ་འདྲ་རེད་འདུག་དེ་ང་ཚོ་ཡིན་ཙི་གི་འདི་འདྲ་བོ་ར་ག་ལ་དགོས་རེད་གོ། ད་ང་ཚོའི་ལོག་གནོན་འདྲ་བོ་ར། གྲང་བ་གི་ནད་ལ་ཡིན་ཙི་གི་དཔེ་དྲོད་སྨན་གྱི་བཅུད་ནི་མ་ཕན་ན་གྲང་བ་གི་སྨན་བསིལ་བོ་བཏང་ལ་ཡ་དེ་དེ་ཡི་འདྲ་བོ་ཆགས་བསྡད་གི་འདུག་ཁོང་ཚོའི་ལྟ་བ་དེ་རེད་འདུག་འོ་དེ་བཞིན་དུ་གང་ལྟར་དེ་འདྲ་ཡིན་ས་རེད། དེ་བཞིན་དུ་ང་རང་ཚོའི་དཔེ་གཟུགས་པོ་འཁྱག་ཡོང་དེ་དེ་ནི་དེ་ལ་གདོང་ལེན་བྱེད་ཡ་གི་དོན་དག་གཟུགས་པོ་དཔེ་གཟུགས་པོ་ཁོ་རང་གི་ཤུགས་ཀྱིས་ཡིན་ཙི་གི་མེ་ཤུགས་ཆེན་པོ་འབར། དེ་ནི་དེའི་རྐྱེན་གྱིས་ནི་ང་ཚོ་ཚ་བ་ཤུགས་ཆེན་པོ་འབར་ཡོང་ཡ་དེའི་རིགས་དེ་ཡིན་ས་རེད། ཡིན་ནའི་ང་ཚོ་ལ་ད་སྟབས་བདེ་ཤོས་དང་རང་ར་ཡིན་གྱི་མིན་གྱི་དང་པོ་ཚ་བ་དེ་སྨིན་ག་ཅིག་ཚ་བ་ཤུགས་ཆེན་པོ་ལས་ཡོང་དུས་རང་བཞིན་གྱི་སྨན་གྲང་མོ་རིགས་ཤུགས་ཆེན་པོ་འཇམ་བཏང་ན་འགྲིག་གི་ཡོད་ར། དེ་མ་བྱས་ཀྱི་ནི་ང་ཚོ་མཚམས་མཚམས་ན་ཚ་བ་ན་གི་ན་གི་ཚ་བ་དེ་གྲང་ཤུམ་རྒྱག་ཡ་གི་ཁ་ཐུག་ལ་དཔེ་སྨན་རྒྱ་སྨན་དེ་རིགས་ཤུགས་ཆེན་པོ་བཏང་ཡོང་ན་དེ་ནི་རྒྱུན་རིང་པོ་དཔེ་ན་བསྡད་ཡ་དེ་ཡོང་གི་འདུག་བ། དེ་དཀའ་ངལ་དེ་འཕྲད་བསྡད་གི་འདུག་བ། དེ་བཞིན་དུ་དང་པོ་ཡིན་གྱི་མིན་གྱི་ང་ཚོ་རླུང་སྨན་བཏང་ཐང་གི་རིགས་བཏང་ཐུབ་པ་ཡིན་ན་བཅག་ཡ་གི་སྨན་ཤུགས་ཆེན་པོ་དེ་འདྲ་མ་བཏང་ཡིན་ན་ཏན་ཏན་དེ་མགྱོགས་པ་དྲག་གི་འདུག་ཨ། དེ་རྗེས་ཚ་བ་ལྕེ་ལ་གྲང་འདེབས་བྱེད་པ་དང་མགོ་ན་བ། ལུས་ཀྱི་མི་བདེ་བ། ད་ལུས་ཀྱི་ན་ད་རུས་ཟུག་ལ་སོགས་པ་འདི་ཅི་ཡོང་གི་ཡོད་ར། ཡན་ལག་བཞི་ལ་ན་ཟུག་གཏོང་བ། དེ་བཞིན་དུ་ང་ཚོ་རླུང་དེ་ཚ་བ་རུས་པ་ནང་འདི་ཅི་ནི་ར་གི་རླུང་ལ་ཕོག་ནི་ར་གི་འདི་ཅི་བསྡད་གི་ཡོད་ར། ནད་འདི་མང་ཆེ་བ་ཕྱིའི་གྲང་རླུང་གིས་གློ་བའི་བྱེད་ལས་འཁྲུགས་ཏེ་བྱུང་བ་ཡིན། ད་ལྟ་ང་ཚོ་གལ་ཆེ་ཤོས་གློ་བ་དང་ཤུགས་ཆེན་པོ་འབྲེལ་བ་ཡོད་པ་བྱས། ད་ང་ཚོ་ཡང་ཆམ་པ་ལ་ཡང་མང་པོ་ཡོད་ར། གློ་ཆམ་དྲེད་ཆམ་ལ་ཡང་དང་དེ་ལས་མང་པོ་ཡོད་ར། དེ་བཞིན་དུ་ད་ལྟ་འདི་གློ་ཆམ་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་བྱས། དེ་ནས་གསང་འདེབས་ཡིན་ཙི་གི་རྒྱབ་གསང་14་དང་རླུང་གསང་4་པ། རླུང་གསང་11། བསམ་གསང་5་པ་བཅས་འདེབས་དགོས། ད་ཁ་སང་ངོ་མ་ཞུས་ཡིན་པ་དེ་དཔེ་ཚ་བ་རིགས་ཡོངས་རྫོགས་ལ་ད་ག་རང་རེད། ད་རྒྱབ་གསང་14་དེ་ཡིན་པ་བྱས། དེའི་སྒང་ན་རླུང་གསང་4་པ། རླུང་གསང་11། ད་བསམ་གསང་5་པ་དེ་མང་པོ་འདེབས་གི་རེད། དེ་ནས་དེའི་སྒང་ལ་ད་དུང་ང་ཚོ་འདི་བྱས་ན་འགྲིག་གི་ཡོད་ར། ད་འདི་ཙང་གྲང་རླུང་གི་རྐྱེན་གཅིག་ཡོད་ར། དེ་བཞིན་དུ་ང་ཚོ་རྒྱབ་གསང་12་དེ་ཁ་སང་ང་ཚོ་འདི་བྱས་ཡིན་པ་སྐད་ཆ་བྱུང་སོང་ཨ། རྒྱབ་གསང་12་དེ་མིང་ཁོ་རང་ལ་རླུང་སྒོ། རླུང་སྒོ། དེ་བཞིན་དུ་ང་ཚོ་ཕྱི་ལོགས་ཀྱི་གྲང་རླུང་དེ་ང་ཚོ་གཟུགས་པོ་ནང་ཕར་འཛུལ་ས་གི་རྩ་ལམ་མ་རེད་གི་སྒོ་འདྲ་བོ་དེ་རེད། དེ་བཞིན་དུ་རླུང་སྒོ་ལ་ཡ་དེ་ད་ག་རང་བྱས། དེ་དེའི་སྒང་ལ་སྒང་གསང་12་དེ་སྣོན་པ་བརྒྱབ་ན་འགྲིག་གི་ཡོད་ར། དེ་ནས་དེའི་སྒང་ལ་ད་དེ་རྩ་བ་ལ་བཞག་ཚ་བ་བཅག་ཡ་གི་གསང་གཙོ་བོ་བྱས། དེའི་སྒང་ལ་ནད་རྟགས་གཞན་པ་ག་རེ་ཡོད་ན་དེ་དང་མཐུན་པ་གི་གསང་འདེབས་སྣོན་པ་བརྒྱབ་ལབ་གི་ཡོད་ར། མགོ་ན་བར་གོང་དང་མཁྲིས་སྲང་20་དང་རྒྱབ་གསང་20། རྩ་ཤེས་སྲང་2་པ་འདེབས་དགོས། ད་མཁྲིས་སྲང་20་དེ་ང་ཚོ་ཁ་སང་ངོ་མ་སྐད་ཆ་བྱུང་སོང་བ་དེ་ནི་གི་མགོ་ན་ཡ་དང་། ད་ཀླད་པ་དམིགས་བསལ་གི་ཁོ་ཀླད་པ་ནང་གི་ཁྲག་གི་འཁོར་རྒྱུག་ཡག་རུ་བཏང་ཡ་ལ་དམིགས་བསལ་གི་ཁྱད་ཆོས་ཡོད་རེད་ལབ་ན་ང་ཚོ་སྐད་ཆ་མང་པོ་བྱུང་སོང་ཨ། དེ་ནས་ད་བར་སང་རྒྱབ་གསང་20་ནས་ཡང་ང་ཚོ་མགོ་གི་ན་ཚ་ཡོངས་རྫོགས་བྱས་དེ་ལ་ཕན་དགོས་པ་བྱས། དེ་ནས་རྩ་ཤེས་སྲང་2་པ་ད་ག་རང་རེད། ཐ་ཡང་ལབ་ན་ར་གི་ད་ག་རང་འདི་ལ་ཡོད་དུས་འདི་མགོ་ན་ཡ་ལ་རྒྱུན་གཅོད་ཀྱི་སྲང་ཞིག་རེད། དེ་ནས་མིད་པ་སྐྲངས་ན་གོང་དང་གློ་སྲང་11་ནས་ཁྲག་ལྟར་འཕྱོ་ཟེར། ད་མིད་པ་ན་ཡ་ལ་སོགས་པ་གི་དེ་འདྲ་བྱས་ན་ང་ཚོ་འཛི་གི་ད་ག་ལ་གི་རུ་གོ་ཅིག་མ་རེད། ཚ་བ་དེ་འདྲ་མ་རེད། གཞོང་ཡ་གི་སྟོན་ཡ་གི་དོན་དག་ཡིན་གྱི་མིན་གྱི་གློ་སྲང་12་ལ་སོགས་པ་གི་ད་མགོ་གསང་ལ་ཁྲག་བཙགས་ནས་ར་གི་ཁྲག་མ་རེད་བཏོན་ནས་ར་གི་ཚ་བ་མ་རེད་ཤོར་ལ་འདོན་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ར། དེ་ནས་སྣ་ཚང་བ་ཟེར་གོང་དང་མཁྲིས་སྲང་20་དང་རླུང་སྲང་20། ཧྲང་ཡིན་ཤང་ལབ་ན་ང་ཚོས་འདི་རྩ་ཤེས་སྲང་ཟེར་བ་འདི་ཁྲིམས་རུས་དང་རུས་པ་གཉིས་ཀྱི་བར་རུ། འོ་དེའི་སྲང་གང་ལ་བསྡེབས་ན་ཡག་པོ་ཡོད་རེད་ཟེར། ད་གཙོ་བོ་དེ་སྣ་ལམ་སྣ་ཁུང་གསང་ཡ་དང་དེ་ར། དེ་ནས་ ཡན་ལག་བཞི་ལ་གཟེར་ཟིག་ལྡང་ན་གོང་བཏང་ཟིག་སྲམ་སྲང་བརྒྱད་པ་བཅད། སྲམ་སྲང་བརྒྱད་པ་དང་མཁྲིས་སྲང་41། ཕོ་སྲང་36། མཁྲིས་སྲང་དྲུག་པ་དེ་ལབ་འདུག་དེ་བཞིན་དུ་སྲམ་སྲང་དྲུག་པ་ཡང་བརྒྱད་པ་ཡང་དེ་ཕལ་ཆེར་སྲམ་སྲིད་དེ་བར་སྲང་ཡིན་བསམ་དེ། ཡང་དེ་ནས་ད་མཁྲིས་སྲང་41་དེ་ང་ཚོ་ཁ་སང་འདི་བྱས། དེ་མང་པོ་ཞིག་མགོ་གི་ན་ཚ་དང་མཁྲིས་པ་གི་རྐྱེན་དང་འབྲེལ་བ་གི་མགོ་གི་ན་ཚ་ཡོངས་རྫོགས་ལ་ཕན་གི་ཡོད་པ་དེ་མ་ཚད་ཀྱི་རྐང་ལག་གི་འགུལ་སྐྱོད་བཏང་ཡ་མང་ཆེ་དེ་ང་ཚོ་མཁྲིས་སྲང་རིགས་བེད་སྤྱོད་གཏོང་གི་ཡོད་ར། དེ་ནས། ཕོ་སྲང་36་དང་མཁྲིས་སྲང་དྲུག་པ་གཉིས་ཀ་འདིའི་སྐབས་དུས་ལ་འདི་ཡིན་གྱི་རེད། གཟུགས་པོ་གི་སྟོབས་སྐྱེ་ཡ་དང་ན་ཚ་ལ་གདོང་ལེན་བྱེད་ཡ་གི་ནུས་པ་ཡར་གསོ་ཡ་གི་དོན་དག་དེ་ཡིན་གྱི་རེད། དེ་ནས་གློ་ལུ་བར་གོང་བཏང་ཡིན་ཟེར་གི་སྒང་སྲང་13་བཅད། གློ་སྲང་བདུན་པ་བཅད། མདུན་སྲང་17། 22་སྡེབ་དགོས། ད་དེ་ཆ་ག་སྡེབ་དགོས་གི་རེད། དེ་བཞིན་དུ་འདི་སྒང་སྲང་13་ནི་ད་ག་རང་རེད། ང་ཚོའི་གློའི་རྒྱབ་སྲང་ར། གློ་སྲང་བདུན་པ་ནི་ཡང་འདི་ཡིན་པ་ང་ཚོའི་གློ་རྩའི་ཕྲེང་སྲང་ཡིན། ཕྲེང་སྲང་ར། བར་སྲང་རེད། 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 བར་སྲང་གི་འདི་ཡིན་པ། བར་སྲང་གི་འདི་གི་ན་ཚ་ཛ་དྲག་གི་གློ་བ་ཁོ་རང་གི་དོན་སྣོད་གང་དང་འབྲེལ། འདི་གང་དང་འབྲེལ་བ་གི་དེའི་ཛ་དྲག་གི་ན་ཚ་ལ་བཅོས་དགོས་ཀྱི་ཡོད་ར། ཕན་ཐོགས་ཀྱི་ཡོད་ར། དེ་ནས་མདུན་སྲང་17་བཅད། མདུན་སྲང་22་བཅད། ད་མདུན་སྲང་13་རླུང་དང་དེ་ལ་ང་ཚོ་གཟུགས་པོ་གི་རླུང་ཆ་ཚང་སྙོམས་ཡ་དང་དེ་རེད་ར། ད་ང་ཚོའི་རླུང་དེ་ད་ག་རང་བྱས་ནས་ནི་ནད་གཞི་སྣ་འདྲེན་མཇུག་བསྡུ་གང་ག་རླུང་གིས་བྱེད་ཀྱི་ཡོད་ལབ་གི་ཡོད་ར། དེ་བཞིན་དུ་ང་རང་ཚོའི་བོད་སྨན་གྱི་ལྟ་བ་དང་མཐུན་གྱི་ཡོད་རེད། དེ་བཞིན་དུ་རླུང་གི་མགོ་མར་དང་པོ་ནས། དེ་ནས་ད་མདུན་སྲང་22་ད་ག་རང་བྱས་ནས་ང་ཚོའི་ག་ལ་གོ་རེ་གོ་གློ་ཡུ་དང་དེ་འདྲ་ལ་ད་ཕན་ཡག་གི་དོན་དུ་རང་ནས་རང་གི་སྲང་སྡེབ་ཆགས་བསྡད་ཀྱི་ཡོད་ར། ད་རང་བྱས། དེ་ནས་གློ་ལུ་བ། གློ་ལུ་བ་འཛི་གི་ཡང་ང་ཚོའི་ཡང་ཚན་ཚོའི་གློ་རྒྱབ་རྒྱས་དེ་ལབ་གི་ཡོད་ར། དེ་ལ་ནད་གཞི་སྣ་ཚོགས་ཀྱི་སྐྱོན་བྱེད་ཀྱི་ར། གློ་ལུ་བ་ནི་མཇིང་གོང་ཁོངས་གཏོགས་ཀྱི་ནད་རིགས་ཤིག་ཡིན་པས། ཆམ་པ་དང་ཁོང་འགྲམས་བཅས་ཀྱིས་གློ་ལུ་བ་འབྱུང་། ད་ཆམ་པ་ཡིན་ན་འདྲ། ཡང་མིན་ན་འདམ་འཁྲུག་དང་དེ་འདྲའི་རྐྱེན་གྱིས་ནི་དོན་སྣོད་ལ་དེ་ཟི་འདི་ག་ལ་ཕོག་ཐུག་བྱུང་བ་དེ་འདྲའི་རྐྱེན་ཡིན་ན་འདྲ། ཡང་ཆམ་པའི་གློ་ལུ་བ་ཕལ་ཆེ་བ་ནི་ཚད་དང་ཐབས་ཀྱིས་ཚ་བ་སྐྱེས་ནས་གྲང་ལྡབ་བྱེད་པ་དང་སྣ་འཚང་བ། མགོ་དང་བྲང་ཁོག་ན་བ་སོགས་ཀྱི་ནད་རྟགས་འབྱུང་། ད་དེ་དང་རང་ཡིན་པ་བཅས། དེ་ནས་ཁོང་འགྲམས་ཀྱི་གློ་ལུ་བ་མང་ཆེ་བ་གློ་གཅོང་གི་ནད་རྟགས་ཏེ་ཚ་བ་ཆུང་ལ་ངར་མེད་པ། བེ་སྣབས་ཁྲག་གིས་ལུ་བ། ལུས་ཉོབ་པ། ཤེད་མེད་པ། ལུས་སྐམ་པོར་འགྱུར་བ་སོགས་ཀྱི། ད་འདི་དོན་སྣོད་འདི་ཁོང་འགྲམས་ལ་ཡ་དེ་མང་ཆེ་བ་གློ་བ་ལ་འགྲམས་རྒྱུ་དེ་ལ་དཔེ་ཆ་བཞག་འདུག་བ། ད་རང་ཅི་ད་དེའི་སྲང་སྡེབ་ཡིན་ཙི་གི་ཆམ་པའི་གློ་ལུ་བ་ཡིན་ཙི་གི་རྒྱབ་སྲང་14་བཅད། དེ་གོང་དུ་སོང་བ་གཅིག་པ་རེད། དང་པོ་དེ་མ་རེད། ཚ་བ་བཅག་དགོས་ཡོད་ར། ད་བུ་གི་དེ་རྐྱེན་བྱེད་ཡ་དེ་རྐྱེན་ག་ལ་གོ་རེ་ཚ་བ་དང་འབྲེལ་བསྡད་ཡོད་དུས་དེའི་ནང་པོ་དང་པོ་ཚ་བ་བཅག་ཡ་གི་དོན་དུ་རྒྱབ་སྲང་14་བཅད། རླུང་སྲང་བཞི་པ་བཅད། 13་བཅད། ཨ་མ་རེད། 11་བཅད། སྲམ་སྲང་ལྔ་པ་བཅད། དེ་ནས་དེ་མཉམ་དུ་ཡིན་ཙི་གི་ད་ག་རེ་གོ་རེ་ང་ཚོ་གློ་བ་གི་ནུས་པ་དེ་ཡར་གསོ་དགོས་དུས་འོ་དེའི་ནང་ལ་སྒང་སྲང་12་འདུག་ཨ། སྒང་སྲང་12་ཡ་ད་ཅི་ནང་བཞིན་ཆམ་པ་དང་ཚ་བ་སྔོན་འགོག་བཅོས་ཐབས་ལ་སྔོན་འགོག་བྱེད་ལ་ཕན་གི་ཡོད། དེའི་སྒང་སྲང་12་ལ་ཚ་བོ་སྤྲ་བ་དང་འདི་གི་ཚ་བོ་བཟོས་ན་ནད་གཞི་སྔོན་འགོག་བྱེད་ཡ་དེར་ཕན་གི་ཡོད་རེད། ང་ཁ་སང་རོབ་ཟིག་སྒྲུང་ཟིག་བཤད་ཡིན་པ། ད་འདི་སྐབས་དུས་ལ་འདིར་ནི་གི་ཁ་སྦས་ནས་བཞག་བཞག་ན་འདི་དང་རྒྱབ་སྐྱེར་སྲང་14་གཉིས་ཀ་ཁ་སྦས་ནས་བཞག་བཞག་ན་དཔེ་ཆམ་པ་དེར་སྔོན་འགོག་བྱེད་གི་རེད་ལབ་ཡིན་པ། དེ་བྱས་ནས་ད་ང་རང་བྱས་ན་ཡང་སྐྲ་རྐང་དེ་རིགས་ཀྱི་ཚ་བོ་བཟོས་ནས་ཡང་བཞག་ན་ཡང་དེར་ནི་གི་ན་ཚ་སྔོན་འགོག་བྱེད་ཐུབ་གི་ཡོད་རེད། དེ་ཡིན་ནས་ཕྱི་ལོགས་དེ་རིགས་ཆམ་པ་གི་ཤུགས་ཆེན་པོ་རྒྱབ་གི་ཡོད་ན། དང་པོ་ནི་སོ་སོ་གི་དེ་རེད་ནི་སོ་སོ་གི་དེ་སྒང་སྲང་12་དེ་རེད། སྐྲ་རྐང་གི་ཚ་བོ་བཟོ་བ་ཡིན་ན་ན་ཚ་སྔོན་འགོག་བྱེད་ཡ་སོ་སོ་ལ་ན་ཚ་མ་ཕོག་ཡ་གི་དེ་རེད་སྔོན་འགོག་བྱེད་ཐུབ་གི་ར། འོ་དེ་བྱས་ད་འདི་ག་གི་ཡིན་ཙི་གི་ད་ཁོང་འགྲམས་ལ་ཡིན་ཙི་གི་ད་གློ་བ་ཁོ་རང་གི་ནུས་པ་གསོ་དགོས་གི་པའི་ཆ་ནས་སྒང་སྲང་13་བཅད། དེ་ནས་མདུན་སྲང་17་ད་ཅི་ཡོད་ནང་བཞིན་རླུང་མགོ་གནོན་ཡ། དེ་ནས་མདུན་གློ་སྲང་ལྔ་པ་དང་། གློ་སྲང་ལྔ་པ་དང་བདུན་པ། ད་འདི་དེ་དཔེར་བྱས་ནས་ཚ་གྲང་འཐབ་པ་དང་རླུང་ཚད་དང་ཚ་གྲང་འཐབ་པ། དེ་ནས་དམིགས་བསལ་གྱི་གློ་ལུ་བ་དབུགས་འཚང་བ་ལ་སོགས་ལ་ཁོ་དམིགས་བསལ་གྱི་ཕན་ཡོན་འདི་ཡོད་རེད། དེ་ཡིན་པ་བྱས། དེ་ནས་གློ་སྲང་བདུན་པ་ད་ག་རང་བྱས་ན་གློ་བའི་བར་སྲང་ཡིན་པ་བྱས། དེ་ནས་ཁོང་འགྲམས་ཀྱི་གློ་ལུ་བ་ཡིན་ཙི་གི་སྒང་སྲང་ཡིན་ཙི་གི་13། ད་མང་ཆེ་མི་གི་དོན་ལྔ་ལ་དེ་དོན་སྣོད་ལ་དེ་ཟིན་འགྲམས་བྱུང་ཡོད་པའི་ཆ་ནས་དོན་སྣོད་ཀྱི་ནུས་པ་གསོ་ཡ་གི་དོན་དག་སྲང་སྡེབ་ཏུ་ཡོང་གི་ཡོད་ར། དེ་བཞིན་དུ་སྒང་སྲང་13་ནི་ག་ལ་གོ་ར་གློ་བའི་རྒྱབ་སྲང་བྱས། 17་ནི་མཆིན་མཁྲིས་རྒྱབ་སྲང་བྱས། 19་ནི་མཁྲིས་པ་བྱས། དེ་ནས་སྒང་སྲང་43་ང་ཚོ་འདི་ཡིན་པ། སྙིང་ཚིམ་ཚང་གི་རྒྱབ་ཚང་གི་ཡིད་ལ་ཚོན་གཅིག་དཀར་ངེས་ས་རེད་བ་ར། དེ་བཞུགས་དུས་ད་རང་བྱས་ན་དེ་ཡང་གློ་བ་དེ་རེད་ཡག་པོ་ཕན་གི་ཡོད་པ་བྱས། གློ་གསང་དང་པོ་བྱས། ད་གློ་བའི་དམིགས་བསལ་གྱི་གློ་གསང་དང་པོ་འདི་གློ་བའི་ནུབ་གསང་ཡིན་པའི་ཆ་ནས་གློ་བའི་སྒང་གསང་13་དང་གློ་གསང་དང་པོ་གཉིས་ཀ་མཉམ་དུ་བསྡེབས་པ་ཡིན་ན་གློ་བ་གི་ནད་གསོ་ཡ་ལ་ད་དམིགས་བསལ་གྱི་གསང་སྡེབ་ཅིག་ཆགས་ཀྱི་ཡོད་ར། རྒྱབ་གསང་དང་ནུབ་གསང་གཉིས་ཀ་མཉམ་དུ་བསྡེབས་ཡ་དེ། དེ་ནས་མདུན་གསང་17་གྱི་དང་རང་བྱས། དེ་ནས་ཕོ་གསང་30་བསྡེབ་དགོས་ཀྱི་རེད། དེ་ནས་མང་གོང་དང་ག་ལ་དགོས་རེད། གོང་གི་སྟངས་དེ་ཡིན་ཚིག་གི་ད་ཕོ་གསང་40་ཐམ་པ་བསྡེབ་དགོས་རེད། ད་འདི་ཁ་སང་ང་ཚོས་ཕོ་གསང་40འི་སྐབས་དེ་ལ་འགྲེལ་བརྒྱབ་སོང་ང་། ང་ཚོས་བད་ཀན་བེ་སྣབས་ཀྱི་འཕེལ་བདེ་ཉེ་རིགས་ཡོངས་རྫོགས་ལ་ཡིན་ཚིག་གི་གང་སོའི་ཕོ་གསང་40་དེ་དཔེ་ཡག་པོ་ཡོད་རེད་ན་ང་ཚོ་དེའི་སྐད་ཆ་དེ་བྱུང་སོང་ང་། ནང་དེ་གཅིག་དུས་ཕལ་ཆེར་གསང་སྡེབ་ཀྱི་ད་དོན་དག་བསྡུས་བསྡུས་དེ་དེ་འདྲ་ཡིན་ས་རེད། དེ་ནས་ད་གསུམ་པ་དེ་ཚེ་ང་ཚོ་དབུགས་འཚང་བ། དབུགས་འཚང་བ་ནི་རྒྱུན་མཐོང་གི་གློ་བའི་ནད་གཞི་ཞིག་རེད། ཡང་ཡང་ནད་ལོག་བྱེད་ལ། ནད་ལོག་བྱུང་དུས་དབུགས་རྒོད་པ་དང་བྲང་ཁོག་ཁེངས་ཤིང་འཚུབ་པ། ཧུར་སྒྲ་འབྱུང་ལ་གློ་ལུ་བ། ལུད་པའི་ནང་ཝུར་བ་དང་བེ་སྣབས་མང་བའམ་ཡང་ན་ལུད་པ་མི་ཐོན་པ། རྐང་ལག་གྲང་ངར་བྱེད་པ། ནད་འདི་མང་ཆེ་བ་གྲང་རླུང་གློ་བར་ཤོར་བ་དང་། ཡང་ན་ཚ་རླངས་ཁོང་དུ་བསགས་ཏེ་དབུགས་ལམ་བཀག་ནས། གློ་རླུང་རྒྱུ་མ་ནུས་པའི་བཅད་པ་བྱེད་ཅིང་། གཞན་ཡང་ཟས་རིགས་དང་དྲི་མ་དང་ཚོས་མདོག་འགའ་ལ་མ་གོམས་པའི་བཅད་པ་ཡང་ཡོད་ཟེར། ད་དེ་རིང་ནང་སྣོད་དེ་ཉིད་དེ་གཟེར་ཕོག་གི་ནང་ག་ལ་གོ་ར་གོ་ཅི་མ་འཕྲོད་པའི་རིགས་དེ་རིགས་ལབ་གི་ཡོད་ར། དེ་རིགས་ཡང་དེ་འདྲ་ཡོང་གི་རེད་ཟེར། འཚང་ཡ་དེ་རིགས་ན་ཚ་བཅོས་ཡ་གི་གསང་སྡེབ་ག་རེ་རེད། གཙོ་བོ་ག་རེ་ལབ་ན་ད་ང་ཚོ་འདི་རྩ་ཤེ་གསང་17་ཡིན་པ། རྩ་ཤེ་གསང་17་ང་ཚོ་ཁ་སང་འདི་དབུགས་འཚང་གསང་རེ་ལ་ཡིན་པ། རྩ་ཤེ་གསང་17་འདི་ག་བ་ཡོད་ད་གོ། ག་བ་ཡོད་རེད། 14་ནི། གཡས་གཡོན་དུ། གཡས་གཡོན་དུ་ལི་ཀུ་ཚེག་ལྔ་ཡིན་པ། ལི་ཀུ་ཚེག་ལྔ་ཡིན་པ། དེའི་སྐབས་དཔའ་ཐོ་ཅ་ཅོ་གི་འདིའི་སྐབས་ལ་བུ་རུ་རྩ་ཤེ་གསང་21་གི་གསང་གཅིག་ཡིན་པ། དེ་བཞིན་དུ་འདིའི་རྩ་ཤེ་གསང་17་བྱས། དེ་ནས་སྒང་གསང་13་བྱས། ད་ཨ་ལོང་བྱས་ནས་ར་གི་གློའི་རྒྱབ་གསང་ཡིན་པའི་ཆ་ནས་བྱས། མདུན་གསང་17། སྙིང་ཚིམ་གསང་དྲུག་པ། རླུང་གསང་བཞི་བ་དང་རླུང་གསང་བདུན་པ། ད་རང་གཅིག་དེ་རླུང་གསང་བདུན་པ་ཡི་ད་རང་རེད། ག་ལ་གོ་རླུང་གསང་བཞི་བ། རླུང་གསང་10་པ་ང་ཚོས་དེ་རིང་ནས་གི་ཅིག་ག་ལ་གོ་ངོ་གདོང་ལ་སོགས་པ་གི་གཟུགས་ཆགས་ཡ་ལ་སོགས་པ་གི་དེའི་རིགས་གསང་གཙོ་བོ་ཡིན་པ། ང་ཚོས་གཟུགས་ཆགས་གསང་ལབ་གི་ཡོད་རེད། ད་དེང་སང་སྐད་ལ་བྱས་ན་པེན་ཀི་ལར་གི་མཚམས་འདྲ་བོ་དེ་ག་སོ་ང་ཚོ་རླུང་གསང་བཞི་བ་ཆགས་བསྡད་ཡོད་ར། དེ་ནས་རླུང་གསང་བདུན་པ་དེ་ཡང་འདི་རེད། རླུང་གསང་བདུན་པ་དེ་རླུང་གི་བར་གསང་རེད། བར་གསང་ཡང་དེ་ནི་ད་རླུང་དེ་རྒྱས་དགོས་ཡ་གི་རྒྱུ་མཚན་གྱིས་དེ་གློ་རླུང་ཕྱི་ནང་གི་ཚུལ་དུ་འབྲེལ་བསྡད་ཡོད་ར། རྒྱུ་མཚན་དེ་ལ་བརྟེན་ནས། དེ་ནས་ལུད་པ་མང་བར་གོང་དང་ཕོ་གསང་40་དང་གློ་གསང་ལྔ་པ། ཡང་གློ་གསང་ལྔ་པ་ཡིན་ཚེ་གི་ང་ཚོའི་འདི་ག་ལ་གོ་ར་གློ་བའི་འདི་མཆོག་གསང་ཆགས་བསྡད་ཡོད་ར། གློ་བའི་མཆོག་གསང་ཆགས་བསྡད་ཡོད་ན་ཚ་བ་འཇོམས་ཡ་དང་། དེ་ནས་ག་ལ་གོ་ར་གི་དོན་སྣོད་ཀྱི་ན་ཚ་བཅོས་ཡ་ལ་དམིགས་བསལ་གྱི་ཕན་གི་ཡོད་ར། དམིགས་བསལ་གྱི་ད་ག་ལ་གོ་ར་དེ་བཞིན་དུ་འདི་ཁ་ཐུག་ནང་གི་གློ་བ་གི་ནུས་པ་གསོ་ཡ་དེ་རིགས་ལ་ཕན་གི་ཡོད་པ་བྱས། ནད་རྙིང་ལུས་སྟོབས་ཞན་པར་གོང་དང་ཡིན་ཚེ་གི་སྒང་གསང་13། ད་དེ་རིགས་དེ་ཚོ་ང་ཚོ་གཟུགས་པོ་ཡ་ར་གསོ་ཡ་དེ་ར། གཟུགས་པོ་གསོ་ཡ་ལ་ཡིན་ཚེ་གི་དང་པོ་གློ་བ་གསོ་ཡ་དང་། སྒང་གསང་13་གི་གློ་བ་གསོ་ཡ་དང་། སྒང་གསང་23་གི་མཁལ་མ་གསོ་ཡ་དང་། དེ་ནས་43་གི་དེ་ཅི་ཞུ་ཡ་ནང་བཞིན་ད་ག་རང་བྱས་ནས་ར་གི་གློ་བ་ལ་ཕན་གི་ཡོད་པ་བྱས། ཡང་དེ་སྙིང་ཚིམ་གསང་གི་ཕར་ཕྱོགས་དུ་ཡོད་རེད་དེ། སྙིང་དང་གློ་བ་གཉིས་ཆ་ལ་ཕན་གི་ཡོད་པ་བྱས། དེ་ནས་ཕོ་གསང་36་སྡེབ་པའི་སྡེབ་ལ་སྐར་མ་10་ནས་20་བར་སྐྲ་རྐང་གིས་གསོ་དགོས། ད་དེ་རིགས་དེ་ཡར་དེ་ལུས་སྟོབས་ཞན་པ་དེ་འདྲས་ནི་ཡིན་གཅིག་མིན་གཅིག་ཡར་གསོ་ཐབས་བྱེད་དགོས་ཀྱི་ཡོད་ར། དེ་བཞིན་དུ་དེའི་གསང་རྣམས་ལ་ཡིན་ཚེ་ང་ཚོ་སྐྲ་རྐང་གིས་དེ་ནི་གསོ་དགོས་ཀྱི་རེད། ད་དེ་ནས་བཞི་བ། དེ་ནས་ང་ཚོ་ཕོ་བ་ན་བ། ད་ཕོ་བ་ན་ཡ་དེ་དཔེར་ན་རྒྱུ་རྐྱེན་མང་པོ་ཞིག་གིས་ཡོང་གི་ཡོད་ར། དེ་ཕོ་སྐྱེ་ན་བ། ཕོ་སྐྱེ་ན་བ་ནི་ཕོ་བའི་ཚད་པ་དང་ཕོ་ནད་སྨུག་པོ་སོགས་ལས་བྱུང་བའི་ནད་ཅིག་ཡིན། ནད་པར་དངོས་སུ་ལྷེན་སྣེའི་འོག་གཟེར་ལྷང་ལྷང་བྱེད་པའམ་ལྦུ་བ། ཟུག་གཟེར་རྒྱག་པ། དབུགས་འབྱིན་རྔུབ་སྐབས། དྲི་ངན་བྲོ་བ་ད་དབུགས་ག་ཡིན་ད་ང་ཚོ་ཁ་དྲི་འདྲ་བོ་དེ་འདྲ་ཁེ་རེད། ད་སྨུག་པོ་ཡར་རིགས་ལ་མང་ཆེ་དེ་ཡོང་གི་འདུག་སྨུག་པོ་དང་དེ་འདྲ་ཡོད་ན་དེ་ནི་མར་དབུགས་བཏང་ཡོང་དུས་རང་བཞིན་གྱི་དེ་ལ་ཅིག་དཔེ་འདི་ཡོང་གི་འདུག་དྲི་མ་མངར་བོ་དེ་ཡོང་གི་འདུག་ལྕེ་དང་སྐྱ་སེར་མཐུག་པོ་ཡོད་པ་ཡོད་པ་ཕལ་ཆེ་བ་ཚ་བའི་ནད་ཡིན། དེ་ལ་ཚ་བའི་ནད་རེད། ཚ་བའི་ནད་རིགས་ཡོངས་རྫོགས་ལ་ག་རེ་བྱེད་ཀྱི་རེད། འདི་ཡིན་ན་ཕར་ཐུག་དུས་དཔེ་མ་བཟོད་པ་བྱེད་ཀྱི་རེད། མ་བདེ་ཡ་བྱེད་ཀྱི་རེད། དེ་ནི་ཕར་མནན་ན་ཐུག་དུས་དེ་རེད་མ་བདེ་ཡ་ཅིག་ན་ཚ་ཤུགས་ཆེན་པོ་བཏང་གི་རེད། ད་གྲང་བ་ལ་ཡིན་ཙི་གི་ག་རེ་རེད། འདི་ཅི་ནི་ཕར་མནན་པ་ཡིན་ན་དེ་ན་ཚ་ཡོད་པ་ལ་འཕེལ་ཉམས་འདྲ་བོ་ཡོང་གི་རེད། འཕེལ་ཉམས་ཡོང་ན་དེ་རེད་ན་ཚ་བ་དང་དེའི་གཟེར་རྟགས་རེད་ལབ་གི་རེད། དེ་ཡང་ཐུག་ནས་ར་མ་བདེ་ཡ་དེའི་རིགས་དེ་ཙི་གི་ཚ་བ་དང་འཕེལ་རྟགས་རེད་ལབ་གི་རེད། དེ་བཞིན་དུ་ཕོ་བར་གཟེར་དང་ལྷང་ལྷང་ཡོད་ལ་གནོན་འདོད་ལ་མནན་ན་འཕེལ་ཉམས་བྱེད་པ། ད་འདི་ཅི་ག་ལ་བུར་བོ། གྲང་བའི་རྟགས་ཡིན་པ་བཅས། ཟབ་དང་ཚ་བོ་འདོད་པ། ལྕེ་དང་དཀར་སྐྱ་སྲབ་ལ་ཕལ་ཆེ་བ་གྲང་ནད་ཀྱི་རྟགས་ཡིན། རྩིབ་ལོགས་གཡས་གཡོན་ལ་ཟུག་གཟེར་བྱེད་པ་དང་། ཞེ་མེར་ལངས་ནས་གྲོད་ཁོག་སྦོ་བ། དབུགས་རིང་ལེན་དཀའ་བ། མང་ཆེ་བ་མཆིན་རླུང་ཕོ་བར་ཤོར་བའི་རྟགས་ཡིན། ད་ང་ཚོས་ང་ཁ་སང་ཞུས་ཡིན་པ་དེ། དེ་རྒྱ་ནག་གི་ཡིན་ཙི་གི་ཡང་འདི་རེད། ང་ཚོའི་མཆིན་པ་ནང་གི་རླུང་དེ་ཧ་ལས་པ་རྩ་ཆེན་པོ་ཡིན་ཟེར། མི་ཁོང་ཁྲོ་ལངས་ཡ་ལ་སོགས་པ་གི་དེ་འདྲའི་རྐྱེན་ཆ་ཚང་དུ་འགྲོ་གི་མཆིན་རླུང་འཁྲུགས་བསྡད་གི་རེད་ལབ་གི་རེད། དེ་བཞིན་དུ་ང་ཚོ་གཟུགས་པོ་ནང་གི་རླུང་མང་པོ་ཡང་མཆིན་རླུང་གི་རྐྱེན་གྱིས་ཡོང་རྒྱུ་རེད་ལབ་ནས་ཁོ་ཚོས་འགྲེལ་བཤད་བརྒྱབ་བསྡད་གི་རེད། དེ་གི་ཡིན་པ་ཅི། དེའི་རླུང་དེ་ཕར་ང་ཚོའི་ཕོ་བ་ཤོར་བའི་རྟགས་རེད། ནད་འདི་མང་ཆེ་བ་ཡིད་སེམས་མ་བདེ་བ་དང་། མཆིན་རླུང་མ་སྙོམས་པའམ་གྲང་རླུང་ཤོར་བ། མང་བཟའ་མང་འཐུང་བྱས་ནས་ཕོ་མཆེར་ལ་གནོད་པས་བསྐྱེད་པ་ཡིན། ད་འདི་སྐྱེ་སྟངས་འདྲ་བོ་སྐྱེ་འདྲ་བོ་དེ་འདྲ་རེད། ད་དེ་ལ་ཡིན་ཙི་གི་དང་པོ། ད་གསོ་བཅོས་བྱེད་ཡ་ལ་གསལ་འདེབས་ག་རེ་ཡོད་ལབ་ན་རླུང་གསང་བཞི་པ། ད་རླུང་གསང་བཞི་པ་ད་འདི་གཙོ་བོ་འདི་རེད་བསམ་གི་འདུག་དེའི་ཟུག་བཅག་ཡ་གི། ད་ཟུག་བཅག་ཡ་གི་གསང་དེ་བྱས། དེ་ནས་སྙིང་ཐིམ་གསང་དྲུག་པ། སྙིང་ཐིམ་གསང་དྲུག་པ་ང་ཚོ་ཁ་སང་འདི་སྐད་ཆ་བྱུང་སོང་ང་། ད་ང་ཚོ་བྲང་ཁོག་དང་དེའི་ན་ཚ་ཡོངས་རྫོགས་ལ་སྙིང་ཐིམ་གསང་དྲུག་པ་དེ་ཡག་པོ་ཡོད་རེད། ད་མདུན་གསང་12། མདུན་གསང་12་དེ་ང་ཚོ་ཕོ་བ་གི་ནུབ་གསང་ཡིན་པ། དེ་བཞིན་དུ་ད་ག་རང་དེ་གལ་ཆེ་ཤོས་ཡིན་པ་བྱས། དེ་ནས་ཕོ་གསང་36་དེ་པ་རེད། ད་ཕོ་གསང་36་དེ་ང་རང་ཚོ་ཕོ་བ་གི་ན་ཚ་པའི་བཅོས་ཡ་གི་ད་གསང་གཙོ་བོ་ཟིག་ཆགས་བསྡད་ཀྱི་ཡོད་རེད། མཆིན་རླུང་མ་སྙོམས་པར་རྐང་དང་། ད་མཆིན་ནད་དེ་རེད་དེ་མ་བདེ་ཡ་ལ་སོགས་པ་གི་དེ་ནས་རླུང་ཁམས་ཤུགས་ཆེན་པོ་ཡོད་ན་དེ་བཞིན་དུ་དེ་ནས་མཆིན་གསང་གསུམ་པ་དང་མཆིན་གསང་14་གཉིས་ཀ་བསྡེབས། དེ་ནས་ཟབ་གསང་བརྒྱད་པ་གཅིག་བསྡེབས། ཟབ་གསང་བརྒྱད་པ་དེ་རེད་ན་ཡང་ང་ཚོ་རྩིབ་ལོགས་དེ་རེད་མང་ཆེ་མཆིན་པ་དང་དེ་རིགས་ཀྱི་འབྲེལ་བ་ཡོད་ན་ཡང་རྩིབ་ལོགས་དེ་རེད་ན་བསྡད་གི་ར། དེ་རིགས་ལ་ཕན་དགོས་པའི་ཆ་ནས་ཟབ་གསང་བརྒྱད་པ་བསྡེབས་པ་ཡིན་པ་བྱས། དེ་ནས་ཕོ་མཆེར་གྲང་བ་ཡིན་ཚེ་གི་རྐང་དང་། སྒང་གསང་21་དང་ཕོ་གསང་25་གཉིས་ལ་སྐྲ་རྐང་གིས་སྐར་མ་10་ནས་20་བར་གསོ་དགོས། ད་འདི་གཉིས་ཀ་འདི་རེད་དོ། ཕོ་བ་གི་རང་གསང་དང་འབྲེལ་བ་ཡོད་པ་རང་། སྒང་གསང་21་དེ་ཕོ་བའི་རྒྱབ་གསང་ཡིན་པ་བྱས། ད་འདི་ཕོ་གསང་25་ད་ག་རང་རེད། ཕོ་བ་ཁོ་རང་གི་གསང་ཡིན་པ་མ་ཚད་ཀྱི་རླུང་གི་འདི་ནུབ་གསང་ཡིན་པ། དེ་བཞིན་དུ་གང་ལྟར་དེ་འདྲའི་ལ་ཡིན་ཚེ་གི་ཕར་སྐྲ་རྐང་གིས་གསོ་བ་ཡིན་ན་དེ་ནས་ཕོ་བ་གི་ནུས་པ་ཡག་པོ་ཆགས་ནས་རེད་ག་ཕོ་བ་ན་ཚ་ལ་ཡག་པོ་ཕན་གི་རེད། དེ་ནས་སྐྱུག་པ་བཅས། སྐྱུག་པ་ཡིན་ཚེ་གི་དེ་མཚམས་མཚམས་མ་ཁ་ལག་དེ་ཡང་སྐྱུག་པ་ལ་ཡང་སྣ་ཁ་འདྲ་མི་འདྲ་ཡོང་གི་རེད། ནད་རྐྱེན་འདྲ་མི་འདྲ་ཡོང་གི་རེད། སྐྱུག་པ་ནི་ནད་རྟགས་ཤིག་ཡིན། དེ་ཡང་ཕོ་བའི་གཉན་ཚད་དང་ཕོ་བའི་བྱེད་ལས་ཉམས་པ་སོགས་ཀྱིས་སྐྱུག་པར་བྱེད། སྐྱུག་དུས་ཕལ་ཆེར་ཕོ་སྐྱུར་འུར་ལ་ཁེངས་ཤིང་ཟུག་གཟེར་བྱེད་པ། སྐྱུག་པ་ཕལ་ཆེ་བ་མང་བཟའ་མང་འཐུང་ངམ་མཆིན་རླུང་ཕོ་བར་ཤོར་ནས་ཕོ་བའི་བྱེད་ལས་ཉམས་པ། མཆེར་ཁམས་ཞན་པས་ཟས་སྐོམ་སྙིགས་འབྱིན་མ་ཐུབ་པར་ཕོ་རླུང་གྱེན་དུ་ལོག་པ་བཅས་ཀྱིས་བསྐྱེད་པ་ཡིན་ཟེར། ད་དེ་རིང་ནི་འདི་ཡར་སྐྱུག་པ་སྐྱུག་ཡ་ལ་དེ་རིང་ནི་རྐྱེན་མང་པོ་ཡོང་གི་རེད། གཙོ་བོ་དེ་རྣམས་ཀྱིས་བསྐྱེད་ཀྱི་ཡོད་རེད། སྐྱུག་པའི་རྫས་རིལ་ནས་སྐྱུར་དྲི་ཁ་བ་དང་། ད་ང་ཚོ་དེའི་སྨུག་པོ་སྐབས་དེ་ལ་ལབ་གི་ཡོད། སྨུག་པོ་འཇིག་དུས་དང་པོ་ཆུ་ཚན་ཆེ་ཆེ་སྐྱུག་ལབ་གི་ཡོད། ཡང་ཆུ་ཚན་དང་ཆུ་སྐྱུར་མོ་དེ་འདྲ་སྐྱུག་གི་རེད་ལ། དེ་ང་ཚོ་དེ་ཕོ་བ་ནང་ལ་ཏོག་ཙམ་དམར་པོ་ཆགས་ནས་ར་གི་རྨ་ཆགས་འགྲོ་བྱེད་ཀྱི་ཡོད་པའི་དེ་རྟགས་བསྟན་གྱི་ཡོད་ར། ཁ་སྐམ་ལ་གྲང་མོར་འདུག་པ་དང་དྲི་མ་འགགས་པ། ལྕེ་དང་སྐྱ་སེར་མཐུག་པ། མང་ཆེ་བ་ཚ་བ་ཡིན་ཟེར། དེའི་རིགས་ལ་ཡང་འདི་མང་ཆེ་བ་ཚ་བ་ལ་དེའི་རིགས་ལ་ཚ་བ་རེད། ཁ་ཟས་ཟོས་རྗེས་ཆུ་ཚོད་གསུམ་བཞིའི་རྗེས་ནས་སྐྱུག་པ་དང་སྐོམ་དད་མེད་པ། དྲོད་ལ་སྙེག་པ། ད་དྲོད་ཀྱི་རིགས་འཐུང་ཡ་དང་ཟ་ཡ་ལ་དགའ་བོ་ཡོད་པ། རྐང་ལག་གྲང་བ། བཤང་བ་སླ་བ། ལྕེ་དང་དཀར་སྐྱ་སྲབ་པ་མང་ཆེ་བ་གྲང་བའི་ནད་ཡིན་ཟེར། ད་དེ་ལ་ཡང་ཚ་གྲང་གི་དབྱེ་བ་ཅིག་འདུག་ཨ། དེ་ཅི། ད་ཚ་བའི་སྐྱུག་པའི་ནད་ལ་ཡིན་ཟེར་གི་སྙིང་ཐིམ་གསང་གསུམ་པ་དང་སྙིང་ཐིམ་གསང་དྲུག་པ་བྱས། ད་ནམ་རྒྱུན་འཛིན་ང་ཚོ་དེ་རིང་ནས་ཡང་སྐྱུག་པ་སྐྱུག་ཡ་དེ་རེད། ང་ཚོ་སྙིང་ཐིམ་གསང་གསུམ་པ་དེ་ཤུགས་ཆེན་པོ་བེད་སྤྱོད་ནས་མང་ཆེ་སྙིང་ཐིམ་ཞལ་གཅིག་ལ་སྙིང་ཐིམ་གསང་དྲུག་པ་ཡིན་པ། ད་སྙིང་ཐིམ་གསང་འདི་བཞི་དོན་དེ་འདི་ཡོད་གསུམ་པ་ངོས་ནས་ལབ་ན་སྙིང་ཐིམ་གསང་གི་ཚོགས་གསང་ཆགས་བསྡད་ཀྱི་ཡོད་ར། ཚོགས་གསང་གི་དོན་སྣོད་ཀྱི་ན་ཚ་ལ་ཕན་ཡ་དེ་ལབ་གི་རེད། དེ་བཞི་དེ་ཕལ་ཆེར་དེ་གི་ཡིན་འགྲོ། དམིགས་བསལ་གྱི་ཡང་སྣོད་ནད་ལ་ཡང་ཡག་པོ་ཕན་གི་རེད་ལབ་ཡ་ཟིག་ཡོད་རེད། དེ་ཕལ་ཆེར་དེ་ཡིན་གྱི་རེད། དེ་ནས་རླུང་གསང་བཞི་པ་བྱས། ད་ཕོ་གསང་36། མཚེར་གསང་བཞི་པ། ད་དེ་རིགས་དེ་ཆ་ཚང་དུ་འགྲོ་ང་ཚོའི་ཁ་ལག་འཇུ་ཡ་དང་མངར་ཆ་ཡག་པོ་ཡོང་ཡ་གི་དོན་དག་ཡིན་པ་བྱས། ད་ལྒང་གསང་བཞི་པ་དེ་ཡིན་ཟེར་གི་འདི་ཚ་བ་དེར་མ་རེད། སྦྱོང་ཡ་གི་དོན་དག་མིན་འགྲོ། ཁ་སང་ང་ཚོ་སྐད་ཆ་བཤད་བྱུང་སོང་ང་། ལྒང་གསང་བཞི་པ་ནས་ཟེར་གི་དེར་ནི་ཁབ་གཙག་དེ་གཞུག་གུ་ཁྲག་དེ་ཚོ་བཏོན་པ་ཡིན་ན་ད་ཚ་བ་གི་ཡོངས་རྫོགས་ལ་ཕན་གི་རེད་ལབ་ན་ང་ཚོ་སྐད་ཆ་མང་པོ་བྱུང་སོང་ང་། དེ་ལ་ཕན་ཡོན་མང་པོ་ཡོད་རེད་ལབ་སོང་ང་། གཙོ་བོ་ད་འདི་སྐེད་པ་གཅུ་ཡ་གི་གསང་གཙོ་བོ་ཟིག་རེད། དེ་ཡིན་ན་ཡང་ད་དེར་ནི་ཡང་ཚ་བ་མ་རེད་འདུག་ཡང་དེ་རེད། དམིགས་བསལ་གི་ང་ཚོ་གློ་གསང་ལྔ་པ་དང་ལྒང་གསང་40་དེ་རིགས་ཁྲག་བཙགས་ཡིན་ན་དཔེ་དམིགས་འདི་ཚ་བ་དེར་མ་རེད་འདོན་ཐུབ་གི་ཡོད་པ་ལྟ་གི་མིན་འགྲོ། དེ་ནས་རྩ་ཤེས་གསང་10་པ། རྩ་ཤེས་གསང་10་པ་དེ་ཟེར་གི་ཡིན་དེ་འདི་རེད། ང་ཚོ་ལྕེ་ཡི་ར་མ་ལུག་གཉིས་རེད། དེ་ནས་ཁྲག་བཙག་ཡག་དང་ཡིད་ཡུལ་གཉིས་ལབ་ཡོད་དོ། ལྕེ་འོག་གི་རྩ་ཡིད་ཡུལ་གཉིས། ལྕེ་ཡི་ར་མ་ལུག་ལབ་གི་ཡོད། འོ་དེ་གཉིས་ཀ་ཡིན་པ་བྱས། དེ་ནས་ཁྲག་བཙག་ཡག་ཅིག་དེ་མཉམ་དུ་སྡེབ་དགོས་རེད་ཟེར། དེ་སྡེབ་ནས་ར་གི་ཁྲག་གཏོང་གི་ཡོད་པ་བྱས། དེ་ཚ་བ་གི་འདོན་ཡག་གི་ཅིག་ཡིན་པ་བྱས། ད་གྲང་བའི་སྐྱུག་ནད་ལ་ཡིན་ཟེར་གི་སྙིང་ཐིམ་གསང་དྲུག་པ་དང་ཡིན་ཟེར་གི་ལྒང་གསང་20། ལྒང་གསང་21། ཕོ་གསང་25། 36། མདུན་གསང་12་བཅས་སྡེབ། དེ་དུས་དེ་སྡེབ་དགོས་རེད། ད་ཡི་གེ་གང་འདི་སྙིང་ཐིམ་གསང་གསུམ་པ་བཞག་དགོས་ཡ་དེ་སྙིང་ཐིམ་གསང་གི་ཚོགས་གསང་རེད་དེ། ཡང་དེ་ལ་ཁྲག་དེ་རིགས་བཙགས་ཡིན་ན་ཡང་ཚ་བ་ལ་ཕན་གི་ཡོད་རེད། ཕལ་ཆེར་དེ་འདྲས་ཟིག་བཞག་ག་མིན་འགྲོ། འདིའི་འོག་ལ་ཡང་སྙིང་ཐིམ་གསང་དྲུག་པ་མ་གཏོགས་འདི་སྙིང་འདི་མི་འདུག་ཨ། དེ་བཞིན་དུ་སྙིང་ཐིམ་གསང་དྲུག་པ་དེ་ཚོ་གི་ཚ་གྲང་གཉིས་ཆ་ལ་ཕན་གི་ཡོད་པ་བྱས། ཡིན་ནའང་ཁོ་ལག་ཐབས་དེ་ཙམ་མ་འདྲ་ཡོང་གི་ར། ལག་ཐབས་དཔེ་བཞག་ན་གི་ཚ་བ་གི་སྐབས་དུས་སྙིང་ཐིམ་གསང་ལ་བཙག་དུས་དེ་དེ་ཡས་ཀྱི་ཤུགས་ཆེན་པོ་བྱས་ནས་སྦྱོང་ཐབས་བྱེད་ཡ་གི་འདི་བྱས། ད་གཤམ་གི་འཛི་གི་གྲང་བ་གི་སྐབས་དུས་ཀྱི་སྙིང་ཐིམ་གསང་དྲུག་པ་ལ་ཁབ་བཙག་དུས་འཛི་གི་གསོ་ཐབས་རང་གཙོ་བོ་བྱས་ནས་བཙག་དགོས་ཀྱི་ཡོད་ར། ཁོ་གཉིས་ཀྱི་ལག་ཐབས་མ་འདྲ་མ་གཏོགས་གཞན་གསང་གཅིག་མ་གཅིག་པ་གཅིག་ཅན་ཆགས་ཀྱི་ཡོད་ར། དེ་ནས་དེ་ནང་བཞིན་གྱི་ལྒང་གསང་ད་20་ཐམ་པ་ཡིན་ཟེར་གི་འདི་མཚེར་བའི་རྒྱབ་གསང་ཡིན་པ་བྱས། དེ་ནས་21་ཕོ་བའི་རྒྱབ་གསང་ཡིན་པ་བྱས། དེ་ནས་རླུང་གསང་ཕོ་གསང་25་ཡིན་ཟེར་ང་ཚོ་ཕོ་བ་གི་གསང་རེད། དེ་ཡིན་ན་རླུང་གི་ནུབ་གསང་བྱས། ཕོ་གསང་36། མདུན་གསང་12་བྱས། དེ་གང་ག་ད་ཕོ་བ་དང་འབྲེལ་བ་གི་གསང་གཙོ་བོ་ཟིག་རེད་འདུག་དེ་ནས་མཆིན་རླུང་ཕོ་བར་ཤོར་བར་རླུང་གསང་བཞི་པ་དང་མཆིན་གསང་གསུམ་པ་14་སྡེབ་དགོས། དེ་བཞིན་དུ་ད་ད་རང་ནང་བཞིན་བྱས་ནས་རེད་གི་མཆིན་པ་གི་རླུང་དེ་ཤུགས་ཆེན་པོ་འཕེལ་ནས་རེད་གི་དེ་ཚུར་ཕོ་བའི་ནང་ཡོང་། ཕོ་བ་གི་བྱེད་ལས་ཉམས་པར་བྱེད་པ་དེ་ལ་ཡིན་ཟེར་གི་ད་རླུང་གསང་བཞི་པ་བྱས། ད་དེའི་གཟུགས་བྱ་ཡ་དང་ཉེན་ཁ་བྱ་ཡ་དང་དེ་འགྲིག་མིན་འགྲོ། དེ་མིན་པའི་དེ་ནས་གཙོ་བོ་མཆིན་པ་འདི་གཙོ་བོ་བྱས་ཏེ་གང་ཚོད་མཆིན་གསང་གསུམ་པ་དང་མཆིན་གསང་14་སྡེབ་དགོས་དགོས་པ་བྱས། དེ་ནས་ད་སྐྱེས་བུའི་ཨི་ཁ་རྒྱབ། སྐྱེས་བུ་ནི་དང་དུས་ཀྱི་སྨན་གཞུང་ལས་མཆིན་དྲི་ཉམས་པའི་ཡིན་ཟེར། ད་ང་ཚོ་མཆིན་དྲི་གི་བྱེད་ལས་ཉམས་པ་ལ་རྐྱེན་གྱིས་ཡོང་གི་ཡོད་རེད་ལབ་ནས་འགྲེལ་བཤད་རྒྱག་གི་ཡོད་རེད། སྐྱེས་བུ་ཕལ་ཆེ་བ་གློ་བུར་དུ་འབྱུང་ལ་མྱུར་དུ་ཞི་བ། ད་དེ་ནི་ཨི་ཁ་ཁ་ཤས་བརྒྱབ། དེ་ནས་ཡང་ཆད་འགྲོ། ཡང་ཁ་ཤས་བརྒྱབ། ཡང་ཁ་ཤས་ཆད་འགྲོ། དེ་ཡོང་གི་འདུག་ཡང་རིགས་གཅིག་ལ་ཡང་དཔེ་རྒྱུན་རིང་པོ་ལས་བསྡད་ཀྱི་འདུག་དེ་ཅི་ནི་རེད། གལ་ཏེ་སྐྱེས་བུ་ཡང་ཡང་འབྱུང་བ་དང་བྱུང་བའི་ཡུན་ཚད་རིང་བའམ་ཡང་ན་གཤག་བཅོས་རྗེས་ལ་སྐྱེས་བུ་འབྱུང་བའི་རིགས་ལ་གཟབ་ནན་དང་མགྱོགས་མྱུར་གྱིས་བཅོས་ཐབས་བྱེད་དགོས། ད་ང་ཚོ་འདི་ཡི་སྡུག་ཤོས་དེ་འདི་ཡོང་གི་ཡོད་རེད། ད་གཤག་བཅོས་དེ་རིགས་ཁ་ཐུག་ལ་ཡིན་ཚེ་གི་དཔེ་གཟུགས་པོ་ལྷོད་ལྷོད་བྱས་ནས་བསྡད་དགོས་ཀྱི་ཡོད་ར། དེ་མ་ཡིན་པ་ཅན་གཤག་བཅོས་བྱས་ན་འདི་དེ་གཞུག་གུ་ཨི་ཁ་དེ་རིགས་རྒྱབ་དུས་དུ་དེའི་དཔེ་ཤུགས་ཆེན་པོ་ར། ཤུགས་ཆེན་པོ་ཡིན་དུས་ཕ་གི་ག་ལ་གོ་ང་ཚོ་ཚེམ་པོ་དེ་རེ་ཡ་གི་ཉེན་ཁ་ཡོད་ཀྱི་རེད། དེ་འདྲ་གི་ཡིན་རྒྱུ། ཇི་ལྟར་ང་ཚོའི་འདིའི་གཤག་བཅོས་རིགས་བྱེད་མཁན་རིགས་མང་ཆེ་དེ་འདྲ་ཡོང་གི་འདུག་དེ་གཤག་བཅོས་བྱས་ནས་ར་རྨ་ཁ་ཡག་པོ་མ་གསོས་གོང་ཡང་གཟུགས་པོ་ཅིག་བརྡབ་འཁྲུག་བྱུང་བ་དང་ཤུགས་ལས་བྱེད་ཡ་དང་ཅ་ལག་ལྗིད་ཁོག་ཆེན་པོ་བཀྱག་ག་ལ་སོགས་པ་གི་དེ་འདྲའི་གི་རྐྱེན་བྱས་ནས་རྨ་ཁ་དེ་འཕྲོ་བརླག་འགྲོ་ནས་དཔེ་ལོ་ལོ་རྨ་ཁ་མ་གསོས་ཡ་དེ་འདྲ་ཡོང་གི་འདུག་སྔོན་མ་ཟིག་ཡང་འདི་ཟིག་ཡོད་རེད། ཡང་ང་ཚོའི་ལྕགས་པོ་རི་གི་སྨན་པ་ཟིག་ཡང་དཔེ་རྒྱུ་ལག་རེ་གཅིག་ཟིག་ཡང་གཤག་བཅོས་ཟིག་བྱས། དེ་ནས་དེ་གཞུག་གུ་འདི་རྨ་ཁ་མ་གསོས་གོང་དེ་ཟིག་གཟུགས་པོ་འཁྲུག་ཡིན་ཟེར་ར། དེ་གཞུག་གུ་དཔེ་ལོ་གཅིག་གཉིས་ཟིག་ག་དཔེ་རྨ་ཁ་མ་གསོས་ཡ་རྒྱུ་དཔེ་དཀའ་ལས་མང་པོ་འཕྲད་སོང་། འོ་དེ་འདྲ་བྱས་ནས་ཡོང་གི་འདུག་དེ་རེད། དེ་ཡང་དེ་དེ་རེད་འདུག་གཤག་བཅོས་བྱས་ཚར་བའི་གཞུག་གུ་རྨ་ཁ་ཡག་པོ་མ་གསོས་གོང་གསོས་ལ་མ་གསོས་ལས་ཁ་ཐུག་ལ་འགུལ་སྐྱོད་བཏང་དུས་དེ་རྨ་ཁ་དེ་ཡང་བསྐྱར་རེ་ཡོང་གི་ར། དེ་བཞིན་དུ་མང་ཆེ་དེ་ཕྱི་ལོགས་དེ་དེ་ཟིག་པགས་པ་གི་ཁོ་ཡག་པོ་ཟིན་བསྡད་གི་ར། ཡིན་ནའི་ནང་གི་རྨ་ཁ་དེ་རེ་ནས་ར་གི་དཀའ་ངལ་སྤྲད་བསྡད་གི་འདུག་ད་དེ་བཞིན་དུ་དེ་འདྲའི་གི་ཁ་ཐུག་ལ་སྐྱེས་བུ་ཡོང་བ་ཡིན་ན་དེའི་དཔེ་ཤུགས་ཆེན་པོ་རང་དབང་མེད་ར་ཤུགས་ཆེན་པོ་ཟིག་གཡུག་བསྡད་གི་ཡོད་ར། ད་དེ་ལ་འདི་གི་གསང་ལྡེམ་འདི་གི་སྙིང་ཐིམ་གསང་དྲུག་པ་བྱས། ཕོ་གསང་36། ལྒང་གསང་17། ད་ལྒང་གསང་17་འདི་ད་ག་རང་ཡིན་པ་མཆིན་དྲི་གི་རྒྱབ་གསང་ཡིན་པའི་ཆ་ནས། རླུང་སེམས་ཞེས་པ་བྱས། རླུང་སེམས་18། ད་རླུང་སེམས་18་ང་ཚོས་ད་ག་རང་བྱས་ནས་རང་གནས་ལ་ཡོད་པ་གི་ལྟ་གི་ཡིན་གྱི་རེད་བསམ་འདུག་དེ་ནས་ཁྱིམ་ཚང་གསུམ་པ་བྱས་དེ་དགོས། དེ་ནས་ད་དེ་རྗེས་མ་དེ་ཚོ་ང་ཚོ་ཛ་དྲག་གི་བཤད་གཅིག་ཡིན་པ་བྱས། ད་ཁ་སང་ང་ཚོ་སྐད་ཆ་དེ་དེ་ཚོ་བྱུང་སོང་ང་། དེ་ནས་ཛ་དྲག་གི་གྲོད་ཁོག་བཤལ་ཡ་ལ་སོགས་པ་གི་དེ་འདྲའི་བྱུང་ཡ། གློ་བུར་དུ་བཤལ་ཀྱང་སྐྱུག་པ་ཟེར། དེ་དང་མཉམ་དུ་ཕོ་སྐྱུར་དང་ཟུར་མོ་ལ་ཟུག་གཟེར་ཚབས་ཆེན་ལྡང་བ། ཟས་ཀྱི་ངོ་བོ་མི་འགྱུར་བར་སྐྱུག་པའམ་ཡང་ན་གྱོང་རུལ་སྐྱུར་ཅན་སྐྱུག་པ། དེ་ནས་བཤང་བ་སླ་བ། ད་ཚབས་ཆེ་ན་ཆུ་འདྲ་བ་བཤལ་བ། ཉིན་རེ་ཐེངས་འགའམ་བཅུ་ལྷག་བཤལ་བ། ཕོ་བ་དང་རྒྱུ་མར་གཉན་ཚད་དང་ཟས་དུག་ཕོག་པ། བཤལ་སྐྱུག་མང་བ་ཆེ་བ། མང་ཟ་མང་འཐུང་ངམ་རུལ་སྐྱུར་གྱི་ཁ་ཟས་ཟོས་པས་ཕོ་བ་དང་རྒྱུ་མར་གནོད་པས་བསྐྱེད་པ་ཡིན། ད་དེ་བཞིན་དུ་གང་ལྟར་བཤལ་སྐྱུག་དྲག་པོ་ཡོད་པ་དེ་འདྲ་ལ་ཡིན་ཙི་གི་ད་ང་ཚོ་གསང་འདེབས་ཡིན་ཙི་གི་རླུང་སེམས་བཞི་པ། ད་རླུང་སེམས་བཞི་པ་རླུང་འདི་ང་ཚོ་འདི་ཡིན་པ་ལ་ཟུག་ཆག་དང་དེ་འདྲ་ཡིན་གྱི་རེད། དེ་ནས་སྙིང་ཐིམ་སེམས་དྲུག་པ། སྙིང་ཐིམ་སེམས་དྲུག་པ་ང་ཚོ་ཁ་སང་སྐད་ཆ་ཟིག་བཤད་ཡིན་པ། སྒྲུང་ཟིག་བཤད་ཡིན་པ། འོ་དེ་དེ་བྱས་ན་རང་དཔེ་ཛ་དྲག་བྱས་ནས་བཤད་ཡོང་དུས། དཔོན་པོ་གི་བཀའ་བཏང་ནས་ཡིན་གྱི་མིན་གྱི་དེ་ཁབ་གཙག་ལ་དེ་ང་གཙག་གི་མིན་ལབ་ཡ་འདྲ་བོ་དེ་འདྲའི་ང་ཚོ་སྐད་ཆ་བྱུང་སོང་ང་། འོ་དེ་བྱས་ནས་གང་ལྟར་ཁོ་རང་ཚོ་ཉམས་མྱོང་གི་ཐོག་ནས་སྤྱིར་བཏང་འདིའི་གཞུང་གི་ནང་དུ་བ་སྤྱིར་བཏང་དང་པོ་ནས་ཕལ་ཆེར་དེ་འདྲ་ཡོད་ས་མ་རེད། དེ་བཞིན་དུ་རྗེས་ནས་ད་དེ་འདྲའི་གི་གནས་ཚུལ་བྱུང་ནས་ར་གི་ཕལ་ཆེར་འདིའི་ནང་བཀོད་པ་ཡིན་གྱི་རེད། དེ་སྙིང་ཐིམ་སེམས་དྲུག་པ་བྱས། མདུན་སེམས་12བྱས། ཕོ་སེམས་25། 36། ད་དེ་གང་ག་གཅིག་པ་འདྲ་བོ་དྲན་པ། ཚེ་སེམས་བཞི་པ་ཅི་བདེ་བ་དང་ཟེར། ད་ཚེ་སེམས་དྲུག་པ་ཡང་དེ་རིང་ནས་ཅིག་སྤྱིར་བཏང་ཟིག་ཉེར་བཞི་བཏང་སྙོམས་བྱེད་ཡ་དང་ཕོ་མཆེར་གི་ནུས་པ་གསོ་ཡ་ལ་དཔེ་དམིགས་བསལ་ནུས་པ་ཡོད་ར། ཤེས་པ་མི་གསལ་བའི་ནད་པར་གོང་དང་ཟེར། ད་དེའི་ཅན་ནི་གྲོད་ཁོག་ཤུགས་ཆེན་པོ་བཤལ་སྐྱུག་ལ་སོགས་པ་གི་དེ་འདྲའི་ཅན་ནི་ལ་གི་ད་དེ་ཛ་དྲག་ཆགས་དེ་ལུས་དེའི་ཁ་ཐུག་ལ་ལབ་དགོས་ར། ཅིག་དྲན་པ་གསལ་བོ་མེད་པའི་མཐའ་མའི་མཐའ་མ་ཆགས་དེ་ཡ་དེའི་རིགས་དེ་ཡིན་ཙི་གི་ད་ག་རེ་ཟེར་ང་ཚོ་རྒྱབ་སེམས་26། སྙིང་ཐིམ་སེམས་དགུ་པ། མཆིན་སེམས་གསུམ་པ་མཉམ་དུ་སྡེབ་དགོས་རེད། ད་སྙིང་ཐིམ་སེམས་དྲུག་པ་དགུ་པ་དེ་ད་རང་ར་ཁོ་ཛ་དྲག་གི་མྱུར་སྐྱོབ་བྱས་ནས་ར་ཁྲག་བཏོན་ཡ་ལ་སོགས་པ་དེ་བྱེད་དགོས་ཀྱི་ཡོད་ར། དེ་བྱས་ཚ་བ་རྒྱས་པའི་ནད་པར་གོང་དང་ཡིན་ཙི་གི་རྒྱབ་སེམས་ད་དེ་གཅིག་པ་ཡིན་པ་བྱས། ཚ་བ་གི་བཅོས་ཡ་གི་སེམས་དེ་ཡིན་པ་བྱས། དེ་ནས་སྒང་སེམས་40དང་རྩ་ཤེས་སེམས་30་དེའི་རིགས་དེ་ཡིན་ཙི་གི་ང་ཚོས་ཁྲག་བཏབ་ནས་ཚ་ཁྲག་བཙགས་ནས་ར་གི་ད་སྦྱོང་ཐབས་བྱས་ན་ཁོ་ཚ་བ་ལ་ཤུགས་ཆེན་པོ་ཕན་གྱི་ཡོད་ར། དེ་ཡིན་པ་བྱས། དེ་ནས་རྩ་ཤེས་སེམས་30་ད་ག་རང་བྱས་ནས་ལག་སོ་ལག་པའི་སོར་རྩེ་བཅོས་ཡིན་པ། དེ་ནས་རྐང་ངར་གྱིས་ཉལ་འགྱུར་བའི་ནད་པར་གོང་དང་ཟེར། ད་ང་ཚོ་ཡང་འདི་ཡོང་གི་འདུག་གྲོད་ཁོག་དེར་མང་པོ་བཤལ་སོང་ན་དེ་ནས་གཟུགས་པོ་གི་སྟོབས་ཏོག་ཙམ་ཉམས་ཡོང་ན་དེ་ནས་ང་ཚོ་ཡང་སེ་ཡང་སེ་ཡང་སེ་ང་ཚོ་ཉལ་རྐང་པ་གི་ཉལ་འགྱུར་བསྡད་ཀྱི་འདུག་རྐང་པ་གི་ཉལ་འགྱུར་བའི་རྒྱུ་མཚན་དེ་ལ་བརྟེན་ནས་འཛི་གི་སྒང་སེམས་40བྱས། སྒང་སེམས་57། ད་ཉལ་འགྱུར་བ་དང་གཞང་འབྲུམ་དང་དེའི་རིགས་ལ་འཛི་ང་ཚོ་སྒང་སེམས་57དེ་དེ་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་ར། ད་ང་ཚོ་འདི་བོད་ཀྱི་ཉལ་གི་དཀྱིལ་ལ་ཡོད་ར། དེ་རིམས་དང་ཁོ་ཚོ་འདྲ་བོ་འདྲ་བོ་ཡིན་གྱི་རེད། དེ་འགྲོ་མི་དགོས་བྱས། དེ་ཡིན་ན་གསང་འདེབས་འདྲ་བོ་ཡིན་ཟིག་གི་གྲང་རླུང་བཤལ་རིམས་ལ་ཕོ་སེམས་25དང་36། 37། ད་འདི་གའི་ཕོ་སེམས་37ཡོང་དགོས་ཡ་གི་རྒྱུ་མཚན་ག་རེ་རེད། སྨད་ཀྱི་སྣོད་དྲུག་གི་སྨད་ཀྱི་འདུག་སྟངས་འདི་དྲུག་ཡོད་རེད་ལབ་ཡིན་པ། དེའི་ནང་གི་གཅིག་ཆགས་ཀྱི་ཡོད་ར། 37ད་ང་ཚོ་རླུང་གི་འདུག་སྟངས་ཡིན་པ། 38། 37འདི་རླུང་གི་འདུག་སྟངས་བྱས། 39དེ་འདི་ཡིན་པ། རྒྱུ་མའི་འདུག་སྟངས་ཡིན་པ། དེ་བཞིན་དུ། 37རླུང་གི་འདུག་སྟངས་ཡིན་པའི་རྒྱུ། རླུང་གི་སྨད་ཀྱི་འདུག་སྟངས་ཡིན་པའི་རྒྱུ་མཚན་གྱིས་བྱས། དེ་ནས་མདུན་སེམས་བཞི་པ་དང་མདུན་སེམས་དྲུག་པ། མདུན་སེམས་བརྒྱད་པ། ད་དེ་རིགས་དེ་མང་ཆེ་དེ་ད་ག་རང་རེད་ཡ་རེད། ང་ཚོ་གཟུགས་པོ་གི་སྟོབས་སྐྱེ་ཡ་ལྷན་དུ་དྲུག་པ་དང་བདུན་པ་གཉིས་བྱས། མ་རེད། བཞི་པ་དང་དྲུག་པ་གཉིས་བྱས་བྱས། དེ་ནས་བརྒྱད་པ་ཡིན་ཙང་ད་ག་རང་བྱས་ན་ང་ཚོ་ལྟེ་བ་རང་ཡིན་པ། དེ་འདི་བརྒྱད་པ་ཡིན་ཙང་གི་ལྟེ་བ་རང་ཡིན་པ། ལྟེ་བ་ལ་ཁབ་མ་བཙག་བྱས་ནས་འདི་གསང་འདེབས་དེ་ཡོད་ན་ག་དུས་ཡིན་ན་ཚ་བོ་བཟོ་ཡ་དང་གསོ་ཡ་གི་གསང་ཆགས་ཀྱི་ཡོད་ར། དེའི་རྒྱུ་མཚན་གྱིས་ཁོ་གྲང་རླུང་གི་ཆགས་བསྡད་ཡོད་ར། དེ་ནས་སྒང་སེམས་25ཅི་བདེ་བ། སྒང་སེམས་25། སྒང་སེམས་25ག་རེ་བྱས་ནི་རེད། དེ་ལས་དགོས་རེད། རླུང་གི་རྒྱབ་སེམས། རླུང་ཁོ་རང་གི་རྒྱབ་སེམས་ཡིན་པའི་ཆ་ནས། འདི་སྤྱིར་བཏང་འདི་ལབ་དགོས་འདུག་ཡང་ཟུག་བཅག་ཡ་ལ་ད་ལབ་དགོས་འདུག་གཟུགས་པོ་སྟོད་ཀྱི་ཟུག་བཅག་ཡ་དེ་ང་ཚོའི་རྒྱབ་ཀྱི་སེམས་26དེ་རེད། སྐེད་པ་གི་ཟུག་བཅག་ཡ་དེ་རླུང་སེམས་25རེད་ལབ་དགོས་རེད། དེ་བཞིན་དུ་དེ་ཡང་གནད་འགག་ཆེན་པོ་ཡོད་རེད། དེ་བཞིན་དུ་སྐེད་པ་ན་ཡ་དང་རིགས་མང་ཆེ་དེ་ད་ག་རང་ནས་དེའི་ཁ་ཐུག་ལ་དཔེ་ན་ཚ་ཤུགས་ཆེན་པོ་ཡོད་རེད། དེ་བཞིན་དུ་ང་ཚོས་དཔེ་རྒྱུན་དུ་བེད་སྤྱོད་བཏང་བསྡད་ཡོད་སེམས་རེད། ག་དུས་ཡིན་ན་སྐེད་པ་ན་ཉེ་རིགས་ལ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ད་འདི་ག་ནས་བཤད་རིམ་རེད། དེ་ནས་ཁོ་རླུང་དང་འབྲེལ་བ་ཡོད་པའི་དེ་ཡིན་པ་བྱས། ད་ཚེར་རླངས་བཤད་རིམ་ལ་ད་ཚ་བ་དང་ཚེར་རླངས་ཀྱི་རྐྱེན་གྱིས་ནི་ཞ་དེ་ཉིད་རིགས་ལན་ཙི་གི་ཕོ་སྲང་25 26 27 28 29། ད་27 29་གཉིས་ཀ་ལས་དེ་དུ་རླུང་དང་རྒྱུ་མ་གཉིས་ཆ་གི་སྨད་ཀྱི་འདུས་གསུམ་དེ་བྱས། ད་མདུན་གསུམ་བཞི་བ་བཅས་སྡེབ་དགོས། དེ་ནས་ཞ་རིམས་རྙིང་བར་ད་དེར་ནི་གི་གྲོད་ཁོག་ཞ་ནི་ད་རྒྱུན་རིང་པོ་བྱས་ནས་ཟླ་བ་ཟླ་བ་བྱས་ནས་ཞ་དེ་ཉིད་ཡོང་གི་འདུག་དེ་རིགས་ལ་ལབ་གི་ཡོད་ར། དེ་བཞིན་དུ། ད་སྒང་གསང་20་ཐམ་པ་21། ད་མཚེར་བ་དང་ཕོ་བའི་རྒྱབ་གསང་། དེ་ནས་རླུང་གི་རྒྱབ་གསང་། ད་ཕོ་བ་ཞ་རིམས་རྙིང་བར་འདི་ད་དེ་བྱས། དེ་ནས་ཕོ་སྲང་36 37་བྱས། ད་ལྟ་ཅིག་གོང་དུ་སོང་སོང་། མདུན་གསང་བཞི་བ་བཅས་སྡེབ་དགོས་བྱས། ཚ་བ་རྒྱས་པ་གོང་དང་འཛི་གི་ད་རྒྱབ་གསང་14། རླུང་གསང་བཞི་བ་11་བྱས། ད་དེ་ཡིན་པ་བྱས། ཚ་བ་བཅག་ཡག་གི་གསང་སོགས་ཡིན་པ་བྱས། མགོ་ན་བར་གོང་དང་འཛི་གི་རླུང་གསང་བཞི་བ་དང་མཁྲིས་གསང་20། རྒྱབ་གསང་20། རྩ་ཕྱི་གསང་གཉིས་པ། ད་དེ་མགོ་ན་བ་འདིའི་གསང་སྡེབ་ཏུ་གཙོ་བོ་རེད་འདུག་གང་ག་གི་ནང་དུ་ཡོང་གི་འདུག་རླུང་གསང་བཞི་བ། མཁྲིས་གསང་20། རྒྱབ་གསང་20། ད་དེ་གི་རྩ་ཕྱི་གསང་གཉིས་པ་དེ་རིགས་དེ་ཡོང་གི་འདུག་གཞན་རིགས་པར་འཛི་གི་རྒྱབ་གསང་20་ཐམ་པ་དང་རྒྱབ་གསང་དང་པོ་ཁབ་གཙག་དགོས། ད་ང་ཚོ་ཁ་སང་འདི་དང་པོ་དང་པོ་ང་ཚོ་སྐད་ཆ་བྱུང་དུས་ཕལ་ཆེར་རྒྱབ་གསང་དང་པོ་གི་ཁ་ཐུག་ར་ང་ཚོས་དེ་སྐད་ཆ་བྱུང་སོང་ཨ། ད་དཔེ་བྱས་ནས་ང་ཚོས་འདི་རྒྱབ་གསང་དང་པོ་དང་རྒྱབ་གསང་20་གཉིས་ཀ་ཁབ་གཙག་ནས་མྱུར་སྐྱོབ་བྱས་ནས། ཛ་དྲག་གི་དྲན་པ་འཐོར་དེ་ཉིད་དེ་རིགས་ལ་ཡང་ཡོང་གི་འགྲིག་གི་རེད། དེ་མ་ཚད་ཁོས་དེ་གཞང་ལུག་པ་དང་ད་ག་ལ་གོ་གོ་གཞང་འབྲུམ་ལ་སོགས་པ་གི་དེ་རིགས་ལ་ཡང་རྒྱུན་དུ་བེད་སྤྱོད་གཏོང་གི་རེད་ལ་ཡིན་པ། འོ་དེ་ད་འདི་བཤང་འགག་ཡིན་པ་བྱས། བཤང་འགག་ལ་དེ་རིང་ནང་ད་རང་ཅི་གསང་སྡེབ་ང་ཚོས་ད་དེ་ནས་འདི་གསང་སྡེབ་ཡིན་ཚེ་ཁོས་ད་ཆབ་ཆེན་བཙོག་པ་འགག་གི་འདུག་ན། དེ་ལ་འཛི་ག་བཅུ་བ་ལ་འཛི་ག་གསང་སྡེབ་འཛི་ག་བསམ་གསང་དྲུག་པ། བསམ་གསང་དྲུག་པ་ད་ང་ཚོས་དེ་དཔེ་བྱས་ནས་གི་ད་བཤང་བ་འགག་པ་དང་གཞང་ལུག་པ་དང་གཞང་འབྲུམ་ལ་ཡང་ཡག་པོ་ཕན་གི་ཡོད་ར། ཁ་སང་མ་ང་ཚོས་སྐད་ཆ་བྱུང་སོང་ཨ། དེ་ནས་རླུང་གསང་11་བྱས། ཕོ་གསང་25། ཕོ་གསང་36། མཚེར་གསང་དྲུག་པ་ད་གཅིག་པ་འདྲ་བོ་རེད། དེ་ནས་མཁར་གསང་དྲུག་པ། དེ་ནས་སྒང་གསང་25་བཅས་སྡེབ་དགོས་བྱས། སྤྱིར་བཏང་ཁ་སང་ཕལ་ཆེར་ང་ཚོས་ཁ་སང་སྐད་ཆ་ཟིག་བྱུང་སོང་བསམ་སོང་། འདི་ཆབ་ཆེན་འགག་དེ་ཉིད་དེ་རིགས་ལ་འདི་ཡག་པོ་ཡོད་རེད། ང་ཚོས་འཛི་གི་འདི་ག་སྣ་ཁབ་ཀྱི་གཞང་གི་སྲང་ལམ་ནས་ད་རང་ཨམ་ཅོག་གི་འདི་ཨམ་ཅོག་གི་མདུན་གྱི་སྣ་ལེབ་ནས་ཡར་གྱེན་དུ་ཁབ་ཏུ་འགྲོ་བ་གི་འདི་ཁྲིམས་རུས་དུ་ཕར་ན་ཨམ་ཅོག་ནང་ཕར་འཛུལ་འགྲོ་གི་འདུག་ད་རང་ཁབ་ཏུ་འདི་ཤེད་ནས་ཡར་ཁབ་ཏུ་བཅད་འདི་ཕར་འཛུལ་དེ་ཉིད་ཁྲིམས་རུས། ད་རང་གི་ངི་ག་དུས་ན་ནད་པ་ཚོ་གང་ག་དུ་ལབ་གི་ཡོད། དེ་ནི་ཆབ་ཆེན་དེར་བལྟས་ཚེ་བཀའ་ལུས་འདུས་ལབ་ན་དེ་ནི་ཁྱོད་རང་ཚོ་བསམ་སྤྱོད་ལ་ཡིན་གཅིག་མིན་གཅིག་ཕུ་ཡི་ལ་བསམ་སྤྱོད་ལ་བཙོག་ཚར་བའི་གཞུག་གུ་རེད། བསམ་སྤྱོད་ལ་མ་རེད་བསྡད་ཚར་བའི་གཞུག་གུ་དེ་ནི་འདི་གཉིས་ཀ་ཡུལ་གཉིས་ཀྱི་ནན། འདི་གཉིས་ཀ་ནན་གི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 ་ཕུར་གི་ཕུར་གི་ཕུར་གི་ཅན་དབུགས་རིང་པོ་ལེན། ཡིན་ཡང་དེ་འདི་གཅིག་གི་འདུག་ང་ཚོས་ནམ་རྒྱུན་ཚེ་ང་ཚོས་ཤུགས་རྒྱབ་བསྡད་གི་ཡོད་རེད། ཤུགས་རྒྱབ་ན་ག་རེ་བྱེད་དགོས་རེད། སྒང་ནས་མ་རེད་ཤུགས་རྒྱག་དགོས་རེད། འོག་ནས་བསྡམ་གི་ཡོད་རེད། ང་ཚོ་ལྒང་བུ་འདྲ་བོ་རེད། ལྒང་བུ་གཅིག་འདྲ་བོ་ཡིན་དུས་སྒང་ནས་མ་རེད་ནན་གི་ནན་གི་འོག་ནས་བསྡམ་བསྡད་གི་ཡོད་ར། དེ་མིན་པ་ཅན་འདི་གཉིས་ཀ་འདི་ཅི་ཡོང་དུས་ཕར་བས་དང་མཉམ་དུ་དབུགས་རིང་པོ་ལེན་ཡོང་དུས་ང་ཚོ་གཟུགས་པོ་ནང་གི་གཅིག་མཁྲེགས་པོ་དང་སྲ་བ་གི་རྣམ་འགྱུར་ཆ་ཚང་དུ་འགྲོ་གི་སློང་གི་འདུག་གས། ཤུགས་དེ་ཆ་ཚང་དུ་སློང་གི་རྒྱབ་གི་ཡོད། ང་ཚོས་འདི་ནས་གཟིམ་བཞག་དུས་དེའི་ཕུགས་དེ་མཁྲེགས་པོ་ཆགས་འགྲོ་གི་ད། དེའི་སྐབས་དུས་ལ་ག་རེ་བྱེད་གི་འདིའི་ནང་ཆ་ཚང་དུ་འགྲོ་གི་རླུང་གི་ཁང་ན་རླུང་གི་མཁྲེགས་པོ་བཟོ་བཞག་གི་ཡོད་རེད། དེ་བཞིན་དུ་རླུང་གི་མཚན་ཉིད་ང་ཚོའི་རླུང་གི་མཚན་ཉིད་དྲུག་གི་ནང་ནས་སྲ་བ་གི་མཚན་ཉིད་བཞག་ཁག་པོ་ཡོད་རེད། ང་ཚོས་ནམ་རྒྱུན་འདི་གི་རླུང་གི་རླུང་དེ་འདྲའི་འཇམ་པོ་འདུག་ཁོ་རང་གི་མཚན་ཉིད་སྲ་བ་ཟིག་ག་བ་ག་འདྲས་ཡོང་གི་རེད་ལབ་གི་ར། དེ་བཞིན་དུ་མཁྲེགས་པོ་རིགས་ཡོངས་རྫོགས་ད་ག་རང་རླུང་རང་རེད་དོ། ང་ཚོ་གཟུགས་པོ་ལ་ད་ག་རང་རེད། རུས་པ་མཁྲེགས་པོ་ཆགས་ཡ་ད་ག་རང་རླུང་རང་རེད་དོ། རླུང་གི་སྲ་བའི་མཚན་ཉིད། དེ་བཞིན་དུ་གང་ལྟར་རླུང་དབུགས་རིང་པོ་ལེན་ཡོང་དུས་རང་བཞིན་གྱི་གཟུགས་པོ་ལ་དེ་རླུང་དུ་ཡོད་མ་རེད། མི་གི་དེ་བསྡམ་ཉེན་དང་ཤུགས་རྒྱབ་ཉེན་དང་འགག་བཀག་ལེན་ཉེན་གྱི་ནུས་པ་དེ་ཡལ་འགྲོ་གི་རེད། དཔེ་སྤྲད་བཞག་མར་བཏོན་བཞག་འདྲ་བོ་ཞིག་རེད། དབུགས་རིང་པོ་ལེན་ཡོང་དུས་རང་བཞིན་གྱི་གཟུགས་པོ་གི་ཤ་སྒྲོམ་ཀུན་ཀ་ལྷོད་ཤིག་གེ་ཆགས་འགྲོ་གི་རེད། དེ་ནི་ཤ་སྒྲོམ་ལྷོད་ཡོང་དུས་རང་བཞིན་གྱི་མར་བབས་བདེ་བོ་ཡོད་རེད། འོ་དེ་བཞིན་དུ་ག་དུས་ཡིན་ན་དེ་ཅི་ནི་ཁོ་རང་ཚོ་དེ་ནང་བཞིན་གྱི་དེ་ནང་བཞིན་ང་ཚོ་འདི་གཅིག་འདུག་མིག་གདངས་བསྡད་ཡ་འདྲ་བོ་དང་ཡང་གཅིག་བསམ་བློ་བཏང་བསྡད་ཡ། འོ་ད་ཅི་ཡི་གོ་གཅིག་བྱེད་དགོས་མིག་གཅིག་གི་བསམ་ནས་བསམ་བློ་མང་པོ་བཏང་བསྡད་ཡ་ར། དེ་ནི་དཔེ་རང་བཞིན་གྱི་དེའི་གཟུགས་པོ་ནང་ལ་གྲིམ་འཛིན་ལེན་ནས་བསྡམས་བསྡད་ཀྱི་འདུག་དེ་མིན་པ་ཅི་ནི་ར་ཕི་གེ་འགྲོ་དབུགས་རིང་པོ་ལེན་མིག་བཙུམ། དབུགས་རིང་པོ་ལེན། དེ་ནས་བསམ་བློ་ཡ་ད་ག་རང་དབུགས་ལ་བརྟེན་ནས་ར་ཨོ་དབུགས་འགྲོ་གི་འདུག་ཡོང་ཡར་ཡོང་གི་འདུག་མར་འགྲོ་གི་འདུག་ད་ག་རང་བསམ་བློ་བཏང་ནས་བསྡད་ཡིན་ན་སྐར་མ་ཁ་ཤས་ནི་དཔེ་ལམ་སང་དཔེ་ཡག་པོ་སླེབས་ཀྱི་རེད། དེ་དཔེ་ཕན་གྱི་རེད། དེ་བཞིན་ངས་དེ་མང་པོ་ཟིག་མངགས་བསྡད་ཀྱི་ཡོད། ནད་པ་ཁོ་རང་ཚོ་ལ་ཕར་ལབ་རྒྱག་གི་ཡོད། དེ་ནི་ད་དེའི་རྗེས་མ་དེ་ང་ཚོ་དཔེ་ནམ་རྒྱུན་ཅིག་གི་ལག་ལེན་ནང་ལ་དཔེ་གལ་ཆེ་ཤོས་ཆགས་ཡོད་རེད། ང་ཚོ་སྔོན་མ་ཡིན་ཅིག་གི་ད་རང་རེད། འདིའི་གཤམ་གི་འདི་གི་ལ་གྲིབ་སྐྱོན་དེ་རིགས་ལ་ཡིན་ཅིག་གི་ང་ཚོ་འདིའི་གཤམ་གི་བསང་མང་ཆེ་རྒྱུན་དུ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ད་དེང་སང་མང་ཆེ་ང་ཚོས་ཀླད་བསང་གཏན་སེལ་བེད་སྤྱོད་བཏང་གི་ཡོད་རེད་མ་གཏོགས་གཞན་སྔོན་མ་ཡིན་ཅིག་གི་ད་འདིའི་མགོ་ཁབ་དང་འདིའི་གཤམ་གི་བསང་མང་ཆེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་བཞིན་དུ་ལུས་བྱད་མ་རེད། རྩ་གྲིབ་ཀྱི་ལུས་བྱད་ཞབས་གྲིལ་དུ་གྱུར་པ། ནད་འདི་མང་ཆེ་བ་ལོ་ན་རྒན་པ་ལ་འབྱུང་། ད་དེ་བཞིན་དུ་ང་ཚོ་ཁྲག་ཤེད་དང་དེ་རིགས་ཀྱི་རྐྱེན་གྱིས་བྱས་ནས་རང་གི་ཀླད་པའི་ད་ཁྲག་རྩ་གི་རྐྱེན་ཆགས་ཀྱི་ཡོད་ར། ཡང་མིན་ན་ཁྲག་ཤོར་ཏེ་ཡང་མིན་ན་ཁྲག་འགག་སྟེ་ལ་སོགས་པ་གི་དེ་འདྲའི་ནད་ད་རིགས་ཆེ་བ་གཉིས་ཡོང་གི་འདུག་དེ་ལ་ཆགས་ན་དེའི་རྐྱེན་གྱིས་ནི་ཀླད་པ་ལ་སྐྱོན་བྱུང་ན་ར་གི་ཡོང་གི་ཡོད་རེད་ཟེར། དེའི་རྒྱུ་མཚན་ག་རེ་ཟེར་ན་ཁོ་ཁྲག་ཤེད་མཐོན་པོ། ཁྲག་ཤེད་མཐོན་པོ་དེ་མང་ཆེ་དེ་ད་སྔོན་མ་ཡིན་ན་མང་ཆེ་དེ་རྒན་རྒོན་མ་གཏོགས་གཞོན་པ་ལ་ཡོང་གི་ཡོད་མ་རེད། ད་དེང་སང་ང་རང་ཚོའི་ཁ་ལག་འཚོ་བའི་ཆ་རྐྱེན་དེ་ཡར་དྲག་ནས་ར་གི་དེ་ནི་ཁ་ལག་གི་ཚད་ག་ལ་གོ་ཁ་ལག་གི་ཤུགས་ཆེན་འདྲ་བོ་ཚད་ལས་བརྒལ་དྲག་ནས་ར་གི་ང་ཚོ་ཁྲག་ཤེད་མཐོ་བ་དེ་མང་པོ་ཞིག་ཡོང་གི་བསྡད་ཀྱི་འདུག་ནད་རྟགས་ནི་གློ་བུར་དུ་དབང་པོ་མི་གསལ་བར་བརྒྱལ་བའམ་སྨྲ་མི་ནུས་པ། དྲན་པ་སོས་རྗེས་གཞོགས་ཤིག་རྐང་ལག་ཞ་བ། ཁ་མིག་གཡོ་བ། རྐང་ལག་ཞ་འཁུམ་དུ་གྱུར་ནས་འགུལ་སྐྱོད་མི་ནུས་པ། ནད་འདི་ཕལ་ཆེར་ཀླད་ཁྲག་ཤོར་བ་དང་། ཀླད་རྩ་འགག་ཁྲག་རྩ་འགག་པ། ཁྲག་རྩའི་བྱེད་ལས་ཉམས་པ་སོགས་ཀླད་པའི་ཁྲག་རྩར་འགྲམ་སྐྱོན་གྱིས་བསྐྱེད་པ་ཡིན། གཞན་ཡང་ངལ་དུབ་དང་ཁྲོ་བ་སོགས་ཀྱིས་སེམས་མ་སྐྱིད་པ་དང་སྡུག་བསྔལ་བྱུང་བ་དང་། མཆིན་རླུང་འཁྲུགས་པ། བེ་སྣབས་དང་ཚེར་རླངས་བཅས་ཀྱིས་རྩ་མིག་འགག་པས་བསྐྱེད་པ་ཡང་ཡོད། ད་དེ་ལ་ཡང་རྐྱེན་མང་པོ་ཡོང་གི་འདུག་ད་གང་ལྟར་དེ་འདྲའི་གི་རྐྱེན་མང་པོ་གི་རྐྱེན་གྱིས་ནི་གྲིབ་སྐྱོན་ཕོག་པ་ཡིན་ན། དེ་ལ་བཅོས་ཐབས་ལ་ཡིན་ཙི་གི་ད་གསང་ལྡན་ཡིན་ཙི་གི་དང་པོ་དེ་ཛ་དྲག་གི་ཡིན་པའི་ཆ་ནས་དཔེ་བཞིན་རེད། དྲན་མེད་དུ་བརྒྱལ་བསྡད་ཡོད་ན་དྲན་པ་གསོ་ཡ་གི་འདི་བྱེད་དགོས་གི་ར། ཐབས་ཤེས་བྱེད་དགོས་གི་ར། དེ་བཞིན་དྲན་པ་མི་གསལ་བར་རྒྱབ་བསང་ད་20་དང་རྒྱབ་བསང་26། ད་ཡིན་མདུན་བསང་24། དེའི་རིགས་དང་གང་ག་དེ་ནི་མྱུར་སྐྱོབ་བྱེད་ཡ་གི་ཡིན་པ། དེ་བཞིན་དུ་ང་ཁ་སང་དང་པོ་དེ་རྒྱབ་བསང་26་འགྲེལ་བཤད་སྐབས་དེ་ལ་ང་འགྲེལ་བཤད་བྱེད་རྒྱུ་ཡིན་པ། རྒྱབ་བསང་26་གི་མིང་ག་རེ་ཡིན་ད་གོ། ང་མིང་གི་དོན་དག་ཟིག་འགྲེལ་བཤད་རྒྱུ་ཡིན་པ། སྤྱིར་བཏང་ད་འདི་ལབ་གི་རེད། སོས་ཀའི་ལབ་ཙི་གི་ཆུ་ཀ་ཆུའི་ཀ་ལ་རེད་ལབ་ནས་ཁོ་རང་གི་དབྱིབས་ལ་ལྟ་ན་རེད། བསང་དེ་ལ་འདི་མིང་གཉིས་ཡོད་རེད། ཆུའི་ཀ་ལ་ཟེར། ཡིན་ན་ཡང་འདི་ལ་འདི་གི་ད་ང་གཞན་པ་འགྲེལ་བཤད་བྱས་དེ་ག་རེ་རེད། རིན་གྲོང་ད་མི་གི་ལྕེ། མི་གི་ལྕེ། མི་གི་ལྕེ་ལ་ཡིན་པ། ད་དེ་ནི་དེ་ལ་མི་གི་ལྕེ་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད། ང་ཚོ་འགྲེལ་བཤད་བྱས་ཡིན་པ། མི་གི་ལྕེ། མི་གི་ལྕེ་ནི་ང་ཚོ་འདི་གི་སྙིང་ག་འདྲ་དེ་འདྲ་ཟིག་བརྩི་གི་ར། ཡང་མིན་ན་ཕོ་བ་གི་ལྕེ་འདྲ་བོ་དེ་འདྲ་ཟིག་བརྩི་དགོས་ཀྱི་གི་ར། ག་རེ་བྱས་ནས་འདི་ལ་མི་གི་ལྕེ་ལབ་དགོས་ཡོད་རེད། འགྲེལ་བཤད་ཅིག་རྒྱག་ཡིན་པ་དྲན་གི་དེ། མི་གི་ལྕེ། མི་གི་གྲུབ་ཆ་གཙོ་བོ་ག་རེ་རེད། མི་གི་གྲུབ་ཆ་རླུང་བཅས། རླུང་ལ་ཡིན་ན་ག་རེ་ཡོད་རེད། གདགས་སྲིབ། གདགས་སྲིབ། གདགས་རྩ་དང་སྲིབ་རྩ། གདགས་རླུང་དང་སྲིབ་རླུང་། ད་གདགས་རླུང་དང་སྲིབ་རླུང་གཉིས་ཀ་འདྲེས་མཚམས་དེ། ང་ཚོ་ཁ་སང་ལབ་ཡིན་པ། མདུན་དཀྱིལ་རྩ། མདུན་དཀྱིལ་རྩ་ག་རེ་རེད། སྲིབ་རྩ་ར། སྲིབ་རྩ་གི་ནང་གི་གལ་ཆེན་པོ་རེད་པས། ག་འདྲས་རེད། གལ་ཆེ་ཆུང་ག་འདྲས་ཡོད་རེད། སྲིབ་རྩ་ཐམས་ཅད་ཀྱི་རྩ་བའམ་ཨ་མ་འདྲ་བོ་དེ་མདུན་དཀྱིལ་རྩ་ཆགས་ཀྱི་ཡོད་རེད། དེ་ནས་རྒྱབ་དཀྱིལ་རྩ། གདགས་རྩ་ར། ཡང་ཁོ་གི་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད། གདགས་རྩ་ཐམས་ཅད་ཀྱི་རྩ་བའམ་ཨ་མ་འདྲ་བོ་ཡིན་པའི་ཆ་ནས། ད་གདགས་རྩ་དང་སྲིབ་རྩ་ཨ་མ་གཉིས་ཀ་མཉམ་དུ་འདྲེས་ས་དེ་ག་བ་ཡོད་རེད། མཉམ་དུ་མཐུད་ས་དེ། ད་ག་རང་འདི་ག་རང་ཆགས་ཀྱི་ཡོད་རེད། མདུན་དཀྱིལ་རྩ་ཡི་ད་ག་རང་མདུན་ནས་ཡར་ཡོང་འདི་ལ་ནུབ། རྒྱབ་དཀྱིལ་རྩ་ཡི་ད་ག་རང་ཡར་ཡོང་ནས་ཡ་མཆུ་གི་འོག་ལ་ནུབ། ཡ་མཆུ་གི་འདིའི་མཆུའི་འོག་ལ་ནུབ། ཡིན་ན་ཡང་ཁོ་གཉིས་ཀ་འདིའི་འཛོམས་ས་དེ་འདི་ལ་འཛོམས་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་གང་ལྟར་གདགས་སྲིབ་ཀྱི་རླུང་གཉིས་འཛོམས་ས་གི་རྩ་གཉིས་འམ་རླུང་གཉིས་ནུས་པ་གཉིས་འཛོམས་ས་དེ་ག་ལ་གུ་རུ་རྒྱབ་བསང་26་ཡིན་པའི་རྒྱུ་མཚན་གྱིས། ང་ཚོ་འདི་ལབ་དགོས་རེད། མྱུར་སྐྱོབ་ཀྱི་བསང་། དེ་ལ་འདི་བྱས་ནས་ཁ་བཙག་ནས་རྒྱུ་མཚན་ག་རེ་ཟེར་ན་ང་ཚོ་འདི་གཅིག་ཡོད་རེད། སྤྱིར་བཏང་ཅིག་མི་གི་ཛ་དྲག་བྱུང་ནས་ར་གི་མི་ག་ལ་གུ་རུ་ཅིག་ཛ་དྲག་ཤུགས་ཆེན་པོ་ཆགས་ཡོང་དུས་རང་བཞིན་གྱི་ཚ་གྲང་གཉིས་ཀ་ཁ་བྲལ་འགྲོ་གི་ཡོད་རེད། ད་ཁ་ཚང་ཚ་གྲང་གཉིས་ཀ་ཁ་བྲལ་སོང་ན་འཁོར་རྒྱུག་བྱེད་ཐུབ་ཀྱི་ཡོད་མ་རེད། ད་ཡང་དཔེ་ཅན་ཚ་བ་ཡར་སྒང་ལ་འགྲོ། གྲང་བ་མར་སྨད་ལ་བབས་པ་ནང་བཞིན་གྱི་ཁོ་གཉིས་ཀྱི་བར་མཚམས་ཆད་འགྲོ་གི། མཚམས་ཆད་ཟེར་ན་ད་ག་རང་རེད། དེ་མིའི་ཚེ་སྲོག་དེ་ད་ག་རང་ནས་མཚམས་ཆད་འགྲོ་གི། དེ་བཞིན་དུ་ཁོ་གཉིས་ཀ་མགྱོགས་པོ་མཐུད་ཡག་གི་དོན་དག། ཁོ་གཉིས་ཀྱི་འཁོར་རྒྱུག་དེ་ཀྱི་མུ་མཐུད་ནས་ཡི་ཚ་བ་དེ་མར་ཡོང་རུང་གྲང་བ་དེ་ཡར་བཞུ་དེ་བསིལ་རླུང་དེ་ཡར་རྒྱུ་ནས་ར་གི་ད་འདུག་སེ་ཁོ་གཅིག་འཁོར་རྒྱུག་དེ་རླུང་གི་འཁོར་རྒྱུག་ཡག་པོ་ཡོང་ཡག་གི་དོན་དག་བརྗེ་ཡག་གི་དོན་དག་ར། འོ་རྒྱུ་མཚན་དེ་བྱས་ནས་ར་གི་དྲན་པ་མ་གསལ་ལ་ཡིན་གྱི་མིན་གྱི་འདི་ཀྱི་26་དེ་གསོ་བ་བྱེད། དེ་ནས་ཡང་24། 24་ད་ག་རང་འདི་མ་འགུལ་འོག་ལ་ཡོད་ར། དེ་བཞིན་དུ་29་སང་ཡིན་པ་བྱེད། དེ་ནས་48་སང་30་དེ་ད་ག་རང་བྱས་ནས་ཁ་སང་ང་ཚོ་སྐད་ཆ་མང་པོ་བྱུང་སོང་ང་། ད་48་སང་30་དེ་འཛི་གི་འཛི་གི་10་ཐམ་པའི་སྒང་ལ་ཡོད་རེད། དེ་ཡིན་ན་ཡང་དེ་ནང་བཞིན་གྱི་ང་ཚོའི་རྩ་ཆེན་12་ཀྱི་སྒོ་སྲུང་གི་ཡོངས་རྫོགས་ཁོ་གཉིས་ཀའི་ནུས་པ་གཅིག་པ་འདྲ་བོ་ཡོད་རེད། གང་ག་29་སང་ཡིན་པ། མིད་པ་བུ་སྣབས་ཀྱིས་འགགས་པར་རྐང་དང་ཟེར་གི་ཕོ་གསང་40་དང་རླུང་གསང་ལྔ་བ་སྡེབ་པར་བྱེད། དེ་ནས་ལག་པ་བཞག་པ་ཡིན་ཙི་གི་ད་ང་ཚོ་སྔོན་མ་ཡིན་ཙི་གི་ད་ག་རང་འདིའི་རིགས་དེ་བེད་སྤྱོད་བཏང་བསྡད་གི་རེད། ལག་པ་དཔེ་ཆེན་འགུལ་སྐྱོད་བཏང་མ་ཐུབ་ཡ་དང་ལག་པ་ཤུགས་མེད་མཁན་དེ་རིགས་ལ་ཡིན་ཙི་གི་ད་ང་ཚོ་ཡིན་ཙི་གི་རྒྱབ་གསང་14། རྒྱབ་གསང་14་དེ་རྩ་དེ་ནས་མར་ཡོང་གི་ཡོད་ར། ལག་པ་གི་བདག་རྩ་སྤྱིར་བཏང་ཡིན་ཙི་གི་ང་ཚོ་ཁ་སང་སྐད་ཆ་བྱུང་སོང་ང་། སྲིབ་རྩ་ཐམས་ཅད་གི་ད་ནང་དོན་སྣོད་ཀྱི་ལུས། དོན་སྣོད་ཀྱི་ན་ཚ་གཙོ་བོ་བཅུག་ཡོད་པ་བྱས། བདག་རྩ་ཐམས་ཅད་ཀྱི་ཡིན་ཙི་གི་མང་ཆེ་དེ་འགུལ་སྐྱོད་ཀྱི། ལག་པ་གི་བདག་རྩ་གི་ལག་པ་འགུལ་སྐྱོད་ཀྱི། རྐང་པ་གི་བདག་རྩ་གི་ཡིན་ཙི་རྐང་པ་འགུལ་སྐྱོད་ཀྱི། དེའི་འགུལ་སྐྱོད་ཀྱི་བྱ་བ་ཐམས་ཅད་བྱེད་ཀྱི་ཡོད་ར། དེ་བཞིན་དུ་ད་འདི་ལ་ཡིན་ཙི་གི་འགུལ་སྐྱོད་ཉམས་པའི་ནད་གཙོ་བོ་ཡིན་པའི་ཆ་ནས། ད་ང་ཚོའི་འདི་གི་བདག་རྩ་ཐམས་ཅད་ཀྱི་རྩ་བའམ་བདག་རྩ་ཐམས་ཅད་རྒྱབ་ཀྱི་རྩ་དང་འབྲེལ་ས་གི་གསང་ད་14་དེ་གལ་ཆེན་པོ་ཆགས་ཀྱི་ཡོད་ར། རྒྱུ་མཚན་དེ་ལ་བརྟེན་ནས་རྒྱབ་གསང་14་དེ་དང་པོ་བཞག་དེའི་སྒང་ལ་ཡིན་ཙི་གི་ད་ང་ཚོ་ཡིན་ཙི་གི་ལག་བསྡམས་བྲང་གི་ཡིན་ཙི་གི་རྒྱུ་མ་གི་གསང་རྒྱུ་གསང་གསུམ་པ་དང་རྒྱུ་གསང་11་བྱས། ད་དེ་ང་ཚོའི་གསོ་བ་རིག་པ་ལ་གསོ་བ་རིག་པ་གི་ཐོག་ནས་ལབ་པ་ཡིན་ན་ཁོ་རྩ་དཀར་གྱི་གསང་གཙོ་བོ་ཆགས་ཀྱི་ཡོད་ར། ང་ཚོའི་ཚོགས་པའི་མེ་ལོང་དེ་ལབ་དུས་ང་ཚོའི་རྩ་དཀར་གྱི་དཔེ་གསང་ཆེན་པོ་ཞིག་ཆགས་ཀྱི་ཡོད། དེ་ནས་རླུང་གསང་བཞི་བ་དང་11 15། དེ་ཡང་དམིགས་བསལ་གྱི་ཡང་ཁྱད་པར་ཅན་ནི་རིགས་སྟབས་སྤྱིར་བཏང་ཟིག་ལ་གཟུགས་པོ་ལག་པ་འགུལ་སྐྱོད་བཏང་མ་ཐུབ་མཁན་རིགས་ལ་ད་ག་རང་བྱས་ན་འགྲིག་གི། ཡང་དམིགས་བསལ་གྱི་ཡང་ཕ་གི་རྒྱབ་ཕར་རྒྱབ་ལོགས་ལ་ཡར་འཇགས་མ་ཐུབ་མཁན་ཟིག་གི་རྒྱུ་གསང་གསུམ་པ་དང་11་གཙོ་བོ་ཅན་བེད་སྤྱོད་གཏང་དགོས་པ། དེ་ནས་ཡང་ཡར་འདིར་ནི་ཁ་ཐུག་ལ་ཡར་བཅག་མ་ཐུབ་མཁན་ཟིག་གི་རླུང་གསང་བཞི་བ་དང་རླུང་གསང་11རླུང་གསང་15་གསུམ་དུ་བཅག་དགོས་ཡོད་པ། འདི་མདུན་མཚམས་འདི་ནི་མདུན་མཚམས་རེད་ད། དེ་ནས་ད་ལྟ་བསམ་སེང་འདི་བསམ་གསང་གསུམ་པ་དང་ལྔ་བ་ཡིན་ཙི་གི་ཕར་རྒྱབ་ལོགས་དེ་ནི་ཁོ་ཚོ་ཡང་དཔུང་པ་ལ་ཡར་ལས་ད་ག་རང་བྱས་ནས་འགྲེལ་བཤད་རྒྱག་གི་རེད། རྩ་ལམ་གྱི་ཀ་བ་རྒྱུག་གི་འདུག་དཔེ་བྱས་ན་རླུང་རྩ་དེ་འདི་ནས་མར་རྒྱུག་གི་ཡོད་རེད། བསམ་གསང་འདི་ནས་རྒྱུག་གི་ཡོད་རེད། རྒྱུ་རྩ་དེ་རྒྱབ་ལོགས་ནས་རྒྱུག་གི་ཡོད་རེད། དེ་བྱས་ནས་རྒྱབ་ལོགས་ལ་བཅག་མ་ཐུབ་ན་རྒྱུ་རྩ་གཙོ་བོ་བཞག་ཡར་འདི་ནས་ཁ་ཐུག་ལ་བཅག་མ་ཐུབ་ན་འདི་ཀྱི་བསམ་སེང་རྩ་བྱས། ཡང་མདུན་དེ་ཅན་དུ་འཇོག་མ་ཐུབ་ན་ང་ཚོའི་རླུང་རྩ་ལ་སོགས་པ་གི་དེ་བྱས་ནས་དབྱེ་བ་ཕྱེ་བསྡད་གི་རེད། དེ་ལ་བསམ་བློ་བཏང་ན་འགྲིག་གི་ཡོད་རེད། དེ་བཞིན་དུ་ད་ལྟ་ད་ག་རང་བྱས་ནས་ར་གི་འདི་ག་ལ་བསམ་གསང་ལྔ་བ་དང་བསམ་གསང་གསུམ་པ་དང་ལྔ་བ་སྡེབ་པ་བྱས། དེ་ནས་རྐང་པ་བཞག་པ་ཡིན་ཙི་གི་སྒང་གསང་23་དང་40། རྩ་བཤད་གསང་21། ད་དེ་ག་ལ་གི་ང་ཚོའི་རྐང་པ་དེ་དང་པོ་མ་རེད། སྐྱེ་ས་དེ་སྐེད་པ་རང་ལ་འབྲེལ་བ་ཆགས་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་ར། དེ་བཞིན་དུ་སྐེད་པ་ནས་རྐང་པ་གི་མ་རེད་རྩ་ལམ་སྲང་ཡག་གི་དོན་དག་གི་ང་ཚོའི་འདི་སྒང་གསང་23་བེད་སྤྱོད་གཏང་གི་ཡོད་པ་བྱས། ད་སྒང་གསང་23་ང་ཚོས་ཁ་སང་ཞུ་ཡ་ནང་བཞིན་མཁལ་མའི་རྒྱབ་གསང་ཡིན་པའི་ཆ་ནས་ད་ང་ཚོ་གཟུགས་པོ་གི་ཤུགས་རྒྱབ་ཡ་གི་ད་ཡོད་ན་མེད་ན་དེ་མཁལ་མ་ར། དེ་བཞིན་དུ་མཁལ་མ་གི་ནུས་པ་གསོ་ཡ་གི་ཡིན་པ་བྱས། དེ་ནས་སྒང་གསང་40་དེ་ད་ག་རང་བྱས་ནས་ང་ཚོས་ཅིག་རྩ་ལམ་སྲང་ཡ་དང་དེ་གཙོ་བོ་བྱས། དེ་ནས་ག་ལ་གོ་རྩ་བཤད་གསང་20་ཐམ་པ། རྩ་བཤད་གསང་20་ཐམ་པ་ལ་ད་གསང་མང་པོ་ཡོད་པའི་ཆ་ནས་འདིའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་མིན་གི་སྐེད་པ་གི་རྩ་བཤད་གསང་21་དེ་གསང་བཞི་ལྔ་ཟིག་ག་ཚོད་བཙགས་ཡོད་ན་སྐེད་པ་གི་རང་བཙགས་དགོས་ཀྱི་ཡོད་རེད། དེ་ནས་དེ་ནང་བཞིན་གྱི་མཁྲིས་གསང་30་ཐམ་པ། 31 34 39། ད་ཕོ་གསང་36 མཚེར་གསང་དྲུག་པ་བཅས་སྡེབ་དགོས། དེ་རིགས་དེ་བསྡེབས་པ་ཡིན་ན་དེ་ནི་རྐང་པ་ལ་འགུལ་སྐྱོད་ཡག་ཡོང་གི་རེད། དེ་བཞིན་དུ་ང་ཚོ་སྔོན་མ་འཛི་གི་ད་ག་རང་རེད་དེ་མང་ཆེ་དེ་རྐང་པ་ལ་འཛི་གི་ད་ག་རང་བྱས་ནས་མཁྲིས་གསང་30 31 34། དེ་ནས་ཕ་གི་སྒང་རྒྱབ་ལོགས་ཀྱི་སྒང་རྩ་ཡིན་ཙི་གི་སྒང་གསང་ཡིན་ཙི་གི་36སྒང་གསང་40། མཚམས་མཚམས་སྒང་གསང་60་དེ་བེད་སྤྱོད་བཏང་བསྡད་གི་རེད། ཨོ་དེ་བྱས་ནས་གང་ལྟར་འདི་བྱས་ནས་གི་ཏག་ཏག་གི་ང་ད་ལྟ་ཡང་དེ་ལབ་དགོས་སོང་དེ་ལྟ་ཅི་ལབ་དགོས་སོང་དེ་ཅི། དེ་བཞིན་དུ་ང་ཚོ་ད་ལན་གཙོ་བོ་འདི་ནི་གི་གསང་དེབ་དེ་གལ་ཆེ་ཤོས་དེ་ང་ཚོ་དེ་ག་རང་དེབ་ཀྱི་ནང་ཡོད་རྒྱུ་དེ་ཨ་མ་ལ་ཟིན། དེའི་སྒང་ལ་སྣོན་འཕྲི་བྱས་ཏེ་དེ་ནས་དེ་མ་ཡིན་པའི་ངོས་དེའི་ཟིན་བྲིས་ནས་ད་དུང་དེ་ཞིབ་ཏུ་བྱས་ལྟ་ཡ་རག་མ་སོང་། ངོས་དེ་གཙང་མ་བཟོས་དེ་ནས་རྣམ་པ་ཚོ་སྤྲད་འོང་། དེའི་ནང་ལ་ཡང་གསང་དེབ་བྱེད་སྟངས་དཔེ་མང་པོ་ཡོད་རེད། ཡིན་ན་ཡང་དེའི་རིགས་དེ་གནས་སྐབས་ཀྱི་མི་དགོས་པ་ཅིག་གལ་ཆེ་ཤོས་དེ་ང་ཚོ་ཡི་གེ་སྒང་ལ་ག་རེ་ཡོད་པ་དེ་ཡག་པོ་ཟིག་ངེས། དེ་ནས་སོ་སོ་གིས་དེའི་རིགས་དེ་དེ་ཡ་ཟིག་ངག་ལ་ད་འདིའི་རིགས་དེ་ཡིན་གྱི་མིན་གྱི་གང་གང་ལ་གང་འཚམ་ཟིག་བསམ་པ་ནང་ཡོད་ར་ངེས་དགོས་ཀྱི་ཡོད་རེད། ངས་མ་ངེས་ན་དེ་དཀའ་ལས་ཁག་པོ་ར། སྤྱིར་བཏང་དེ་དང་པོ་ནས་ད་ཆ་ཚང་ངེས་དེ་དཀའ་ལས་ཁག་པོ་ཡོད་རེད། དཔེ་བཞག་ན་གི་ད་ང་རང་ཚོ་དེ་རིང་ནས་གི་ངེས་ཡོན་སྐྱོན་བརྟག་གི་ཅིག་ལྟ་ཟེར་ཡོད་ར། དེ་ནང་བཞིན་བྱས་ན་འགྲིག་གི་ཡོད་རེད། ག་རེ་བྱས་ན་དང་པོ་དཔེ་བཞག་ན་ནད་པ་ཟེར་ལེ་ཡིན་ན་ནད་པ་དེ་དང་པོ་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་ར་གི་འོ་ད་ན་ཚ་འདི་འདྲ་རེད་ཤག་ད་ན་ཚ་འདི་འདྲ་བྱས་ནས་དེའི་གསང་མིག་ཆ་ག་ལམ་སང་ལམ་སང་མ་སྤྲད་ན་གལ་ཁྱད་པར་ཡོད་མ་རེད། རྒྱུན་ལྡན་གི་ད་དེ་ལ་ཕན་ཡག་གི་གསང་ཁ་ཤས་ཟིག་བསྡམས། གསང་ཁ་ཤས་བསྡམས། ཁབ་བརྒྱབ་དེ་གི་བཏང་ཤོག་དེ་ནས་དེའི་གཞུག་གུ་ད་སོ་སོ་ཡོད་ན་རང་སྦྱོང་བྱེད་དགོས་གི་རེད། དེ་ལྟ་ཅི་སོ་སོ་ག་བ་ཅིག་ཡིན་པ་ན་ཚ་ག་རེ་ཡིན་པ་ན་ཚ་ག་རེ་ལ་ངོས་འཛིན་བྱས་ཡོད་ན་དེ་ལ་ཕན་ཡག་གི་དེབ་ཁོ་རང་གཞུང་ཁོ་རང་གི་ནང་གསང་དེབ་ག་རེ་ག་རེ་འདུག་བཙལ། དེ་ནས་དེ་མཉམ་དུ་བཞག་དེ་ནས་ད་ཅི་སོ་སོ་བཙག་རྒྱུ་དེའི་སྒང་ལ་གི་སྣོན་པ་ག་རེ་ག་རེ་རྒྱབ་དགོས་གི་འདུག་དེ་བྱས་ནས་ར་གི་དེ་ནས་དེ་ངག་ལ་འཇུ། དེ་ནས་རྗེས་མ་ཉི་མ་གཉིས་པ་ཡོང་དུས་ད་ག་རང་ཁ་རྩང་བཙལ་རྒྱུ་ད་ག་རང་སོ་སོའི་དགོང་དག་ནས་འདི་རང་སྦྱོང་བྱས་ཚར་ཡོད་ར། ད་ག་རང་གསང་དེབ་དེ་བེད་སྤྱོད་བཏང་ཡིན་ན་ཡག་ག་ཡོད་རེད། དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། དང་པོ་རང་ནས་དཔེ་གང་ག་ཧ་གོ་ཡ་དེ་ནས་ད་ཡོང་གི་མ་རེད། རེད་ཡིན་ནའང་ད་དེ་བྱས་ནས་རིམ་པ་རིམ་པ་རིམ་པ་བྱས་ནས་དེ་ནས་གང་ལ་གང་འཚམ་གོམས་འགྲོ་གི། དེ་ཡང་གནད་འགག་ཆེན་པོ་རེད། དེའི་འོག་མ་དེ་ཡིན་ཙང་། ད་ནང་གི་དབང་རྩ་ཉམས་པ། ད་ནང་གི་དབང་རྩ་ཉམས་ན་ར་འདི་ཁ་མིག་ཡོ་བསྡད་ཡ་དེ་རེད་ལབ་གི་ཡོད་ར། ད་ནང་གི་དབང་རྩ་ཉམས་པའི་རྟགས་ནི་ནབ་ཕྱོགས་ཀྱི་དཔྲལ་བའི་གཉེར་མ་ཡར་བ་དང་། ད་ང་ཚོ་མང་ཆེ་དེ་ད་རང་ནམ་རྒྱུན་ལྡན་དུ་ང་ཚོ་འདི་གཉེར་མ་དེ་ར་དཔེ་གསལ་བོ་ཡོད་ར། ད་དེ་ནི་གཅིག་བྱེད་ལས་ཉམས་དང་འདི་རྒྱུད་པ་དེ་གི་དབང་རྩ་གི་ནུས་པ་ཉམས་སོང་ན་ད་རང་ཁོ་རང་ཡལ་འགྲོ་གི་རེད། ཡལ་ནས་ར་དཔེ་ཐང་ཐང་ཆགས། དེ་ནས་གཅིག་སྐྲངས་བསྡད་ཡ་ལ་སོགས་པ་དེའི་རྣམ་པ་སྟོན་ནས་དཔེ་གཉེར་མ་དེ་ར་ཡལ་འགྲོ་གི་རེད། དེ་ནས་འགུལ་སྐྱོད་ཀྱི་རྣམ་པ་དེ་མེད་པ་ཞན་པོ་ཆགས་འགྲོ་གི་རེད། ཡང་གཉེར་མ་ཡར་བ་དང་མིག་བཙུམ་མི་ནུས་པ། ཡང་ཁ་ཤས་ཀྱིས་འཛིན་གི་མིག་བཙུམ་ཐུབ་གི་མ་རེད། ཁ་ཤས་ཀྱིས་ཡང་མིག་ཡར་ཁ་ཕྱེ་མི་ཐུབ། ཁ་ཕྱེ་ཐུབ་གི་མ་རེད། དེ་ལ་སོགས་པ། ཁ་མིག་ཡོ་བ། དེ་ནས་མཆུ་ཐུར་དུ་འཕྱང་བ། དེ་ནས་མཆུ་དེ་ནི་མར་ཐུར་དུ་དཔེ་བྱས་ན་འདི་ཚ་ཚ་ཡིན་འདི་བྱས། དེ་ནས་འདི་ཚ་ཚ་གི་མཆུ་དེ་མར་ཅིག་བྱས། དེ་ནས་འདི་ནས་མར་ཆུ་བླུགས་ཡོང་གི་རེད། མཆུ་དུ་འཕྱང་བ། ནད་མེད་ཀྱི་ཕྱོགས་ཀྱི་མཆུ་གྱེན་དུ་འཐེན་འགྲོ་བ། དེ་ནས་ནད་མེད་འཛིན་ཁོ་རྒྱུན་ལྡན་འཛིན་ཁོ་གཉིས་ཀ་གཡས་གཡོན་གཉིས་ཀ་ཁ་སང་ཞུ་བ་ནང་བཞིན་བྱས་ནས་གཡས་གཡོན་གཉིས་ཀ་འཐེན་བསྡད་ཡོད་ར། ད་གཞན་པ་དེ་ལྷོད་བཞག་དུས་དེ་ནས་ཁོ་རང་བཞིན་གྱི་ཁོ་རང་འདི་ཕྱོགས་རྩ་ནས་ཕར་འཐེན་ནས་ར་འདི་ཕྱོགས་རྩ་ཡར་བརྫེས་འགྲོ་ཡ་ལ་སོགས་པ་གི་འཐེན་འགྲོ་ཡ་ལ་སོགས་པ་གི་དེ་ཡོང་གི་ར། འདི་ཕར་ཀྱོག་འགྲོ་ཡ་ད་ག་རང་རེད། ཁོ་ནམ་རྒྱུན་ནས་ཕར་ཕྱོགས་ནས་འཐེན་བསྡད་དུས་ཁོ་གཉིས་ཀ་གཡས་གཡོན་བྱས་ནས་འཐེན་དགོས་པ་བྱས། ད་འདི་ནད་བྱུང་ཤོར་དུས་རང་བཞིན་གྱི་ཕར་ཕྱོགས་ནས་རང་བཞིན་ནམ་རྒྱུན་ནང་བཞིན་བྱས་ནས་འཐེན་བསྡད་ཡོད་པའི་ཆ་ནས་ཕར་ཀྱོག་འགྲོ་གི་ཡོད་ར། འོ་དེ་འབད་ཅིང་། ནད་མེད་ཀྱི་ཕྱོགས་སུ་མཆུ་གྱེན་དུ་འཐེན་འགྲོ་བ། ནབ་ཕྱོགས་ཀྱི་མཆུ་གཉེར་ཡར་བ། དེའི་རྐྱེན་གྱིས་གྲང་རླུང་གིས་མགོ་གདོང་དང་དབང་རྩར་གནོད་པའམ། གྲང་རླུང་གིས་རྩ་སྦུབས་འགག་ཅིང་རླུང་ཁྲག་མི་སྙོམས་པ་སོགས་ཀྱིས་བསྐྱེད་པ་ཡིན། ད་ཡང་འདི་གདོང་གྲུབ་ལ་ཡང་སྣ་ཁ་ཁ་ཤས་ཡོང་གི་འདུག་ཁ་ཤས་ཟིག་ད་ག་རང་བྱས་ན་ར་དཔེ་ཁ་སང་དེ་སྐད་སྐད་མེད་ན་ཡང་ཅིག་དགོང་དག་ཅིག་ལ་དཔེ་བྱས་ན་རླངས་འཁོར་ནང་ཡོང་ནས་སྤྱི་སྤྱོད་རླངས་འཁོར་འདྲ་བོ་དེ་འདྲའི་ནང་ཡོང་ནས་དཔེ་གདོང་པ་ལ་དེ་རླུང་མང་པོ་བརྒྱབ་པ་ཡིན་ན་ཡང་ཞོགས་ཀ་ལངས་དུས་དེ་ནི་ཁ་མིག་ཡོ་བསྡད་ཡ་དེ་འདྲ་ཡོང་གི་འདུག་དེ་བྱེད་དུས་གང་ལྟར་གྲང་རླུང་གི་ཤུགས་ཆེན་པོ་ཟིག་ཕོག་དུས་ཡོང་མཁན་དེ་འདྲའི་ནད་པ་མང་པོ་ཡོང་གི་འདུག་དེ་རིགས་ལ་དང་པོ་དཔེ་གདོང་གྲུབ་གཅིག་པོ་ལ་བེད་སྤྱོད་བཏང་། དེ་མ་ཡིན་པ་ཅིག་ནམ་རྒྱུན་ནས་མགོ་ན་ཡ་དང་ཁྲག་ཤེད་ཡོད་པ་ལ་མགོ་ན་ཡ་མགོ་ཡུ་འཁོར་གི་ཡོད་པ་དེ་འདྲ་ཡིན་ན། ད་གདོང་པ་ལ་དེ་འདྲ་བྱུང་བ་ཡིན་ན། དེ་ཡང་འདི་ཀླད་པ་དང་མཉམ་དུ་ད་གྲིབ་སྐྱོན་ཡོད་མེད་ཀྱི་དེ་འདྲ་ལ་ཡིན་གཅིག་མིན་གཅིག་དོགས་པ་བྱེད་དགོས་ར། ཁོ་གཉིས་ཀ་ཏན་ཏན་དེ་ཟེར་དབྱེ་བ་དགོས་ཀྱི་ཡོད་ས་རེད། དབྱེ་བ་གཅིག་དེ་ནས་དེ་དང་མཐུན་པ་གི་ད་གསོ་བཅོས་བྱེད་སྟངས་ཅིག་སྐབས་སྐབས་ཀྱི་གསང་དེབ་དང་འདྲ་བོ་འདྲ་བོ་ཆགས་འགྲོ་གི་རེད། དེ་བཞིན་དུ་ང་ཚོ་དེ་གལ་ཆེ་ཤོས་དེ་ང་ཚོ་འདིའི་སྨན་དེ་ཏོག་ཙམ་མ་འདྲ་ཆགས་འགྲོ་གི་ར། གཙོ་བོ་འཛིན་གི་ཀླད་པ་ལ་ཡིན་ན་ཀླད་པ་དང་ཁྲག་ཤེད་དང་གང་ག་ལ་བསམ་བློ་གཏང་དགོས་ཡོད་པ། རྩ་གཅིག་པོ་ཡིན་ཚེ་གི་ད་གཟུགས་པོ་གྲང་རླུང་དང་གྲང་རླུང་སེལ་ཡ་གི་རྩ་སྨན་གཅིག་པོ་བཏང་བཞག་ན་འགྲིག་གི་ཡོད་པ། དེ་འདྲ་ཆགས་འགྲོ་གི་ར། གསང་དེབ་འཛིན་གི་གཙོ་བོ་ལག་པ་དང་རྐང་པའི་གདོང་འདག་རྩིས་གསང་ལ་ཁབ་གཙག་དགོས་བྱས། དེ་ནས་མིག་བཙུམ་མི་ནུས་པར་སྒང་གསང་དང་པོ་དང་སྒང་གསང་དང་པོ་དང་སྒང་གཉིས་པ་ནས་ཕར་རྩ་ཤེས་གསང་གསུམ་པ་ལ་ཕར་ཕུག་ཟེར་འདི་བྱས་ནས་འདི་ནས་ཕར་ཕུག་ལབ་ཡོད་ར། དེ་ཕུག་བྱས་པ་བྱས། ད་འདི་སྒང་ལ་ང་ཚོ་འདི་མི་འདུག་ཨ། ཁ་སང་ང་ཚོ་སྐད་ཆ་བྱུང་སོང་ཨ། སྒང་གསང་62དང་མཁལ་གསང་དྲུག་པ། ལྟར་འདི་བྱས་ན་འགྲིག་གི་རེད། ཁོ་གཉིས་ཀ་མཉམ་དུ་ཁབ་གཙག་ནས་གསོར་སྐོར་བྱས་ཡིན་ན་གང་ལྟར་མིག་གི་འབྱེད་འཛུམ་ཡག་རུ་འགྲོ་བཞག་གི་རེད། དེ་བྱེད་དུས་གང་ལྟར་མིག་བཙུམ་མ་ཐུབ་ན་ཡང་བཙུམ་ཐུབ་གི་རེད། མིག་གདངས་མ་ཐུབ་ན་ཡང་གདངས་ཡོང་གི་རེད། དེ་བྱེད་དུས་ཁོ་གཉིས་ཀ་ཡོད་དེ་འདི་ཕལ་ཆེར་འདི་རེད། སྒང་གསང་60དེ་ཚོ་གི་མིག་ཡར་དཀར་བ་གདངས་ནས་བཙུམ་མ་ཐུབ་པ་ཡིན་བསམ་བསྡད་ཤག་ཀ་ལ་གུ་རུ་མཁལ་གསང་དྲུག་པ་དེ་ཚོ་གི་ཡར་བཤད་མ་ཐུབ་པ། དེ་གཉིས་ཀའི་ཁྱད་པར་བཟོ་ཡ་རེད། དེ་ནས་ཀ་ལ་གུ་རུ་དེ་ནས་མཁྲིས་གསང་14། རྩ་ཤེས་གསང་གཉིས་པ། ཕོ་གསང་གཉིས་པ། དེ་ཕོ་རྒྱུ་གསང་18་རླུང་གསང་བཞི་པ་བཅས་བསྡེབས། ད་ལྟ་ད་ག་རང་འདི་སྡོམ་པ་གི་ཞལ་གྲངས་རང་ཡིན་པ། དེ་ནས་དཔེ་ཆ་མཁྲིས་གསང་18་དེ་འདིའི་དང་པོ་ང་ཚོའི་ཐོད་པ་གི་དེ་ཡིན་པ། ཐོད་པ་གི་འདིའི་སྐབས་དུས་ཀྱི་ཞལ་གྲངས་དེ་རིགས་ནུས་པ་ཉམས་ནི་ར་གི་གཉེར་མ་ཡལ་ནི་ར་གི་ཅིག་འདི་བྱས་དེ་ཡོད་ན་མཁྲིས་གསང་14་ལ་བརྒྱབ། ད་མཁྲིས་གསང་14་ལ་ང་ཚོ་ཁ་སང་འདིའི་ལྟད་མོ་ནང་དུ་བྱས་སོང་ང་། ཕྱོགས་བཞི་ལ་བརྒྱབ་སོང་ང་། འདི་བྱས་ནས་ཡར་རྩ་བ་འདི་ཀ་ལ་འདི་འདི་གི་རྒྱབ་ཕྱེད་གསང་23་ཡིན་ན་འདྲ། ཡང་འདི་ནས་ཕོ་རེ་འདི་གི་ཕོ་གསང་བརྒྱད་པ་ལ། འདི་ནས་མ་རེ་འདི་གི་ང་ཚོ་བསམ་གསང་23་ལ། འདི་ནས་མ་རེ་འདི་གི་སྒང་གསང་གཉིས་པ་ལ། དེ་བྱས་ནས་ཕྱོགས་བཞི་ལ་བཙལ་སོང་ང་། འོ་དེ་ནང་བཞིན་བྱས་ན་གཡས་གཡོན་ག་བ་ཤུགས་ཆེ་ཡོད་ན་ད་ག་རང་དེའི་བར་དུ་པགས་པའི་འོག་ནས་ཁབ་བཙགས་ནས་རེ་གི་སོར་སྐོར་ཅིག་བྱས་ན་འགྲིག་གི་ཡོད་རེད། དེ་ནས་རྩ་ཕྱེད་གསང་གཉིས་པ་ད་ག་རང་རེད། འདི་ནས་ཕར་ཁ་ཚིག་བཙལ་ཡ་བྱས། དེ་ནས་ཡང་གཅིག་གདོང་པ་དང་ཚུར་འདིའི་རིགས་དེ་འདི་ཕྱོགས་ཚ་ཕར་ཕྱོགས་ཚ་འོག་ཡོད་ན་འདི་ཕྱོགས་ཚ་ཡོད་ན་ཡང་འདི་ཕྱོགས་ཚ་འཐེན་བཙལ་ན་འགྲིག་གི་ཡོད་རེད། འདི་གལ་ཆེ་ཤོས་ན་ཚ་དེ་ག་བ་ཡིན་ན་ཁབ་སྐོར་ཕྱོགས་དེ་དེ་ཕྱོགས་ཚ་ཁབ་སྐོར་རྩེ་དེ་འཛིན་དེ་ཕྱོགས་ལ་ཕྱོགས་ནས་བཙལ་ཡིན་ན་ཡག་པོ་ཡོང་གི་ཡོད་རེད། དེ་ནས་ཕོ་གསང་བརྒྱད་པ་ཁ་སང་འདི་ཁོང་ཚོས་གསུངས་སོང་ང་། འདི་ཕོ་གསང་དགོངས་དག་ང་འདི་ཡང་འཁྲུག་ཡོད། འདི་ཕོ་གསང་གཉིས་པ་འཛིན་ག་ད་ག་རང་བྱས་ནས་འདི་ནས་མ་རེད་བཙལ་ནས་འདི་བྱས་ན། དེ་ཕོ་གསང་གཉིས་པ་གི་སྐོར་ང་ཚོས་ཐོག་མ་མང་པོ་སྐད་ཆ་བྱུང་སོང་ང་། དེ་ནས་དེ་ནང་བཞིན་ང་ཚོ་ཀླད་པ་གི་མདུན་གི་ཀླད་པ་གི་མདུན་གི་ཁྲག་གི་འཁོར་རྒྱུག་ཞན་པོ་ཡོད་ན་ཕོ་གསང་གཉིས་པ་དེ་དཔེ་ཡག་པོ་འདུག་ཟེར་དེ་བྱེད་ཀྱི་འདུག་དེ་ནས་ཕོ་བ་གི་ན་ཚ་དེ་ལ་ཡག་པོ་ཕན་གི་ཡོད་པ་བྱས། ད་ལྟ་འདི་ལན་ཚིག་གི་གདོང་སྤྲད་ཡིན་པའི་ཆ་ནས་ཕོ་གསང་གཉིས་པ་གི་འདི་ནས་མར་བཙགས་ན་འགྲིག་གི་ཡོད་རེད། འདི་ནས་མར་ཡང་མིན་ན་མཚམས་མཚམས་མ་རླུང་གསང་20་ནས་ཡར་ཕོ་གསང་གཉིས་པ་ལ་བཙགས་ཡ་ཡོང་གི་ཡོད་རེད། དེ་ནས་རྒྱུ་གསང་18། རྒྱུ་གསང་18་ད་ག་རང་བྱས་འདི་ནས་ཕར་རྒྱབ་ལོགས་དང་ག་བ་བཙགས་དགོས་ཀྱི་འདུག་ཡང་མིན་ན་ཡར་བཙགས་དགོས་ཀྱི་ན་ཡར་བཙགས་ན་འདི་ང་ཚོའི་ཁུ་རུ་གི་འོག་ནས་ཡར་བཙགས་ཐུབ་ཀྱི་འདུག་ཨ། རླུང་གསང་བཞི་པ་བཅས་བསྡེབས། ཁ་ཡོ་བར། ད་ཁ་ཅོག་དེ་ཉིད་དེའི་ལན་ཚིག་གི་རྒྱབ་གསང་26་བྱས། མདུན་གསང་24། ད་ཁོ་གཉིས་ཀྱི་གང་ག་ཆ་རེད་ར། དེ་ནས་གཙོ་བོ་འཛིན་གི་གཙོ་བོ་འཛིན་གི་ང་ཚོའི་འཛིན་གི་ཕོ་གསང་བཞི་པ། ཕོ་གསང་བཞི་པ་ནས་ཕར་ར་དེ་ཕོ་གསང་དྲུག་པ་ལ་ཕར་ར་ཕུག་པ། ཡང་མིན་ན་ཕོ་གསང་ཁོ་གཉིས་ཀ་ཕན་ད་ང་ཚོ་མང་ཆེ་དེ་དྲན་ཁབ་རིང་པོ་བཙག་གི་མེད་པའི་ཆ་ནས་ཕན་ཚུན་གཉིས་ཀྱི་ཁབ་རེ་རེ་བཙག་ནས་ར་གི་འདི་བྱེད་གི་ཡོད་རེད། ཁབ་རིང་ཤོས་དེ་དཔེ་བྱས་ན་ང་ཚོའི་འཛིན་གི་ཁབ་ཚུན་གཉིས་དང་ཕྱེད་ཀ་གཉིས་དང་ཕྱེད་ཀ་གསུམ་བྱས་ན་དེ་འདི་ནས་ཕར་ཤ་རྒྱག་བཙག་ཐུབ་གི་རེད། དེ་ནས་ཕར་ཁབ་ཐུག་ལ་དཔའ་བོ་རྒྱུ་ནས་བཙག་བཞིན་ན་འགྲིག་གི་ཡོད་རེད། དེ་ནས་ཕོ་གསང་བདུན་པ་བྱས། ཕོ་གསང་བདུན་པ་རྒྱུ་གསང་18། བསམ་གསང་17། རླུང་གསང་བཞི་པ་དང་རླུང་གསང་20། དེ་ནས་ང་ཚོ་འདི་བསམ་གསང་17་དེ་ཡང་ཁ་སང་ང་ཚོ་ཞུས་ཡིན་པ། དཔེ་གདོང་གྲུབ་ཀྱི་ན་ཚ་ཡོངས་རྫོགས་ལ་བསམ་གསང་17་དེ་གལ་ཆེན་པོ་འདུག་རྒྱུ་མཚན་ག་རེ་ཟེར་ན་ཡང་གདོང་གྲུབ་མ་ཡོང་གོང་གི་གྲུབ་སྐྱོན་དང་གདོང་གྲུབ་དེར་མ་ཡོང་གོང་སྔོན་ན་འདིའི་བར་ལ་ཡང་གསང་ནད་མུག་དཔེ་ཤུགས་ཆེན་པོ་ཡོང་གི་འདུག་དེ་བཞིན་དུ་ན་ཚ་གཙོ་བོ་འདི་ནས་འགོ་ཚུགས་ཀྱི་འདུག་དེ་ལ་ཡིན་པ། དེ་བཞིན་ནང་དེ་འདྲ་ཡིན་པ་བྱས། དེ་ནས་འདིའི་ནང་མེད་པ་ང་ཚོའི་ནམ་རྒྱུན་ལག་ལེན་ནང་ག་རེ་བྱེད་ཀྱི་ཡོད་རེད་ལབ་ན་འདི་བྱེད་ཀྱི་ཡོད་རེད། ང་ཚོ་མཁྲིས་གསང་བརྒྱད་པ་ནས་མཁྲིས་གསང་བརྒྱད་པ་ནས་མར་ཁབ་ཐུག་འདི་ག་གོ་ལོ་ང་ཚོ་བསམ་གསང་20་ལ་ཕུག་གི་ཡོད་རེད། དེ་བྱས་ནས་མར་བཙག་གི་ཡོད་རེད། བཙག་ན་ཟུར་སྐོར་ཡག་པོ་བྱས་ན་འདིའི་རྒྱུ་མཚན་ག་རེ་འདི་རྩ་དེ་མང་པོ་ཟིག་འདི་ནས་ཨམ་ཅོག་གི་སྒང་ནས་ཚུར་བྱས་ན་མར་གདོང་པ་ལ་ཁྱབ་ཡོང་གི་འདུག་ཨ། དེ་ཡིན་པ་བྱས། ད་དེ་ནས་འདི་མགོ་ན་དེ། མགོ་ན་ནི་རྒྱུ་རྐྱེན་སྣ་ཚོགས་ཀྱིས་བསྐྱེད་པ་ཡིན། དེ་ཡང་ཆམ་པ་དང་ཀླད་པའི་ཁྲག་རྩར་བརྡབ་སྐྱོན་ཕོག་པ། ཀླད་པའི་སྐྲན་རིགས། ཁྲག་ཤེད་མཐོ་བ། ཁྲག་ཤེད་དམའ་བ། དབང་རྩ་ཉམས་པ། སྔོ་གྲིབ་ཀྱི་མིག་ནད་སོགས་དང་། གཞན་ཡང་མགོ་ན་བ་དང་མཉམ་དུ་ཚ་བ་སྐྱེ་ཞིང་འདར་བ་སོགས་ཕལ་ཆེ་བ་ཆམ་པ་ཡིན་ལ། མགོ་ན་ལ་ལྕི་ཞིང་མགོ་ཡུ་འཁོར་བ། གཉིད་མེད་པ་བཅས་ནི་བརྡབ་སྐྱོན་སོགས་ཀྱི་རྟགས་ཡིན། ཟུག་གཟེར་དཔྲལ་བའི་ཕྱོགས་སུ་ཡོད་ཚེ་ཕོ་ལོང་གི་རྐྱེན་གྱིས་མགོ་ན་བ་དང་། མགོའི་གཞོགས་ཕྱེད་ལ་ན་ཟུག་གཏོང་ན་མཁྲིས་པ་དང་བསམ་སེའི་རྐྱེན་གྱིས་མགོ་ན་བ་དང་། ད་ཁོ་ཚོའི་ད་ག་རང་རེད། ཁོ་རང་ཚོའི་བྱེད་སྟངས་ད་ག་རང་རེད། དཔེ་ཆ་ང་ཚོ་འདི་ཕྱོགས་ཙམ་ཡིན་ཚེ་གི་མགོ་གི་ཟུར་ལ་ན་གི་ཡོད་ན་མང་ཆེ་དེ་མཁྲིས་པ་དང་བསམ་སེ་ལ་བསམ་བློ་བཏང་གི་རེད། དེ་ནས་དཔེ་ཆ་ནི་གང་། དེ་ནས་མགོ་ལྟག་ན་ཚེ་ལྒང་བ་དང་རྒྱུ་མ་གཉིས་ཀྱིས་མགོ་ན་བ་དང་། སྤྱི་གཙུག་ཏུ་ན་ཚེ་སྙིང་དང་མཆིན་པའི་རྐྱེན་གྱིས་མགོ་ན་བ། དེ་དག་མགོའི་རྩ་རྒྱུད་ལ་གནོད་སྐྱོན་བྱུང་ནས་རླུང་ཁྲག་མ་སྙོམས་པས་བསྐྱེད་པ་ཡིན་ཟེར། ད་དེར་སྨན་ཁང་མང་པོ་ཟིག་འདུག་དེའི་གཞུག་ཏུ་ད་ལྟའི་སོ་སོ་སོ་གི་དོ་སྣང་དང་འབྲེལ་བ་གི་མགོ་ན་ཡ་ལ་གསང་འདེབས་དེ་ད་ག་རང་བྱས་ནས་གཅིག་པ་གཅིག་ནས་ཡོང་གི་རེད། དེའི་གཞུག་ཏུའང་དེ་ནས་ད་གསང་དོན་དང་གསང་འདེབས་ཡིན་ཚུལ་གི་གསང་ རླུང་གསང་བཞི་པ། ད་རླུང་གསང་བཞི་པ་དེ་ད་ག་རང་བྱས་ནས་གཟུགས་ཅན་གྱི་གསང་འདྲ་བོ་ཡིན་པའི་ཆ་ནས་གང་ག་ལ་བེད་སྤྱོད་གཏང་གི་ཡོད་པ་བྱས། དེ་ནས་མཁྲིས་གསང་20། རྒྱབ་གསང་20། ཕོ་གསང་བརྒྱད་པ། རྩ་ཕྱི་གསང་གཉིས་པ། རྒྱུ་གསང་གསུམ་པ་བཅས་བསྡུས། ད་དེ་མགོ་ན་ཡོངས་རྫོགས་ཀྱི་ག་ལ་གུར་གུ་འདི་བཅས། རྩ་བ་འདྲ་བོ་བྱས། དེའི་སྒང་ལ་ཡིན་ཙི་གི་ཚ་བ་རྒྱས་པ། ཚ་བ་རྒྱས་ལ་གྲང་འདེབས་བྱེད་པར་གོང་དང་གོང་གི་རྩ་བའི་གསང་འདེབས་ཁོ་རང་གི་སྒང་ལ་ཡིན་ཙི་གི་རྒྱབ་གསང་14་དེ་ནས། དེ་ནས་རླུང་གསང་13་གསང་སྒང་ད་ཚ་བ་བཅག་ཡ་གི་གསང་གཙོ་བོ་རེད་དོ། དྲི་བ་ནི་བ་གོང་དང་རྩ་ཕྱི་གསང་དང་པོ་དང་། རྒྱབ་གསང་23། རྒྱབ་གསང་24། ཕོ་གསང་36་བསྡུས། ད་སྤྱིར་བཏང་ཡིན་ཙི་གི་ང་ཚོའི་ཕོ་བ་གི་རྩ་དེ་འདི་ནས་མར་ཡོང་གི་ཡོད་ར། རྒྱུ་མཚན་དེ་ལ་བརྟེན་ནས་ཡིན་ས་རེད། དེ་བཞིན་དུ་ཕོ་གསང་30་བསྡུས་དགོས་ཡ་དེ། དེ་ནས་ཡིན་མཚམས་མཚམས་མ་ཚ་བ་དེ་འདྲའི་ཤུགས་ཆེན་པོ་ཡིན་ན་ཕོ་གསང་ཡང་འདི་ཡག་པོ་ཡོད་རེད། ཕོ་གསང་44། ང་ཚོའི་ཚ་བ་གཅོག་ཡ་ཚ་བ་བཅག་ཡ་གི་གསང་དེ་ཡོད། དེ་ཡང་དེ་ནི་མཚམས་མཚམས་མ་བེད་སྤྱོད་གཏོང་གི་རེད། དེ་ནས་མགོ་ཤེད་ན་བར་གོང་དང་ཡིན་ཙི་གི་བསམ་གསང་20་ནས་མཁྲིས་གསང་བདུན་པ་ཕུག་པས། ད་ལྟ་དཔེ་ཐ་སྙད་ར་འདི་ཨ་རང་གི་འདི་ནི་ཚེ་ཁ་ཐུག་རྩ་ཟེར་དུ་ད་རང་མཁྲིས་གསང་བདུན་པ་ད་རང་ཡིན་པ། མཁྲིས་གསང་བདུན་པ་དང་པོ་བཙལ་དུས་ནི་ད་རང་ཡིན་པ། བསམ་གསང་བདུན་པ་ནི་བདུན་དེ་ཙི་གི་སོར་གཅིག་གི་ས་ཡིན་པ། དེ་བཞིན་དུ་དེ་ལ་ཕུག་པ་བྱེད། སྤྱི་གཙུག་ན་བའི་ཙི་གོང་དང་མཆིན་གསང་གསུམ་པ་དང་སྒང་གསང་67། ད་འདིའི་མཆིན་གསང་གསུམ་པ་དེ་ག་དུས་ཡིན་ན་ང་ཚོ་སྤྱི་གཙུག་ན་ཡ་དང་དེའི་རིགས་ལ་མང་པོ་བསྡེབས་བསྡད་ཀྱི་ཡོད་རེད། སྒང་གསང་67་དེ་ཅུང་ཅིག་ལག་ལེན་ཡོད་མ་རེད། ཡིན་ནའི་ཏན་ཏན་ཕན་གི་རེད། ཁོ་མ་རེད་གཞོང་ཡ་དང་འདི་ཚ་བ་བཅག་ཡ་དང་དེ་འདྲའི་མཉམ་དུ་ཡོང་གི་ཡོད་ར། དེ་ནས་ད་མགོ་ལྟག་ན་བར་གོང་དང་ཡིན་ཙི་གི་སྒང་གསང་10་པ་དང་60་བསྡེབས་པ་བྱས། སྒང་གསང་10་པ་དེ་ད་རང་གི་རང་ཉིད་ཀྱི་གསང་ཡིན་པ་བྱས། ད་60་དེ་ཁོ་རྒྱུན་ནས་རང་གི་སྒང་པ་དང་འབྲེལ་བ་ཡོད་པའི་ཆ་ནས། དེ་ནས་མིག་རུས་ན་བར་གོང་དང་ཡིན་ཙི་སྒང་གསང་གཉིས་པ་ནས་རྩ་ཕྱི་གསང་བར་ཕུག་པ་བྱས། ད་ཁ་སང་ང་ཚོ་འདིའི་གསང་འདེབས་དུ་དཔེ་མང་པོ་ཞིག་བྱུང་སོང་ང་། དེ་བཞིན་དུ་འདི་ང་ཚོ་ཡང་ཁ་ཤས་ལ་དེ་འདྲ་ཡོང་གི་ཡོད་ས། ང་ཚོ་འདི་དེ་འདྲ་དཔེ་མཐོང་ཉུང་ཉུང་འདུག་ཨ། མ་གཏོགས་པའི་མི་ཁ་ཤས་ལ་ནི་འདི་མིག་རུས་འདི་ན་ན་ཨ་མར་བསྟན་པ་དེ་འདྲ་ཡོང་གི་རེད་ལབ་གི་འདུག་ཨ། དེ་རིགས་ལ་འཛི་གི་ད་འདི་ཅི་ནས་ལ་གར་ཚེ་ང་ཚོ་སྒང་གསང་གཉིས་པ་ནས་ཕར་རྩ་ཕྱི་གསང་ཚང་མ་ལུང་གི་རྩ་ཕྱི་གསང་ལ་ང་གཉིས་ཉག་གི་སྐེད་པ་ཡིན་པ་ད་ག་རང་འདི་ནས་ཕར་ཕུག་ན་ད་འོང་དེ་འདྲ་ཤུགས་ཆེ་དགོས་ན་བསམ་གསང་23་ལ་ཕར་ཕུག་ན་ཡང་འགྲིག་གི་ཡོད་རེད། དེ་ཡིན་པ་བྱས། ཡ་ཡ་ད་དེ་ཅི་ཞིག་ར། ད་འདི་ལྟ་ན་ཤོག་ག་དེ་ཙམ་མང་པོ་ཆགས་སོང་ཨ། དེ་ཅིག་སྒང་དུ་སོང་བ་གི་སྐད་ཆེན་པོའི་གི་གསང་འདེབས་སུ་ཡོད་ར། དེ་ཟིན་གྱི་མི་གི་གང་ཐུབ་ཐུབ་ཟེར་ངག་ལ་ངེས་ལྟར་བོ་བྱས། ཁྱེད་ཆོས་ངག་ལ་ངེས་དགོས་ཡ་དེ་ང་ད་ཅི་ཞུ་ཡ་ནང་བཞིན་གི་དེ་ཟིག་ཁོ་རང་ཚོའི་གསང་སོ་སོ་སོ་གི་དམིགས་བསལ་གི་ཁྱད་ཆོས་བཅས་གི་ཡག་པོ་ཟིག་འདི་བསམ་བློ་བཏང་ཐུབ་ན་དེ་ནི་རང་བཞིན་གི་དེ་རེད་ནི་ཅིག་རང་བཞིན་གི་དེ་གསང་འདེབས་དེ་ཆགས་ཡོང་གི་རེད། སྒང་ལ་སྐད་ཀ་ལ་གོ་རུ་ཁ་གསལ་བོ་མ་བྱུང་བ་དེ་འདྲ་སྐད་བྱུང་སོང་ཨ། ཡང་དོགས་པ་བྱུང་བ་དེ་འདྲའི་ད་རང་ཡིན་ད་རང་བྱུང་ཡིན་ད་ལ། རང་བྱུང་གི་ད་ནི་ཤོག་ཁའི་ད་རང་ཡོངས་རྫོགས་བྱས། དེ་ནས་གནམ་གཤིས་ཡག་པོ་བྱུང་ན། དེ་ནས་ང་ཚོའི་ན་ཚ་རེ་རེ་ལག་ལེན་རང་བྱེད། དང་པོ་མི་གཅིག་ལ་འདི་བྱེད་ང་ཚོའི་རྩ། དེ་ནས་དེའི་གཞུག་གུ་ནང་ཚོགས་ནས་ཕན་ཚུན་རྩ་རེ་ན། དཔེ་ལག་ལེན་བྱེད་ཐུབ་ན་དཔེ་ཡག་པོ་ཟེར། དེ་ནས་རྗེས་མ་ནད་པ་ཡོང་རྒྱུ་དུས་སེམས་ཁྲལ་ཅི་ག་ཡོད་མ་རེད། ན་ནང་རེ་འདི་བྱས་ནས་ཏེ་ཟེར་དཔེ་སྔོན་མ་གི་དེ་ཅག་གི་ང་ཚོ་མང་ཆེ་དེ་བྱས་ཡོད་མ་རེད། ནས་མ་རེད་འགྲོ། གསང་འདེབས་ཀྱིས་མ་རེད་འགྲོ་གི་འགྲོ་གི་འགྲོ་གི་ཅིག་འགྲོ་བཞག་ར། ད་ལག་ལེན་ཏེ་ཏེ་ཟེར་མ་གཏོགས་དངོས་སུ་བཙག་ཡ་ཤུགས་ཆེན་པོ་བཙག་ཡོད་མ་རེད། སོ་སོའི་གཟུགས་པོ་ལ་ཏེ་ཏེ་ལས་བཙག་མ་གཏོགས་ཤིག་བཙག་ཡོད་མ་རེད། དེ་ནས་ནད་པ་ཡོང་དུས་ཏེ་ཟེར་བརྡར་བསྡད་གི་དུས་ཏེ་ཟེར་དཀའ་ལས་འདུག་ཨ། དེ་བཞིན་དུ་ད་ལན་རྣམ་པ་ཚོས་དེ་བཞིན་དུ་དཔེ་དངོས་སུ་ལག་ལེན་ཅིག་ཡོང་དུས་རྗེས་མ་ནད་པ་ཡོང་དུས་དཀའ་ངལ་ཅི་ག་ཡོད་མ་རེད། དཔེ་ཡག་པོ་ཡོང་གི་རེད། ཕལ་ཆེར་དེ་བྱས་ན་ཏེ་ཟེར་ཡག་གམ་ཕན་ས་རེད།